གླིང་གི་རྣམ་པ་དང་། ཨ་ནི་དེ་ས་གནས་ལ་ཡང་ད་ལས་ཀྱི་སྣེ་མོ་བ། ས་གནས་འཐུས་ཚོགས་ནས་རེད། ས་གནས་ཀྱི་ད་སེམས་བསྐྱེད་ལས་ཁུངས་ལས་བྱེད་རྣམ་པ། ཨ་ནི་རང་བདེན་ཚོགས་ཆུང་དང་ད་གཞུང་ཁོངས་དང་གཞུང་ཁོངས་མ་ཡིན་པའི་སྒྲིག་འཛུགས་མང་པོ་ཞིག་ཡོད་རེད། ཨ་ནི་དེ་གཞུང་ཞབས་ཟུར་པ་ཁག་ཅིག་ཕེབས་ཤག་ཨ་ནི་ཚང་མ་ལ་ཡ་ད་ངས་དེ་རིང་སིམ་ལ་ས་གནས་ལ་ཡ་ལོ་ལྔའི་ནང་ཐེངས་མ་གཉིས་པ་བཅར་ཡག་གི་གོ་སྐབས་བྱུང་བ་དང་། ཨ་ནི་ཁྱེད་རང་ཚོ་མཇལ་ཡག་གོ་སྐབས་བྱུང་བ་དེ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ནས་ཞུ་གི་ཡིན། ད་ང་དེ་འོས་བསྡུའི་དྲིལ་བསྒྲགས་བྱེད་པར་ཡོང་བ་མ་རེད་ད། ད་རིང་བཀའ་མོལ་གྱི་འགྲོས་འདི་ལ་ད་འོས་བསྡུ་གི་དྲིལ་བསྒྲགས་ལ་ཡོང་པའི་བཟོ་འདྲ་ཞིག་ང་འོས་བསྡུ་དྲིལ་བསྒྲགས་ལ་ཡོང་བ་མ་རེད། ཨ་ནི་ད་ད་གིན་བརྒྱུད་རིམ་འདི་སྐུ་ངོ་སེམས་བསྐྱེད་ཀྱིས་སྙིང་བསྡུས་ཅིག་གསུངས་སོང་། ད་ཁ་སང་ནས་དེ་ནས་ཚུར་ཡོང་ཡག་གི་བང་ཅིག་སྒྲིག་བསྡད་ཀྱི་ཡོད་རེད། ཨ་ནི་Chief Minister་ཅིག་ཐུག་དགོས་ཀྱི་ཡོད་རེད། ཨ་ནི་ཐུག་ཡག་གི་གནད་དོན་འདི་གའི་དེ་མང་ཆེ་ཞིག་ད་ས་ཆ་དང་དེ་ཚོ་སྐོར་དེ་རེད། རྡ་རམ་ས་ལ་ནས་མར་རྩིས་བྱས་ད་ཁྱེད་ཚོ་སིམ་ལ་ཁུལ་གྱི་ས་ཆ་དང་དེ་ཚོ་བྱས་བྱས། ཨ་ནི་དེའི་དུས་ཚོད་དེ་གཏན་འཁེལ་དེ་ཏོག་ཙམ་འགོར་བ་རེད། ད་ཁོ་རང་ཕྱོགས་བསྐྱོད་མང་པོ་ཕྱིན་བསྡད་པའི་སྐབས་ཅིག་དང་གཞུང་འབྲེལ་གྱི་ལས་བྲེལ་མང་པོ་ཅིག་དབང་གིས་དུས་ཚོད་དེ་གཏན་འཁེལ་རོགས་མ་བྱེད་པ་བྱས་བྱས། ཨ་ནི་ཁ་སང་ཚེས་14་རང་གཏན་འཁེལ་དུས་ཨ་ནི་15་ལ་ཕ་གིའི་བཀའ་ཤག་ཚོགས་དགོས་ཡ་དང་། ཨ་ནི་16་དེ་ནས་ཚུར་ཐོན། ཨ་ནི་17་ཁ་སང་ད་སྤྱི་ཁྱབ་བློན་ཆེན་མཇལ་བ་ཡིན། ཨ་ནི་ཞལ་བཞེས་ནི་ཞེ་དྲག་ཡག་པོ་གནང་སོང་། ཨ་ནི་ཞལ་བཞེས་གནང་བ་ནང་བཞིན་བྱས་འགྲོ་བ་ཡིན་ན་ང་ཚོ་ད་འདིར་ཚུར་ཡོང་ཡག་གི་དོན་དག་དེ་འགྲུབ་པའི་བཟོ་འདྲ་ཞིག་རེད། དེ་ཡིན་དུས་དེའི་ནང་ནས་གཙོ་བོ་དེ་ད་རྣམ་པ་ཚོ་མ་མཁྱེན་པ་ཡོད་མ་རེད། ངས་སྔོན་མ་ནས་ཞུས་པ་ཡིན། 2015་ནས་བྱས་ནས་དགའ་ལྡན་ཕོ་བྲང་གི་ལས་ཁུངས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཚན་ཐོག་ལ་ཡོད་པའི་གི་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་ཡོད་སའི་ས་ཆ་གངས་ཅན་སྐྱིད་གཤོངས་ནང་ནས་ཡང་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་ཁག་ཡོད་ས། ཨ་ནི་གནས་ཆུང་གྲྭ་ཚང་རེད། དཔེ་མཛོད་རེད། ད་འདི་ཚོའི་གཡས་གཡོན་ལ་དགའ་གདོང་དང་། ཨ་ནི་བདེ་ལེགས་སྨན་ཁང་དང་འདུག་བྱས་བྱས་ད་ས་ཆ་མང་པོ་ཅིག་མིང་བསྒྱུར་བྱེད་དགོས་ཡོད་རེད། ཚུར་དེབ་སྐྱེལ་བྱས་པའི་སྒྲིག་འཛུགས་ཅིག་ལ་མིང་བསྒྱུར་བྱས་ཏེ་2015་ནས་བྱས་ནས་བཀོད་མངགས་གནང་ཡོད་རེད། ད་འདས་པའི་ལོ་གསུམ་བཞི་རིང་ག་ལ་ཡང་བཀའ་ཤག་སྐབས་16་པའི་གི་དུས་ཡུན་རིང་ལ་སྔོན་མ་ང་ཡོང་དུས་ཞུ་ཡིན་བསམ་ཞིང་། ད་ང་ཚོ་བཙན་བྱོལ་ནང་ལོགས་ལ་ཡང་དཀའ་ངལ་ཆེ་ཤོས་ཅིག་ས་ཆ་དེ་རེད། ས་ཆ་ང་ཚོ་བདག་པོ་རྒྱག་མ་ཐུབ་པ། ས་ཆ་ཏོག་ཙམ་ཡོད་བསྡད་པ་དེ་ག་དེ་ལ་ཡང་ཡིག་ཆའི་དཀའ་ངལ་འཕྲད་བསྡད་པ་དང་། ད་མང་པོ་ཞེ་པོ་ཅིག་མང་ཤོས་ཧི་མ་ཅལ་ནང་རེད། ཨ་ནི་དེའི་རྗེས་དེ་ཨུ་ཏར་ཁཱན་ནང་རེད། ད་གཞན་པ་དེ་ག་དེ་གཞིས་ཆགས་མང་ཆེ་ཞིག་མངའ་སྡེ་གཞུང་སོ་སོས་བོང་སྤྲད་བཞག་པ་དང་། ད་ཁ་ཐོར་གྱི་གནས་སྟངས་ཚོ་ཡིན་དུས་ཙམ་པ་ཏོག་ཙམ་ཉུང་ང་ཡོད་རེད། ད་ད་ལྟའི་དུས་ཚོད་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཞལ་བཞུགས་པའི་སྐབས་དེ་ང་ཚོའི་ས་ཆའི་ཐོག་ལ་ཡིན་ནའི་རེད། དེབ་སྐྱེལ་བྱས་པའི་སྒྲིག་འཛུགས་དེ་གས་དེ་ང་ཚོས་ཡག་པོ་བྱས་ནས་བདག་པོ་རྒྱག་མ་ཐུབ་པ་ཡིན་ན། ཨ་ནི་མ་འོངས་པ་ང་ཚོ་དཀའ་ངལ་ཆེན་པོ་འཕྲད་ཡག་ཉེན་ཁ་ཡོད་རེད། དེ་ཚོ་ཚང་མ་དེ་འདི་ལ་ཡང་ཞེ་པོ་ཅིག་མངོན་ཤེས་དང་དེ་འདྲའི་དགོས་ཀྱི་ཡོད་མ་རེད། བླ་མ་རྩར་ཕྱིན་བྱས་མོ་རྒྱག་དགོས་ཀྱི་ཡོད་མ་རེད། དེ་ཚོ་རིག་པ་བེད་སྤྱོད་བཏང་ན་ཤེས་ཀྱི་རེད་པ། དེ་ཡིན་དུས་མ་འོངས་པ་དཀའ་ངལ་དེ་འདྲ་ཅིག་འཕྲད་ས་རེད་ཟེར་བའི་ད་ལྟ་ནས་སྔོན་ཚུད་ནས་ཚོད་དཔག་བྱས་བྱས་ཨ་ནི་དེ་ཚོ་སྒང་ལ་ཡང་ད་ལྟ་ནས་དཀའ་ངལ་སེལ་ཡག་གི་འབད་བརྩོན་བྱས་ཏེ། ད་ང་ཚོ་ད་བཀའ་ཤག་སྐབས་16་པའི་གི་ལས་ཀ་བྱེད་སྟངས་ཅིག་འདུག་བཞིན་ནས་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ད་ད་ལྟ་Chief Minister་གསུང་ཡ་དེ་ཡང་ཏན་ཏན་རོགས་བྱེད་ཀྱི་ཡིན་ཟེར་ནས་གསུང་གི་འདུག་ཨ་ནི་འབྲེལ་ཡོད་བློན་ཆེན་ཇ་ག་སིང་ནེ་གི་གིས་སྐད་བཏང་སོང་། བློན་ཆེན་གཞན་པ་བཅས་འདུག་ང་ཚོའི་ངོས་ནས་སྐུ་ཚབ་དྲུག་བདུན་ཞུས། ནང་སྲིད་དྲུང་ཆེ་དང་དགའ་ལྡན་ཕོ་བྲང་སྐུ་ཚབ་དང་འདུག་བྱས་རྗེས་ཨ་ནི་ཁ་སང་ད་ལས་ཞལ་བཞེས་གནང་པ་རང་བརྩིས་པ་ཡིན་ན་ནི་ཡག་པོ་རེ་བྱུང་སོང་། ད་དངོས་སུ་དང་ལེན་ཁེལ་ཡ་དེ་ཡ་ད་དུང་ཡིན་ནའི་དུས་ཚོད་ཏོག་ཙམ་འགོར་སྲིད་པ་རེད། ཨ་ནི་དེ་སིམ་ལ་ད་ལྟའི་སངས་རྒྱས་ཆོས་གླིང་དང་ཌལ་ཧོ་སི་གི་ས་ཆ་གཉིས་དེ་རྒྱ་གར་མངའ་སྡེ་གཞུང་གི་བོགས་མའི་གི་བར་ནས་ད་བོགས་མ་དེ་ཆེན་པོ་ཞེ་པོ་ཅིག་བོགས་གླ་དེ་ཆེན་པོ་ཞེ་པོ་ཅིག་ཆགས་བྱས་དཀའ་ངལ་ཞིག་ཡོད་རེད། ད་དེ་ས་གནས་འགོ་འཛིན་ལས་ཁུངས་ནས་རེད། དེ་ས་གནས་འཐུས་ཚོགས་ནས་རེད། ཨ་ནི་རབ་དང་རིམ་པ་ཞུས་བྱས་ཁོང་ཚོས་ཞལ་བཞེས་འདྲ་པོ་ཞིག་ད་གནང་ཡོད་རེད། ཨ་ནི་ཁ་སང་ང་ཚོ་ཡང་བསྐྱར་དེའི་སྐོར་ལ་བཀའ་མོལ་བྱུང་། ད་དེ་ཚོ་ལས་ཅིག་ཆག་ཡང་རག་ཐུབ་ཡས་ཀྱི་ལམ་ཁ་ཅིག་སྒང་ལ་ཡ་འགྲོ་བསྡད་ཀྱི་ཡོད་རེད། ད་དེ་མ་ཡིན་པའི་གི་དེའི་སིམ་ལ་རང་ཆ་བཞག་ཡིན་ན་ད་རང་བཙན་ཀེམ་གྱི་གནས་སྟངས་འདི་ང་ལོ་གཉིས་ཀྱི་སྔོན་ལ་ཡོང་པའི་སྐབས་དང་ད་ལྟའི་བར་ལ་འདུག་སེ་བལྟས་ཡོང་དུས་ཁྱད་པར་ཏོག་ཙམ་ཕྱིན་པའི་བཟོ་ཞིག་འདུག་དེ་ཚོ་སྔོན་མ་འདུག་པ་ད་འགྱིག་ཤོག་དང་ཨ་ནི་པང་ལེབ་དང་དེ་འདྲའི་མ་གཏོགས་ཅིག་བེད་སྤྱོད་བཏང་ཆོག་མེད་པའི་རྣམ་པ་འདྲ་བོ་ཞིག་ད་ད་ལྟ་ཡང་ཨ་ལས་ཁང་པ་ཆུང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 ་མ་གཏོགས་མེད་པ་ཡིན་ནའི་ ཨ་ལས་སོ་སོ་སོའི་དེ་ལ་ཡ་ས་ཕག་འདྲ་བོ་ཅིག་དང་སི་མེན་གྱི་ཅིག་སྐོར་བྱས་གནས་སྟངས་དཔེ་དྲག་ཕྱིན་པའི་བཟོ་འདྲ་ཅིག་འདུག་ད་ལྟའི་ད་གནས་ཚུལ་གཞན་པ་དེ་འདྲ་འདུག་བ། ཁྱིམ་ཚང་14 18ནང་ལ་སུ་ཁང་པ་རྒྱག་ཡ་ཟེར་ཚོ་ད་ཁོ་རིམ་པས་རིམ་པས་ལྟ་ཡ་རེད། ད་ད་རིང་དུས་ཚོད་འདང་གི་མེད་པའི་སོང་ཙང་ནཱ་པ་ཝེ་ལི་དང་ལ་དྭགས་ཀྱི་མོ་ལ་དང་དེ་ཚོ་ལ་ད་བཅར་ཐུབ་མ་སོང་། ཡིན་ནའི་ད་རིང་འདིར་ཚོགས་མི་ཕེབས་ཡོད་ན་སྔོན་མ་ང་ལྟ་ག་ཡོང་ཚར་བ་རེད། ཁྱོད་ཚོ་བཞུགས་ས་འདི་ག་འདི་ལ་དམིགས་བསལ་ཁྱད་པར་ཞིག་ད་གང་འགྲོ་ཡོད་ཀྱི་མ་རེད་བསམ་བྱས། ད་རིང་ཅང་མི་དགོས་འགྲོ་ཞེས་ད་ཡིན་སྐུ་རྒྱབ་ད་ང་ཚོ་མཆོད་མཇལ་བཅར་དགོས་ཡག་གི་ཞིག་ཡོད་རེད། ད་ས་གནས་དཀའ་ངལ་གཞན་པ་ཡོད་པ་དེ་ཚོ་ད་ང་ཚོ་རིམ་པས་རིམ་པས་ལྟ་ན་མ་གཏོགས་ཅིག་གིས་ཁོ་སྡེབ་གཅིག་ལ་སེལ་ཐུབ་ཡ་དེ་འདྲ་རེད་མི་འདུག་ད་ཁོས་མུ་མཐུད་ནས་རྒྱུན་འཁྱོངས་ནས་བྱེད་དགོས་འདུག་ད་ལྟ་དེ་ནས་ས་གནས་འཐུས་ཚོགས་ཚོགས་གཙོའི་ངོས་ནས་དེ་གསུངས་པ་རེད། ད་ང་ཚོ་དེ་ས་གནས་འགོ་འཛིན་བརྗེ་པོ་རྒྱག་ཡ་སིམ་ཇི་དང་ཨ་ནི་ཨུ་ཏར་ཁཱན་སྤྱི་ཁྱབ་གཉིས་བརྗེ་པོ་རྒྱག་ཡ་དུས་ཚོད་ཞིག་སླེབས་བསྡད་ཡོད་རེད། བྱས་ཙང་ཁོང་ཕར་ཨུ་ཏར་ཁཱན་ས་གནས་འགོ་འཛིན་ཡང་ཕར་སྦེལ་ཇམ་འགྲོ་དགོས་པ་རེད། དེ་ཡིན་དུས་ཙམ་པ་འདི་ལྷག་པ་སེང་ལགས་ད་ཤིམ་ལ་ཚུར་བཏང་ཡ་བྱས། འདུ་བྱས་རྗེས་ད་ད་གིན་གསུངས་པ་ནང་བཞིན་རེད། ལས་ཀ་མང་པོ་བྱས་ཡོང་རེད། ཉམས་མྱོང་མང་པོ་བསགས་ཡོད་རེད། ཨ་ནི་ཡང་དེ་ཡོང་དུས་ཙམ་པ་ཡང་འཇོན་ཐང་གི་ཐོག་ནས་ཅིག་ཡོང་གི་རེད་དེ། གཞན་པ་ཅིག་གི་ལམ་འགྲོ་ཡོད་མེད་ལས་ཡོང་གི་རེད་པ། མི་འགའ་ཤས་འཇོན་པོ་ཞེ་པོ་ཅིག་ཡོད་ནས་ས་གནས་གཅིག་འགྲོ་དུས་ཡང་ལམ་འགྲོ་ཞེ་དྲག་མེད་དུས་ཞེ་དྲག་དོན་དག་སྒྲུབ་ཐུབ་ཀྱི་མི་འདུག་བ། དེ་འདྲའི་ཡོང་གི་འདུག་འགའ་ཤས་ཡང་འཇོན་པོ་ཞེ་དྲག་མེད་ནས་ཡང་ལམ་འགྲོ་འདྲ་བོ་གྱུར་དུས་ཙམ་པ་ཡང་དོན་དག་སྒྲུབ་པའི་དེ་འདྲའི་ཡོང་གི་འདུག་ད་འདི་ཁོ་ཅི་རིགས་ཡོང་གི་རེད། འདི་ཁྱད་པར་ཞེ་དྲག་ཡོད་མ་རེད། གང་ལྟར་གཙོ་བོ་དེ་སྤྱི་པའི་ལས་ཀ་བྱེད་མཁན་ཡིན་དུས་ཙམ་པ་ལ་སྤྱི་པའི་ལས་ཀ་རང་སྒང་བསམ་བཏང་བྱས་འདི་སྒང་ལ་ཡང་འབད་བརྩོན་ལྷོད་མེད་བྱས་ནས་བྱས་པ་ཡིན་ན་ཁོ་གྲུབ་འབྲས་གཅིག་རང་བཞིན་གྱིས་ཐོན་ཡོང་གི་རེད། ཨ་ནི་རྒྱ་གར་ལས་ཁུངས་ཚོ་ཡིན་པ་ཡིན་ནའི་ཁོ་རང་ཚོས་ཚུར་ལབ་ཡོང་གི་འདུག་བ། Chief Minister ལས་ཁུངས་ནས་ཚུར་ལབ་ཡོང་གི་འདུག Chief Secretary ལས་ཁུངས་ནས་ཚུར་ལབ་ཡོང་གི་འདུག་ཁྱེད་རང་ཚོས་སྙན་ཞུ་བརྒྱབ་པ་གཅིག་པུ་མ་ཡིན་བྱས་ཡང་སེ་ཡང་སེ་འདི་ལ་ཡང་མཇུག་སྐྱོང་བྱེད་ག་ཤོག་ཨ། ག་ཚོད་ང་ཚོ་ལས་ཀ་མང་པོ་ཞེ་པོ་ཅིག་ཡོད་རེད། ཨ་ནི་ཡིག་སྣོད་ནང་ལྷག་བསྡད་ཀྱི་ཡོད་རེད་ཞེས་བྱས་འདུག་བཞིན་གསུང་གི་འདུག་བ། དེ་ཡིན་དུས་ཙམ་པ་འདི་གའི་འདི་ད་ང་ཚོའི་ངོས་ནས་དམ་དོན་བྱེད་དགོས་ཀྱི་རེད། ཕར་ཕྱོགས་ཉན་མཁན་ཞིག་ཡོད་རེད། ད་ང་ཚོ་ནི་ལོ་གཉིས་གཉིས་ནང་ཐེངས་མ་གཅིག་ཙམ་མ་གཏོགས་ཡོང་ཐུབ་ཀྱི་མི་འདུག་བ། ཡོང་པའི་སྐབས་ལ་ནི་ཁ་སྙན་པོ་ཞེ་དྲག་ཡོད་རེད། ཚང་མ་འགྲིག་འགྲོ་གི་ཡོད་རེད། ད་ལོ་གཉིས་ཀྱི་རྗེས་བལྟས་ཡོང་དུས་ཁ་སང་སྔོན་མ་སྙན་ཞུ་ནས་བྱས་ནས་ད་ལྟ་བར་དུ་ག་ཚོད་ཚར་འདུག་ཟེར་དུས་ཙམ་པ་ཡང་སྟོན་ཡ་ཁག་པོ་ཆགས་འགྲོ་གི་རེད། དེ་དུས་ཙམ་པ་མཇུག་སྐྱོང་ཚད་ལྡན་ཞིག་མ་བྱུང་བ་ཡིན་ན་ཡང་དཀའ་ངལ་ཡོད་རེད། དེ་ཡིན་དུས་ད་ས་གནས་འགོ་འཛིན་ད་ལྟ་དེ་གནང་བའི་སྐབས་དུ་ཡིན་ནའི་རེད། ཕར་ཕེབས་པའི་རྗེས་ལ་ཡིན་ནའི་རེད། ད་ལྟ་ལྷག་པ་ལགས་ཚུར་ཕེབས་པའི་རྗེས་ལ་ཡིན་ནའི་རེད། གང་ལྟར་དེ་ལ་ཡང་སིམ་ལའི་གི་གཞུང་Chief Minister ལས་ཁུངས་ནས་བྱས་རྗེས་ང་ཚང་མ་མཉམ་དུ་འབྲེལ་བ་རྒྱུན་ལྡན་ནས་བྱས་ནས་ཡག་པོ་བཞག་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད། དེ་འདྲའི་བཞག་པ་ཡིན་ན་ང་ཚོ་ལས་དོན་སྒྲུབ་ཡ་ལས་ད་འདི་གའི་ཚང་མ་ལོ་ཁེ་ཕན་ཡོད་རེད། ད་འདི་གའི་ཚང་མ་ལོ་ཡོང་བསྡད་ཡ་རྒྱུ་མཚན་གཙོ་བོ་དེ་ག་རེ་རེད་ཟེར་རེད་ལབ་ཡིན་ན་རྒྱལ་བ་རིན་པོ་ཆེར་བརྟེན་ནས་རེད་བ། Chief Minister གིས་ཁ་སང་ཁ་ནས་ལག་པ་དང་པོ་ཐོན་ཡ་འདི་རེད་བ། དེ་རྒྱལ་བ་རིན་པོ་ཆེ་གི་ཆེད་དུ་དེ་ང་ཚོ་འདི་བྱེད་དང་བྱེད། Minister སྐད་བཏང་ཤོག་ལམ་སང་བཀའ་ཤག་ལ་འཁྱེར་ཤོག་ཉི་མ་ཁ་ཤས་ནང་ལོགས་ལ་འོ་འདུག་བྱས་བྱས་ཅིག་ཡོང་ཡ་འདི་གའི་ཚང་མ་ལོ་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་བརྟེན་ནས་ཡོང་གི་ཡོད་རེད་ཟེར་ནས་ངས་དུས་རྒྱུན་དུ་ནས་ཞུ་བསྡད་ཀྱི་ཡོད། ད་ང་རང་འདྲ་པོ་ཆ་བཞག་གི་ཡིན་ན། ངའི་སྤྱི་ཚོགས་ནང་ལ་ཡ་སྤྱི་འཐུས་ནང་ལོ་20ཙམ་བསྡད་པ་རེད། ཚོགས་གཙོ་ལོ་7 ཕྱེད་ཀ་བྱས་པ་རེད། ཕྱི་ལོགས་ལ་ལས་ཀ་ཏོག་ཙམ་བྱས་པ་རེད། ད་ད་ལྟའི་དུས་ཚོད་དེ་སྲིད་སྐྱོང་འགན་འཁྱེར་བྱས་ལོ་4ཞིག་འགྲོ་གི་ཡོད་རེད། སྔོན་མ་ཚོགས་གཙོ་ཡིན་པའི་སྐབས་ལ་ངས་འཛམ་གླིང་ཏོག་ཙམ་སྐོར་ར་བརྒྱབ་ཡོད་རེད། ད་ད་ལྟ་སྲིད་སྐྱོང་ཡིན་པའི་སྐབས་ལ་རྒྱལ་ཁབ་27ལྷག་ཞིག་ད་འདས་པའི་ལོ་གསུམ་བཞིའི་ནང་ལོགས་ལ་འགའ་ཤས་ལ་ཐེངས་མ་འགའ་ཤས་ཨ་མི་རི་ཀ་སོགས་འགྲོ་ཡིན་ན་ད་ལོ་རྟག་པར་རེ་ཐེངས་མ་གཉིས་གསུམ་འགྲོ་དགོས་ཀྱི་ཡོད་རེད་མ་གཏོགས་ཅིག་གིས་མ་འགྲོ་བའི་གི་ཡང་འགྲིག་གི་ཡོད་མ་རེད། དེ་ཡིན་བསམ་པ་འདུག་བྱས་ནས། ང་ཚོས་སྐོར་ར་ཞིག་བརྒྱབ་ནས་འགྲོ་བསྡད་ཀྱི་ཡོད་དུས་ཙམ་པ་ངས་ལབ་ཀྱི་ཡོད། ད་རྒྱལ་བ་རིན་པོ་ཆེ་གིས་ང་ཚོ་ལ་བཀའ་དྲིན་ཆེན་པོ་ག་པར་ཞིག་ཡིན་མིན་འདི་ད་ང་དཔང་པོ་བཟོ་འདྲ་ཅིག་ཡིན། ད་རྒྱལ་སྤྱིའི་སྤྱི་ཚོགས་ནང་ལ་ལྟ་སྟངས་ག་འདྲ་ཡོད་མེད་དེ། ད་ག་བ་ག་ས་ལ་འགྲོ་གི་ཡོད་རེད། ལུང་པ་མང་པོ་ཅིག་འགྲོ་གི་ཡོད་རེད། དཔོན་རིགས་ཐུག་གི་ཡོད་རེད། དཔོན་རིགས་ཐུག་པ་འདི་ག་དེ་མང་ཆེ་ཅིག་སྔོན་མ་སྐུ་མདུན་མཇལ་ཁ་ཞུ་མྱོང་མཁན། ཡང་མིན་ན་སྐུ་མདུན་གྱི་གསུང་ཐོས་མྱོང་མཁན། ཡང་མིན་ན་སྐུ་མདུན་གྱི་ཕྱག་དེབ་ཀློག་མྱོང་མཁན། དེ་འདྲའི་ཤ་སྟག་ཅིག་ཆགས་བསྡད་ཡོད། དེ་ཚོའི་གི་རྒྱལ་བ་རིན་པོ་ཆེར་དད་པ་དམ་ཚིག་གཡོ་བ་མེད་པ་ཡོད་པ་སོང་ཙང་ཨ་ནི་ང་ཚོ་ལས་ཨ་ནི་ཆེ་མཐོང་འདྲ་བོ་ཅིག་སྲིད་སྐྱོང་གི་ཆེ་མཐོང་། སྤྱི་འཐུས་རྣམ་པ་ཚོའི་ཕྱོགས་བསྐྱོད་ཕེབས་པའི་སྐབས་ལ་ཡང་སྤྱི་འཐུས་ཀྱི་ཆེ་མཐོང་འདུག་སེ་རག་ཡ་དེ་གའི་ཚང་མ་ལོ་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་བརྟེན་ནས་ཡོང་གི་ཡོད་རེད་ད་ཟེར་ནས་ངས་འདི་ལབ་བསྡད་ཀྱི་ཡོད། སྲིད་སྐྱོང་གི་མིང་གཅིག་ཡོད་རེད། ལས་འགན་སྒྲུབ་བསྡད་ཀྱི་ཡོད་རེད། ཨ་ནི་ལས་འགན་སྒྲུབ་པའི་སྐབས་ལ་གྲུབ་འབྲས་ཕྲན་བུ་ཕྲན་བུ་རེ་ཐོན་པ་འདྲ་བོ་ཕྱིན་པ་ཡིན་ནའི་དེ་ཚང་མ་ལོ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཡོང་གི་འདུག་ད་ཟེར་ནས། ད་འདི་ངས་དྲན་གསོའི་ཚུལ་དུ་ཞུ་ཡས་གཅིག་རེད། ད་དེ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བརྟན་བཞུགས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་བརྟན་བཞུགས་མ་བཅར་ན་མ་གཏོགས་བཅར་ཚེ་རིང་ལ་ཡང་རྒྱལ་བ་རིན་པོ་ཆེས་བཀའ་སློབ་གནང་ཡ་དེ་ད་ང་ལོ་བཅུ་ཕྲག་གཉིས་ལྷག་བསྡད་ཀྱིན་གདའ་ཟེར་ནས་བཀའ་གནང་ཡ་རེད། ད་ནང་བཞིན་དགུང་ལོ་113བར་དུ་བཞུགས་ཡས་ཀྱི་ ཨ་ནི་ཐུགས་བསྐྱེད་དམ་བཅའ་བརྟན་པོ་ཡོད་པ་འདི་ད་ང་ཚང་མ་ལོ་ཡང་སེ་ཡང་སེ་གསན་ཡག་གི་གོ་སྐབས་འདུག་བཞིན་བྱུང་ཡོད་རེད། ད་བླ་མའི་ངོས་ནས་ཐུགས་བསྐྱེད་དམ་བཅའ་ཡོད་རེད། དགུང་ལོ་རིམ་གྱིས་ཞུ་ཡག་གི་ཐུགས་བསྐྱེད་དམ་བཅའ་ཡོད་རེད། འདི་ནང་བཞིན་བྱས་ནས་ཚད་མའི་ལུང་འདི་ཚོའི་ནང་ལ་རྒྱལ་བ་སྐུ་ཕྲེང་14་པ་ཆེན་པོ་མཆོག་ཨ་ནི་སྐུ་ཚེ་ཡུན་རིང་པོ་བརྟན་ཡག་གི་ཚད་མའི་ལུང་འདི་རེ་ཡོད་རེད། དེ་བྱས་ཙང་ང་ཚོ་དགུང་ལོ་113་ལ་ཚེ་བཀའ་མོལ་མང་པོ་ཞིག་ཡོང་བསྡད་ཀྱི་འདུག་བ། འདུག་བཞིན་ཡོད་རེད། ད་ཡིན་ནའི་བླ་མ་སྐུ་ཚེ་བརྟན་དང་མི་བརྟན་ཟེར་མཁན་འདི་བླ་མ་དང་སློབ་མའི་གི་དམ་ཚིག་ལ་ཞེ་པོ་ཅིག་རག་ལས་ཀྱི། བྱས་ཙང་ང་རང་ཚོ་ཚང་མ་ལོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་རྗེས་འཇུག་པ་ཡིན་པའི་ཆ་ནས། སློབ་མ་ཡིན་པའི་ཆ་ནས་བླ་མ་དང་སློབ་མའི་གི་དམ་ཚིག་འདི་ཡག་པོ་ཞིག་ཉར་བ་ཡིན་ན། ཨ་ནི་བླ་མ་སྐུ་ཚེ་བརྟན་ཡ་ནས་ཕན་གྱི་རེད་ལ། སོ་སོ་སོ་ཡིན་པ་ཡིན་ནའི་བསོད་ནམས་བསགས་ཡ་གོ་སྐབས་ཆེན་པོ་རེད་བ། ད་དེ་འདྲའི་ཅིག་མ་བྱེད་པ་བྱས། བླ་མའི་གི་བཀའ་གང་ཡིན་པ་འདི་རྟོགས་མི་ཐུབ་བྱས། བླ་མའི་བཀའ་གང་ཡིན་པ་འདི་ཉན། ཨ་ནི་བསམ་བློ་བཏང་ར། ཨ་ནི་མགོ་ཚོས་པ་བྱས། ཨ་ནི་ལག་ལེན་འཁེལ་ཡ་སྒང་ལ་འགྲོ་དགོས་ཀྱི་ཡོད་རེད་དེ། དེའི་ཚབ་ལ་ཨ་ནི་བླ་མའི་གི་བཀའ་གནང་བཞིན་ཡོད་ན། སོ་སོ་འདོད་པ་ཡོད་ན་བླ་མའི་བཀའ། སོ་སོ་འདོད་པ་མེད་ན་བླ་མའི་བཀའ་མ་ཡིན་པ་བཟོ་འདྲ་བོ་དེ་འདྲ་བྱས་བསྡད་པ་ཡིན་ན། གདམ་ག་བྱས་ཡོད་པའི་བཟོ་འདྲ་བོ་དེ་འདྲ་བྱས་བསྡད་པ་ཡིན་ན། ཁོ་ཏག་ཏག་བསྡད་ཡ་ཡོད་མ་རེད། དེ་ཡིན་དུས་ང་རང་ཚོ་ད་རྗེས་འཇུག་པ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡིན་ནའི་རེད། དེ་ནང་བཞིན་གྱི་བསྟན་བདག་བླ་ཆེན་རྣམ་པ་ཚོ་ཡིན་པ་ཡིན་ནའི་རེད། སོ་སོ་སོའི་ཕ་མ་བསྟེན་ས་ཡོད་རེད། འདི་གའི་ཚང་མ་ལོ་སྐུ་ཚེ་ཞབས་པད་བརྟན་དགོས་ཀྱི་ཡོད་ན། ཨ་ནི་སོ་སོ་སོའི་ངོས་ནས་ཉིན་རེ་ཉིན་རེ་གི་ལས་དོན་བྱེད་ཕྱོགས་དང་ཀུན་སྤྱོད་འཁྱེར་སྟངས། ཀུན་སློང་འཁྱེར་སྟངས་དེ་གའི་ཚང་མ་ལོ་བསམ་བཏང་བྱས། ཨ་ནི་བླ་མའི་བཀའ་བཞིན་སྒྲུབ་ཀྱི་འདུག་མི་འདུག་ཟེར་ཏེ་དཔྱད་པ་བྱེད་ཡག་ནུས་པ་ཅིག་དགོས་རེད་མ་གཏོགས་ཅིག་གིས་དེའི་ནུས་པ་དེ་མེད་པ་ཡིན་ན། ཨ་ནི་བླ་མའི་གི་བཀའ་དེ་བརྩི་གི་ཡོད་བསམ་བྱས། སོ་སོའི་བསམ་བློའི་ནང་ལོགས་ལ་ཡ་བླ་མའི་བཀའ་བརྩི་གི་ཡོད་བསམ། ཡིན་ནའི་བྱེད་ཡག་པོ་ལྡོག་ཕྱོགས་བྱེད་ཡག་གི་ཉེན་ཁ་དེ་ག་དུས་ནས་ཡོད་ཡོད་པ་རེད། དེ་ཡིན་དུས་ཙམ་པ། ང་རང་འདྲ་བོ་ཕྱིན་པ་ཡིན་ནའི་ང་ཞེ་པོ་ཅིག་ཚད་མཐོ་བོ་དེ་འདྲ་གང་ཡང་མ་རེད་དེ། ཡིན་ནའི་རྒྱལ་བ་རིན་པོ་ཆེའི་བཀའ་སློབ་དེ་ག་དེ་ཡང་ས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 ེ་ཉན་བྱས། ཆོས་ཕྱོགས་ཀྱི་གསུང་ཆོས་དེ་འདྲ་ཡིན་པ་ཡིན་ནའི་གསུང་ཆོས་ཀྱི་བར་བར་དེ་བ་ལ་ཡང་ཆབ་སྲིད་དང་སྤྱི་ཚོགས་དང་དེ་ཚོ་བཀའ་སློབ་གནང་ཡ་དང་། རྒྱལ་བ་རིན་པོ་ཆེ་སྔོན་མ་དགུང་ལོ་ཆུང་ཆུང་སྐབས་ཀྱི་ཡང་གནས་ཚུལ་དེ་འདྲའི་ལུང་འདྲེན་གནང་ཡ་དང་དེ་འདྲའི་མང་པོ་ཅིག་ཡོང་གི་ཡོད་རེད། བྱས་ཙང་དེ་ཚོ་ཚང་མ་ལོ་གཅིག་ཏུ་བསྡུས་པའི་གི་ཡང་སེ་ཡང་སེ་ཡང་སེ་ཉན་ན། ཨོ་ད་རྒྱལ་བ་རིན་པོ་ཆེ་འདིའི་སྐོར་ལ་དགོངས་པ་དེ་འདྲ་ཞིག་རེད་ཤག་ཨ་ཟེར་ཡ་གི་སོ་སོ་སོའི་ཅིག་ཡིད་ཆེས་རྙེད་ཐུབ་པ་བྱེད། ཡིད་ཆེས་རྙེད་ཐུབ་པ་ཙམ་དུ་མ་ཡིན་པའི་ཞལ་པར་ལས་ཕར་སྤོབས་པའི་ཐོག་ནས་བཤད་ཡོད་པ་བྱེད། ངས་སྔོན་མ་ཅིག་ལབ་པ་རེད། རྒྱལ་བ་རིན་པོ་ཆེའི་གསུང་ལ་ཡིན་ནའི་ང་ཚོ་དཔྱད་པ་བྱེད་དགོས་རེད་ཟེར་དུས་ཙམ་པ། ཡང་ང་ལ་སྤྱི་ཚོགས་ནང་བཤད་མཁན་དེ་འདྲ་བྱུང་བ་རེད། བྱས་དུས་ཙམ་པ་ངའི་གསུང་ལ་དཔྱད་པ་བྱེད་དགོས་སམ། སྐུ་མདུན་གྱིས་བཀའ་གནང་ཡོང་དུས་སྐུ་མདུན་གྱིས་བཀའ་གནང་དགོས་ཡ་དགོས་པ་ག་རེ་རེད་འདུག་རྒྱུ་མཚན་ག་རེ་རེད་འདུག་གནས་སྟངས་ག་འདྲ་ཞིག་གི་འོག་ནས་བཀའ་གནང་གི་འདུག་ད་དུང་ཛ་དྲག་ག་དུས་ཚོད་དང་དཀའ་རྙོག་ཡོད་པའི་གི་གནད་འགག་དེ་འདྲ་ཡིན་པ་ཡིན་ན། སྐུ་མདུན་གྱི་བཀའ་སློབ་ནང་ལོགས་ནས་ཚིག་རེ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 ་བྱས་ནས་གོ་བ་ལེན་དགོས་ཡ་གི་གནས་སྟངས་དེ་འདྲ་ཡོང་གི་རེད། རེད་བ། དེ་ཚོ་ཕྲན་ཁ་དེ་ཤེས་པ་ཡིན་ན། ཨ་ནི་རྒྱལ་བ་རིན་པོ་ཆེའི་བཀའ་ཇི་བཞིན་འགྲུབ་མི་འགྲུབ་ཟེར་ཡ་དེ་ཨ་ནི་སོ་སོས་ཧ་གོ་ཐུབ་ཡ་དང་། ཨ་ནི་དེའི་བརྒྱུད་ནས་ཨ་ནི་བོད་སྤྱི་པ་ལ་ཡ་ཕན་ཐོགས་ག་འདྲ་ཞིག་སྒྲུབ་དགོས་ཀྱི་ཡོད་མེད། འདི་འདྲའི་བསམ་བཏང་དགོས་ཡ་གི་ད་གནས་སྟངས་འདུག་བཞིན་ཆགས་ཀྱི་ཡོད་རེད། དེ་ཡིན་དུས་ད་ད་ལོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་ལོ་90་ལ་ཕེབས་ཀྱི་ཡོད་རེད། ཕྱི་ལུགས་ལྟར་ན། ད་བོད་ལུགས་ཀྱི་ལྟར་ན་ད་ལྟ་ང་ཚོ་དགུང་ལོ་90་སྲུང་བརྩི་ཞུ་བཞིན་པ་རེད། ཨ་ནི་འཛམ་བུ་གླིང་ཁྱོན་ཡོངས་ལ་ཡ་ད་ལྟའི་བོད་ལུགས་ཀྱི་སྤྱི་བཏང་གི་ཐོག་ནས་སྲུང་བརྩིའི་ལས་རིམ་དེ་འདྲ་འགྲོ་བསྡད་ཀྱི་ཡོད། ད་ད་ལོ་ཕྱི་ཟླ་7་པའི་ཚེས་6་ནས་བྱས་ནས་ཨ་ནི་ད་འཛམ་གླིང་ཁྱོན་ཡོངས་ལ་ཡ་བྱམས་བརྩེའི་ལོ་ཟེར་ནས་Year of Compassion ལབ་ནས་ང་ཚོ་སྲུང་བརྩི་ཞུ་ཡ་བྱས། སྲུང་བརྩི་འདི་ཞུས་པའི་བརྒྱུད་ནས་ཨ་ནི་རྒྱ་གར་གྱི་གནའ་བོའི་རིག་གཞུང་ནང་ལ་ཡ་ཀ་རུ་ན་དང་ཨ་ཧིམ་ས་ཟེར་ཡ། བྱམས་སྙིང་རྗེ་དང་འཚེ་བ་མེད་པ་ཟེར་ཡ་དེ་ཚོ་ད་ད་ལྟའི་འཛམ་བུ་གླིང་འདི་ནང་ལོགས་ལ་ཡ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གཙོས་པའི་གི་དབུས་པའི་གི་བསྟན་བདག་བླ་ཆེན་རྣམ་པ་ཚོ་དང་བསྟན་འཛིན་སྐྱེས་བུ་དམ་པ་མང་པོ་ཅིག་གིས་འཛམ་བུ་གླིང་འདི་ནང་ལོགས་ལ་ཡ་ཨ་ནི་ཅིག་གོ་རྟོགས་སྤེལ་ཡ་རེད། དེ་ཚོའི་ཐོག་ལ་ད་ཤུགས་རྒྱག་ཡ་འདི་ང་ཚོ་བོད་པའི་ངོས་ནས་ཤུགས་རྒྱབ་ཐུབ་པ་ཡིན་ན། བོད་པའི་གནད་དོན་འདི་རྒྱལ་བ་རིན་པོ་ཆེ་གི་མཚན་མཉམ་དུ་རང་བཞིན་གྱིས་སླེབས་ཡོང་ཡ་ཅིག་རེད། དེ་ཡིན་དུས་ད་ཁྱེད་རང་ཚོ་དེ་སིམ་ལ་ལ་ཡིན་པ་ཡིན་ནའི་ཨ་ནི་གོ་སྟོན་གྱི་ལས་རིམ་མང་བང་སྒྲིག་ཡ་འདི་ཚོ་ས་གནས་འགོ་འཛིན་གྱི་སྟངས་འཛིན་གྱི་འོག་ནས་ཡོང་དགོས་ཀྱི་ཡོད་རེད། ཨ་ནི་ས་གནས་སོ་སོ་སོ་ལ་ཡང་གོ་སྟོན་གོ་སྒྲིག་ཚོགས་ཆུང་བཙུགས་ཡ་དང་། ལོ་གཅིག་ནང་ལོགས་ལ་ད་སློབ་གྲྭ་ཚོ་ཡིན་པ་ཡིན་ན་ནི་སློབ་གྲྭ་སོ་སོ་སོའི་ནང་ལོགས་ལ་ལས་རིམ་ག་རེ་སྤེལ་གྱི་ཡོད་མེད་དེ་ཤེས་རིག་ལས་ཁུངས་བརྒྱུད་ནས་ཡང་སྡོད་ཀྱི་ཡོད་རེད། དེ་ནང་བཞིན་བྱས་ནས་ཨ་ནི་ས་གནས་འགོ་འཛིན་ལས་ཁུངས་སོ་སོ་སོའི་འགོ་བ་ལ་ཡང་ལས་འགུལ་སྤེལ་ཏེ་ནང་སྲིད་ཀྱི་ཁྱབ་ཁོངས་བྱས། ཨ་ནི་ཆོས་རིག་གི་ཁྱབ་ཁོངས་ལ་ཡང་དགོན་སྡེ་ཁག་སོ་སོ་སོའི་གི་གོ་སྟོན་དང་འབྲེལ་བའི་ལས་འགུལ་སྤེལ་ཏེ་དགོས་ཡ་དེ་གས་དེ་ལོ་འཁོར་མོ་གཅིག་ནང་ལོགས་ཆ་ཚང་མ་བང་སྒྲིག་ཨ་ནི་དེ་ང་རང་ཚོ་བོད་པའི་སྤྱི་ཚོགས་གཅིག་པུ་ཞིག་ནང་མ་ཡིན་པ་བྱས་བྱས། རེད་བ། ཨ་ནི་དེ་ཡུལ་མི་ཚོ་མཉམ་དུ་ལས་འགུལ་ཏོག་ཙམ་མང་སྤེལ་ཐུབ་པ་འདྲ་བོ་ཞིག་ཡིན་པ་ཡིན་ན། ཨ་ནི་དེ་བོད་པའི་ནང་ལོགས་ད་ང་ཚོ་ཤེས་རྟོགས་ཤིག་ཡོད་རེད། ད་མི་གཞན་པ་ལ་ཤེས་རྟོགས་མང་ཞིག་གོ་རྟོགས་སྤེལ་དགོས་ཀྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་འདུག་ཞིག་གནང་ཐུབ་པ་འདྲ་བོ་ཞིག་ན། ཨ་ནི་གོ་སྟོན་དང་འབྲེལ་བྱས་ག་ཚོད་རེད། ད་ང་ཚོ་བོད་མི་ཡོད་དོ་ཅོག་ད་ལྟ་ང་ཚོའི་བསམ་བློ་བཏང་ཡ་དེ་གོ་སྟོན་གྱི་ལས་རིམ་དེ་ད་འཛམ་གླིང་འདིའི་ནང་ལོགས་ལ་འདས་པའི་ལོ་མང་པོ་ཅིག་བཅུ་ཕྲག་མང་པོ་ཞིག་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱལ་ཁབ་ཁག་60་ལྷག་ཙམ་ནང་ཆིབས་བསྒྱུར་གནང་ཡོད་རེད། སྒྲིག་འཛུགས་ཁག་300་ལྷག་ཙམ་ཞིག་གི་སྐུ་མདུན་གདན་ཞུ་རེད། ཡང་ན་ཆེ་བསྟོད་ཕུལ་ཡོད་རེད། དེ་ཡིན་དུས་ཙམ་པ་འདི་གའི་སྒྲིག་འཛུགས་རེ་རེ་རེ་ལ་ང་ཚོ་འབྲེལ་བ་བྱས་པ་འདྲ་པོ་ཞིག་ནས་ཨ་ནི་ཁོང་ཚོས་ལས་རིམ་རེ་རེ་སྤེལ་རོགས་བྱས་པ་ཡིན་ན་ཨ་ནི་ལོ་གཅིག་ནང་ལོགས་ལ་ཡང་ལས་རིམ་300་ད་ག་རང་ནས་ཡོང་བསྡད་ཡོད་རེད། རྒྱལ་སྤྱིའི་ཁྱོན་ལ་ཡང་རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་གནང་མྱོང་སའི་གི་རྒྱལ་ཁབ་ཁག་དེ་གའི་དེ་ང་ཚོའི་ངོས་ནས་དེ་བོད་མིའི་སྒྲིག་འཛུགས་ངོས་ནས་འགྲེམས་སྟོན་གྱི་ཡིག་ཆ་གཅིག་ཆ་ཚང་ཞིག་མར་ས་གནས་སོ་སོ་སོར་བཏང་ཡོང་གི་ཡིན། དེ་ག་ནང་བཞིན་བྱས་ནས་ཕལ་ཆེར་མདོ་སྨད་ཀྱི་གོ་སྟོན་གྱི་གོ་སྒྲིག་ཚོགས་ཆུང་ངོས་ནས་ཡང་འགྲེམས་སྟོན་གྱི་རྒྱུ་ཆ་གཅིག་མར་ཅིག་བཏང་ཡོང་གི་རེད། དེ་ཁོ་རང་ཚོ་འགྲོ་སོང་བཏང་ནས་བཏང་ཡོང་རེད། ཡིན་ནའི་འཛམ་བུ་གླིང་ཁྱོན་ལ་ཡང་བེད་སྤྱོད་གནང་ཡ་ཡོད་བྱས། ད་འདི་གའི་གི་འགྲེམས་སྟོན་གྱི་རྒྱུ་ཆ་འདི་གའི་དེ་ང་རང་ཚོ་བོད་སྤྱི་ཚོགས་གཅིག་པོ་ནང་བསྟན་ཆགས་ཀྱི་ཡོད་མ་རེད། ད་ཁྱེད་རང་ཚོ་སིམ་ལ་ཡིན་པ་ཡིན་ན་ད་འདི་བ་ལ་ཡང་མཐོ་སློབ་ག་ཚོད་ཡོད་རེད། དེ་ཚོ་ཚང་མ་ནང་ལོགས་འབྲེལ་བ་བྱས་བྱས་ཨ་ནི་འགྲེམས་སྟོན་བྱས། ཨ་ནི་དེའི་མཉམ་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་པ་དང་མཛད་པ་འཕྲིན་ལས་དང་འབྲེལ་བ་ཡོད་པའི་གི་གློག་བརྙན་ཇི་སྙེད་ཅིག་ཡོད་རེད་ད། དེ་གས་དེ་ང་ཚོས་རུག་རུག་བཟོས་བཞག་ཡོད། ཨ་ནི་དེ་གའི་ནང་ལ་ཡང་གཟིགས་འབུལ་ཞུ་ཡ། གློག་བརྙན་གཟིགས་འབུལ་ཞུ་བའི་བརྒྱུད་ནས་རྒྱལ་བ་རིན་པོ་ཆེ་གི་མཛད་པ་འཕྲིན་ལས་ངོ་སྤྲོད་ཡོང་ང་། ཨ་ནི་དེ་ནས་ཨ་ནི་གསུང་བཤད་གནང་མཁན་དེ་རེད་བ། གདན་འདྲེན་ཞུས་བྱས་བོད་སྐོར་ལ་ཡང་ད་བོད་པའི་ཆོས་སྐོར་ལ་ཡིན་ནའི་རིག་གཞུང་སྐོར་ལ་ཡིན་ནའི་སྐད་ཡིག་སྐོར་ལ་གང་ཅིའི་ཐོག་ནས་བོད་དང་རྒྱ་ནག་རྒྱ་གར་གྱི་འབྲེལ་བ་སྐོར་ལ་ཡིན་པ་ཡིན་ནའི་རེད། གང་ཅིའི་ཐོག་ལ་གསུང་བཤད་གནང་མཁན་དེ་ནས་གོ་སྒྲིག་བྱེད་ཐུབ་པ་ཡིན་ན་ལོ་གཅིག་གི་ནང་ལོགས་ལ་ཡང་ང་ཚོའི་བོད་དོན་སྐོར་ལ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་པ་སྐོར་ལ་རེད། ག་ལ་གང་འཚམ་ཞིག་འཛམ་བུ་གླིང་འདིའི་ནང་ད་ཚང་མ་ཁྱབ་ཐུབ་ཡ་ད་ང་ཚོ་ནུས་པ་ཡོད་མ་རེད་བ། ཡིན་པ་ཡིན་ནའི་ཨ་ནི་རྒྱལ་བ་རིན་པོ་ཆེ་གི་མཚན་སྙན་གྲགས་དང་མཛད་པ་འཕྲིན་ལས་ལ་བརྟེན་ནས་ཨ་ནི་འདི་འཛམ་བུ་གླིང་ལ་ཕན་ཐོགས་ཡ་ཅིག་ང་ཚོ་ལས་ཀ་ཅིག་ཆགས་ཀྱི་རེད་བསམ་གྱི་འདུག་ཁ་སང་གནས་ཆུང་སྤྱན་འདྲེན་སྐབས་དེ་གནས་ཆུང་གིས་འདི་གསུངས་ཤག་གོ་སྟོན་གོ་སྒྲིག་ཞུས་པ་དེ་ལེགས་ཚོགས་ཆེ་ཟེར་ནས་འདུག་བཞིན་གསུངས་ཡོང་དུས་ད་ང་ཚང་ལོག་འདི་ནང་མཉམ་ཞུགས་བྱེད་ཡ་དེ་སྐོར་ལ་དགོངས་པ་བཞེས་དགོས་རེད། དུས་རྒྱུན་འདི་ནས་ཆབ་སྲིད་ཀྱི་ལས་ཀ་ནང་ལོགས་འཛུལ་ཐུབ་དང་མ་ཐུབ་དང་དུས་ཚོད་བཏང་ཐུབ་དང་མ་ཐུབ་དེ་འདྲ་སྣ་ཚོགས་ཤིག་ཡོང་གི་ཡོད་རེད། ཡིན་ནའི་འདི་ཚོའི་ཕྲན་ཁ་འདི་ང་ཚང་ལོག་མཉམ་ཞུགས་བྱེད་ཐུབ་ཡ་གི་ལས་ཀ་ཅིག་རེད། དེ་ཡིན་ཚང་མ་འདི་ནང་ལོགས་ནང་བྱས་ནས་འདི་ཅིག་ཞུ་གི་ཡོད། ད་གཞན་པ། དེ་རིང་ང་ཚོ་དུས་ཚོད་མང་པོ་ཞིག་བཏང་མ་རེད། ཆུ་ཚོད་ཕལ་ཆེར་དང་པོ་བར་དུ་ང་ཚོ་འགྲོ་བའི་དབང་དུ་བཏང་པ་ཡིན་ནའི། དྲི་བ་དྲིས་ལན་གྱི་དུས་ཚོད་ཏོག་བཞག་པ། རྣམ་པ་ཚོ་དྲི་བ་ཚོ་གྲ་སྒྲིག་ཡག་པོ་གནང་ཡོད་པ། ཅེས་དྲི་བ་གྲ་སྒྲིག་བྱས་པར་ད་ངས་སློབ་གྲྭ་ཚོ་ལ་ག་དུས་ནས་ལབ་བསྡད་ཀྱི་ཡོད། སྲིད་སྐྱོང་ཡོང་གི་ཡིན་ནའི་བཀའ་བློན་ཡོང་གི་ཡིན་ནའི་དྲུང་ཆེ་ཕེབས་ཀྱི་ཡིན་ནའི་སུ་ཕེབས་ཀྱི་ཡིན་ནའི་དྲི་བ་ཡིན་གཅིག་མིན་གཅིག་གྲ་སྒྲིག་བྱེད་དགོས་རེད། མ་ཤེས་པ་དེ་ག་དེ་དྲིས་དགོས་རེད་བ། འོ་འདུག་སེ་རེད། ད་ད་ལྟ་དེ་གྲོས་ཚོགས་དང་འབྲེལ་བའི་སྐོར་ལ་བཀའ་མོལ་འདྲ་པོ་ཏོག་ཙམ་བྱུང་སོང་། སྤྱི་བཏང་གི་སྤྱི་ཚོགས་ཟེར་མཁན་ནང་ལོགས་ལ་ང་ཚོ་བསམ་ཚུལ་མི་འདྲ་ཡོང་ཡ་ཟེར་དེ་རང་བཞིན་རེད་མ་གཏོགས་ཅིག་གིས་དེ་དམིགས་བསལ་བ་དེ་འདྲ་གང་ཡང་མ་རེད། བསམ་ཚུལ་མི་འདྲ་ཟེར་ནས་ཡོང་བསྡད་ཀྱི་འདུག་ང་ཚོ་བོད་པའི་ཁ་དཔེ་ནང་ལོགས་ལ་ཡ་མི་30། བསམ་བློ་30། མཛོ་30། རྭ་ཅོ་60་ཞེས་བཤད་རྒྱུ་རེད། ད་འདི་ཀོ་དཔེ་ཆུང་བ་ཙམ་ཅིག་རེད་མ་གཏོགས་ཅིག་གིས། དོན་དག་ད་ལྟའི་གི་འཛམ་བུ་གླིང་གི་གནས་བབ་དང་བསྟུན་ནས་བཤད་པ་ཡིན་ན། འཛམ་བུ་གླིང་འདིའི་ནང་ལོགས་མི་དུང་ཕྱུར་80་སྐད་བཤད་ཀྱི་ཡོད་རེད། མི་དུང་ཕྱུར་80། མི་རེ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 ་ལ་ཡང་ཁམས་དང་མོས་པ་མི་འདྲ་རེ་རེ་རེ་ཡོད་རེད། ཁམས་དང་མོས་པ་ཟེར་དུས་འདི་ལ་འོ་ད་ག་སོ་རེད། Mental inclination ར། ཨ་ནི་འདོད་པ་དེ། ཁམས་དང་མོས་པ་ཟེར་འདི་གཉིས་མི་རེ་རེ་ལ་སོ་སོ་སོའི་གི་ད་ང་ཚོ་ནང་པ་སངས་རྒྱས་པ་འདྲ་བོ་བྱས་ན་སྐྱེ་བ་སྔ་ཕྱི་ནས་བཤད་ཀྱི་ཡོད་རེད། ཚེ་སྔ་མ་སྔ་མ་སྔ་མ་ནས་བྱས་ནས་མར་འབྲེལ་བ་བཏགས་ནས་ཡོང་ཆོག་གི་རེད། ཚེ་སྔ་ཕྱི་ཁས་ལེན་གྱི་མེད་པ་ཡིན་ནའི་འཛམ་བུ་གླིང་འདིའི་ནང་ལོགས་ན་སོ་སོ་སྐྱེ་སའི་གི་ཕ་མ་ནས་བྱས་ནས་ཨ་ནི་ཁོར་ཡུག་ནས་བྱས་ནས་ད་སྤྱི་ཚོགས་ཁོར་ཡུག་ག་རེ་འདི་ཚོ་ཚང་མ་ལོ་མི་རེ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 ་གི་ཀླད་པ་བཟོས་ནས་ཡར་ཡོང་ཡོད་རེད་བ། ཚེ་ཕྲུག་ཅིག་ཡིན་པ་ཡིན་ནའི་མཉམ་དུ་སྐྱེས་པ་ཡིན་ནའི་སྐར་མ་ཁ་ཤས་ཅིག་གི་ཁྱད་པར་མ་གཏོགས་མེད་པ་ཡིན་ནའི་མི་ཚེ་གཅིག་མཉམ་དུ་བསྡད་པ་ཡིན་ནའི་བསམ་སྟངས་དང་གཅིག་པ་ཡོང་གི་ཡོད་མ་རེད། དེ་ཡིན་དུས་ང་ཚོ་སྤྱི་ཚོགས་ག་འདྲས་ཅིག་ཡིན་པ་ཡིན་ནའི་བསམ་བློ་བཏང་སྟངས་མ་འདྲ་ཟེར་ཡ་དང་བསམ་བློ་མ་མཐུན་པ་ཡོང་ཡ་ཟེར་ཡ་འདི་ཁོ་རང་བཞིན་རེད་མ་གཏོགས་ཅིག་གིས་འདི་ཧང་སང་དགོས་ཡ་སྐད་ཆ་དེ་འདྲ་མ་རེད། ད་དོན་དག་འདི་ག་པར་སླེབས་ཀྱི་ཡོད་ཟེར་ན། ད་སྐད་ཆ་བཤད་ནས་ཕར་ཚུར་དཀའ་རྙོག་སེལ་དགོས་ཀྱི་ཡོད་ནའི་ག་རེ་ནས་སེལ་དགོས་ཀྱི་ཡོད་དུས་རྒྱུ་མཚན་ལྡན་གྱི་འདུག་ལྡན་གྱི་མི་འདུག་ཟེར་ཡ་འདི་ད་གནད་འགག་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། ང་ཚོ་ནང་པ་སངས་རྒྱས་པའི་ང་ཚོ་ད་ལྟ་བོད་བརྒྱུད་ནང་བསྟན་གྱི་བསྟན་དེ་ཡང་དེ་དཔལ་ནཱ་ལེནྡྲ་ནས་བརྒྱུད་པ་ཡིན་ཟེར་གྱི་ཡོད་རེད་བ། རྒྱུ་མཚན་དང་འགྲོ་གི་ཡོད་ཟེར་གྱི་ཡོད་རེད་བ། བྱས་ཙང་ཚད་མ་རིག་པ་ལྟ་ཡ་དང་དེ་ཚོ་སེམས་ཁ་དེ་གནས་སྟངས་དེ་འདྲའི་སྒོ་ནས་ཡོང་གི་ཡོད་རེད། དེ་ཡིན་དུས་ཆོས་ཡིན་ནའི་རེད། འཇིག་རྟེན་ཡིན་ནའི་རེད། གང་ཡིན་པ་ཡིན་ནའི་སྐད་ཆ་ག་རེ་བཤད་པ་ཡིན་ནའི་རྣམ་དཔྱོད་དང་ལྡན་པ། ར། ཚིག་མཐོ་ལོས། སྒྲ་མཐོ་ལོས་ག་ག་བེད་སྤྱོད་གཏང་དགོས་ཀྱི་ཡོད་མེད། ཚིག་རྩུབ་ལོས་ག་ག་བེད་སྤྱོད་གཏང་དགོས་ཀྱི་ཡོད་མེད། འཇམ་ལོས་ག་ག་བེད་སྤྱོད་གཏང་དགོས་ཀྱི་ཡོད་མེད། དེ་ཚང་མ་ལོ་རྣམ་དཔྱོད་དང་ལྡན་པའི་ཐོག་ནས་ བྱས་པ་འདྲ་བོ་བྱས་ན་ཨ་ནི་མིའི་ཡོན་ཏན་ཟེར་མཁན་དེ་ཁོ་རང་བཞིན་གྱིས་འབུར་དུ་ཐོན་ཡོང་གི་རེད། རྣམ་དཔྱོད་དང་ལྡན་པ་མ་ཡིན་པ་བྱེད་མཁན་དེ་གས་དེ་རང་བཞིན་གྱིས་ནང་ལོགས་ཀྱི་ཡོན་ཏན་དེ་ཕྱི་ལ་ཐོན་ཡོང་གི་རེད་ཁོ། སྐད་བཤད་སྟངས་ཀྱི་ཐོག་ནས་ཧ་གོ་ཡོང་གི་རེད། དེ་སོ་སོ་སོའི་བྱ་བ་སྐྱེལ་ཡ་སོ་སོའི་བྱས་མ་གཏོགས་ཅིག་གིས་གཞན་པ་གང་ཡང་ཡོད་མ་རེད། ཡིན་ནའི་དེ་ཧང་སང་དགོས་ཡ་ཅི་ཡང་ཡོད་མ་རེད་ཞེས་ངས་འདི་ཞུ་འདོད་ཀྱི་ཡོད། ད་གང་ལྟར་སྤྱི་པའི་ལས་ཀ་བྱེད་མཁན་ཅིག་ད་ལྟ་ང་ཚོ་དེ་སྲིད་སྐྱོང་གི་མིང་འཁྱེར་ནས་ཡོད་པ་ཡིན་ནའི་འདྲ་འདུག་འོ་དེ་ས་གནས་འཐུས་ཚོགས་མིང་འཁྱེར་གྱི་ཡོད་ནའི་འདྲ་འདུག་རང་བདེན་ཚོགས་ཆུང་མིང་འཁྱེར་གྱི་ཡོད་ནའི་འདྲ་འདུག་འཛིན་སྐྱོང་གི་ལས་བྱེད་པ་ཡིན་པ་ཡིན་ནའི་འདྲ་འདུག་གང་ལྟར་ང་རང་ཚོ་སྤྱི་པའི་གི་ལས་ཀ་བྱེད་པའི་སྐབས་ལ། ཀུན་སློང་དེ་སྤྱི་པ་རང་ལ་ཕན་ཐོགས་ཡ་གི་ཀུན་སློང་ཅིག་འཁྱེར་ནས་བསྡད་དགོས་ཀྱི་རེད། བློ་གཟུ་བོར་གནས་བྱས་ཀུན་སློང་དེ་འདྲ་ཞིག་འཁྱེར་ནས་བསྡད་དགོས་ཀྱི་རེད་མ་གཏོགས་ཅིག་གིས་ཨ་ནི་དང་པོ་ནས་བློ་འཁྱོག་བསྡད་པ་ཡིན་ན། རེད་བ། ཨ་ནི་ཁོ་དོན་དག་འགྲུབ་ཡ་ཁོ་རང་དཔེ་མི་སྲིད་ཁག་པོ་ཆགས་ཀྱི་རེད། ཨ་ནི་འདིའི་སྒང་ལ་དྲང་པོ་བྱས་དཔེ་མི་སྲིད་གལ་ཆེན་པོ་རེད། ལས་ཀ་མང་པོ་བྱས་པའི་སྐབས་ལ་སྐྱོན་ནོར་འཁྲུལ་ཡོང་གི་རེད། འཛམ་བུ་གླིང་འདིའི་ནང་ལོགས་ལ་སྐྱོན་ནོར་འཁྲུལ་ཅི་ཡང་མེད་པ་སུ་གང་ཡང་ཡོད་མ་རེད། ཐར་པ་མ་ཐོབ་ཀྱི་བར་དུ། དེ་ཡིན་དུས་ཚང་མ་སྐྱོན་ནོར་འཁྲུལ་ཡོང་གི་རེད། ཡོང་བ་ཡིན་ན་དགོངས་དག་ཞུ་ཡ་རེད། ལམ་སང་དགོངས་དག་ཞུས། རྒན་པ་ཡིན་ནའི་རེད། ཆུང་བ་ཡིན་ནའི་རེད། ཁྱད་པར་གང་ཡང་མི་འདུག་སོ་སོ་ནོར་འཁྲུལ་ཕྱིན་ན་ནོར་འཁྲུལ་ཕྱིན་པ་རེད། དེ་ནོར་སོང་དགོངས་དག་དེ་མ་འོངས་པ་མ་ཡོང་ཡ་ཐབས་ཤེས་བཏང་དགོས་པ་རེད་བ། ད་འདི་འདྲའི་མ་བྱས་པ་བྱས་ཨ་ནི་ལས་ཀ་འདི་གའི་ཚང་མ་ལོ་སྐྱ་ཀ་སྐྱོ་ཀ་རྐྱང་རྐྱང་ཅིག་རེད་བ། སོ་སོ་དགའ་ས་དང་མཐུན་ས་དང་དེ་འདྲ་རྐྱང་རྐྱང་ཅིག་བྱས། ཨ་ནི་དངུལ་ལྐོག་ཟ་བྱེད་ཡ་དང་དེ་ཚོའི་རིགས་འདི་བྱས་བསྡད་པ་འདྲ་བོ་ཕྱིན་པ་ཡིན་ན། ཨ་ནི་ད་དངོས་གནས་ཞབས་འདྲེན་འགྲོ་གི་རེད་བ། ད་གིན་ངས་ཞུས་པ་ནང་བཞིན་ས་གནས་འགོ་འཛིན་ལམ་འགྲོ་རྒྱུག་མ་རྒྱུག་དང་འཇོན་མ་འཇོན་གྱི་གནས་སྟངས་ཡོང་གི་རེད་དེ། ཡིན་ནའི་འདི་གནད་འགག་ཆེན་པོ་ཞིག་གང་ཡང་མ་རེད། ག་རེ་ཟེར་ན་ཁོ་ཡོང་སྲིད་པ་རེད་བ། ག་རེ་ཟེར་ན་མི་གཅིག་གི་བྱེད་བབ་ལ་བརྟེན་ནས་གནས་སྟངས་ཚང་མ་ལ་སྐོར་ར་རྒྱག་གི་ཡོད་མ་རེད། རྒྱུ་རྐྱེན་མང་པོ་ཅིག་ལ་བརྟེན་ནས་འཛོམས་ནས་ཡོང་གི་ཡོད་དུས་ཙམ་པ་རྒྱུ་རྐྱེན་མང་པོ་ཅིག་ལ་བརྟེན་ནས་ཆགས་ཀྱི་ཡོད་རེད། ད་ཡིན་པ་ཡིན་ནའི་སོ་སོ་སོའི་གི་འགོ་ཁྲིད་ཀྱི་ནུས་པ་དེ་འགོ་ཁྲིད་པའི་སྐབས་ལ་དྲང་པོ་བྱས། དྲང་པོ་བྱས་ན་ཨ་ནི་ཉི་མ་གཅིག་རྐུབ་བརྟོལ་ཡོང་བསམ་ཡག་གི་ཞེད་སྣང་དེ་བྱེད་འོ་མ་རེད། ད་སོ་སོའི་གི་ནོར་འཁྲུལ་ཅིག་བྱས་པ་ཡིན་ན་ཨོ་ཉི་མ་གཅིག་མིས་སུས་ཧ་གོ་ཡོང་ག་དུས་ལབ་ཡོང་བསམ་ཞེད་སྣང་དང་འཚེར་སྣང་བྱས་བསྡད་འོ་རེད་བ། དེ་དྲང་པོ་བྱས་པ་ཡིན་ན་ཨ་ནི་ཞེད་སྣང་འཚེར་སྣང་གང་ཡང་བྱེད་དགོས་ཡ་ཡོད་མ་རེད། རེད་བ། མི་གཞན་པ་ལ་ཕར་བཤད་པའི་སྐབས་ལ་སྤོབས་པ་ལྡན་པའི་ཐོག་ནས་བཤད་ཆོག་གི་རེད། མི་ལ་ཕར་ལན་རྒྱབ་པའི་སྐབས་ལ་ཡིན་ནའི་སྤོབས་པ་ལྡན་པའི་ཐོག་ནས་ལན་རྒྱབ་ཆོག་གི་རེད། རྒྱུ་མཚན་ལྡན་པའི་ཐོག་ནས་ལན་རྒྱབ་ཆོག་གི་རེད། དེ་ཡིན་དུས་ཙམ་པ་ང་ཚོའི་བཀའ་ཤག་གི་ལས་དོན་བྱེད་ཕྱོགས་འདི་སྔས་མ་ངས་ཕལ་ཆེར་ད་ཞུས་ཡོད་ན་མེད་ན་དྲན་གྱི་མི་འདུག་ད་ལྟ་བཀའ་ཤག་གིས་གྲོས་ཚོགས་ཀྱི་ཆབ་སྲིད་ནང་ཇུས་གཏོགས་བྱེད་ཀྱི་མེད་ད། ཁ་སང་ང་མིའི་ནང་ལོ་20་བསྡད་ཚར། སྤྱི་འཐུས་ཚོགས་གཙོ་བྱས་ནས་བསྡད་པ་རེད་བ། སྤྱི་འཐུས་ལྷན་ཚོགས་འགྲོ་སྟངས་ག་འདྲས་ཡིན་མིན། སུ་སུ་ག་འདྲས་ཡིན་མིན་འདི་མི་ངོ་ཤེས་ཡ་ལ་ཞེ་པོ་དགོས་ཀྱི་ཡོད་མ་རེད། ཚོགས་འདུ་ཐེངས་མ་གཅིག་གཉིས་ཚོགས་ན་ལམ་སང་ཧ་གོ་འགྲོ་གི་རེད། ར་སུ་ཡར་ལངས་སྐད་ཆ་ག་ཚོད་བཤད་འདོད་ཡོད་མེད་དེ་ག་ལ་གང་འཚམ་ཧ་གོ་འགྲོ་གི་རེད། དེ་ཚང་མ་ལོ་ནང་དོན་རིག་པ་ནང་ལ་ཡ་སེམས་ཁམས་ཟེར་ཡ་ཞིག་འདུག་ཨ། འོ་དེ་ཚོ་ཤུགས་ཆེན་པོ་ཞེ་དྲག་ཡོད་རེད། དེ་ཚོ་ཁོ་སོ་སོ་སོའི་ཉམས་ལེན་བྱས་མ་བྱས་ཏེ་ལག་བསྟར་བྱས་མ་བྱས་ཐོག་ནས་རེད་མ་གཏོགས་ཅིག་ག་ལ་གང་འཚམ་ཅིག་རྟོགས་ཡོང་ཡ་ཅིག་རེད། དེ་ཡིན་དུས་ཨ་ནི་ལས་ཀ་བྱེད་པའི་སྐབས་ལ་དྲང་པོ་བྱེད་དགོས་ཡ་དང་དེ་གས་དེ་ད་ངས་དུས་རྒྱུན་དུ་ནས་ཞུ་གི་ཡོད། དངུལ་ཟ་བ་ཡིན་ན་དངུལ་ཟ་མཁན་དེ་གཅིག་པུ་མ་རེད། ད་ཡང་མི་ཟ་མཁན་དེ་མིང་ཚང་མ་བྲིས་ཡོང་གི་རེད་ད། ད་བན་ད་ར་གནས་ཚུལ་འདི་ག་འདྲས་ཆགས་སོང་། ཆགས་སོང་། འོ་དེ་འདྲས་ཡིན་དུས་ཙམ་པ་ང་རང་ཚོ་བཙན་བྱོལ་བ་རེད། ང་རང་ཚོ་བཙན་བྱོལ་བ་མི་མང་ལ་ཕན་ཐོགས་ཡ་གི་དངུལ་འདི་གས་དེ་ང་ཚོ་ཟ་གི་བསྡད་པ་ཡིན་ན་ཞབས་འདྲེན་རེད་བ། འོ་དེ་ཚོ་ཅང་ལ་འདི་ད་ལྟ་བར་དུ་ད་ང་ཚོ་སྤོབས་པ་ལྡན་པའི་ཐོག་ནས་རྒྱལ་སྤྱིའི་ནང་ལོགས་རོགས་དངུལ་སྤྲད་མཁན་ཚོ་ལ་ཡིན་པ་ཡིན་ནའི་ང་ཚོ་ལྐོག་ཟ་རུལ་སུངས་རྩ་བ་ཉིད་ནས་མེད་ཟེར་ནས་སྤོབས་པ་ལྡན་པའི་ཐོག་ནས་ང་ཚོས་བཤད་ཀྱི་ཡོད་རེད། དེ་བཞིན་ཡང་མཚམས་མཚམས་ངའི་བརྙན་བཟའ་བྱས་ཁོང་ཚོས་ལབ་ཀྱི་ཡོད། ང་ཚོ་ལྐོག་ཟ་རུལ་སུངས་བྱེད་ཡག་གི་དངུལ་གས་དེ་ག་ཡོད་མ་རེད་ཟེར་ནས་བརྙན་བཟའ་ནས་ལབ་ཀྱི་ཡོད། ད་གང་ལྟར་དེ་གས་དེ་ད་ལྟ་བར་དུ་ཅིག་མི་རབས་རྒན་པ་ཚོ་གིས་ད་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བྱིན་རླབས་ཆེ། མི་རབས་རྒན་པ་མང་པོ་ཅིག་སྐུ་ལས་བསྐྱོན་བྱས་བཟོས་ཡོད་རེད། ཁོང་ཚོས་སྐུ་ལས་མ་བསྐྱོན་ན་ང་ཚོའི་མི་རབས་འདི་ཡོང་ཡ་མེད། དེ་ཡིན་དུས་ཙམ་པ་སྔས་མ་ཡོང་མཁན་ཚོ་མཁྱེན་ཡོན་ཞེ་དྲག་ཡོད་མ་རེད། སློབ་སྦྱོང་ཞེ་དྲག་ཡོད་མ་རེད། ཉམས་མྱོང་ཞེ་དྲག་ཡོད་མ་རེད། དེ་ཡིན་ནའི་རྒྱལ་བ་རིན་པོ་ཆེ་ལ་ཡང་དད་པ་དམ་ཚིག་གཡོ་བ་མེད་པ་བྱས། རང་ལྷག་བསམ་ཟོལ་མེད་ཀྱི་སྒོ་ནས་སྤྱི་པའི་ལས་དོན་བསྒྲུབས་པ་ལ་བརྟེན་ནས་ད་ད་ལྟ་ང་ཚོ་སྤྱི་ཚོགས་འདི་བཙན་བྱོལ་བ་ནང་ནས་བཙན་བྱོལ་བ་གཞན་དང་མི་འདྲ་ཅིག་ཆགས་ཐུབ་ཡས་འདི་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་དང་མི་རབས་རྒན་པ་ཚོའི་སྐུ་ལས་བསྐྱོན། ཨ་ནི་བོད་ནང་ཡོད་མཁན་བོད་མི་འདི་གའི་འདི་ད་ཉིན་མཚན་མེད་པར་དཀའ་ངལ་འཕྲད་ནས་བསྡད་བསྡད་ཡོད་དུས། ཨ་ནི་དེ་འདྲ་ལ་བརྟེན་ནས་ཡོང་གི་ཡོད་པ་འདི་ང་ཚོ་ཤེས་པའི་ཐོག་ནས་ལས་ཀ་བྱས་པ་ཡིན་ན་ཨ་ནི་ནུས་པ་ལྡན་པ་ཡོང་ཡག་གི་རེ་བ་འདྲ་ཞིག་ཡོད་རེད། ད་ངས་སྙིང་བསྡུས་ད་ལྟ་འཛིན་སྐྱོང་སྐོར་ཅིག་ཞུས་པ་ཡིན་ན། བཀའ་ཤག་སྐབས་16་པ་ཡར་སླེབས་ནས་ཕྱིན་ནས་ང་ཚོའི་དམིགས་ཡུལ་འདི་ག་རེ་རེད་ཟེར་ན། འཛིན་སྐྱོང་འདི་ཚགས་ཚུད་པོ་ཅིག་ཡོང་ཐུབ་ཡ་ཅིག་རེད་བ། ད་ལྟ་བཀའ་ཤག་སྐབས་16་པ་ནང་ལ་ང་སྲིད་སྐྱོང་བྱས་པའི་སྐབས་ལ་འཛིན་སྐྱོང་དུས་ཚོད་ཞེ་པོ་མང་པོ་བཏང་དགོས་བྱུང་། རེད་བ། ཁྲིམས་དང་སྒྲིག་གཞི་ཟེར་ཡ་དང་བཀོད་ཁྱབ་ཟེར་ཡ་དང་ལམ་སྟོན་ཟེར་ཡ་དང་དེ་འདྲ་མང་པོ་ཞེ་པོ་ཅིག་ཡོད་རེད། བཀའ་ཤག་གཅིག་པོ་གིས། དེ་གའི་ཚང་མ་ལོ་ད་ལྟ་དུས་དང་བསྟུན་པའི་ད་ལྟའི་དུས་ཚོད་དང་བསྟུན་པའི་གི་འགྱུར་བ་གཏང་དགོས་ཡ་དེ་གའི་ཕལ་ཆེར་བརྒྱ་ཆ་99་ཚར་ཚར་བ་ཡིན་ད། ལྷན་ཁང་སོ་སོ་སོའི་ནང་ཁྲིམས་སྒྲིག་གཞི་བཟོ་དགོས་ཡ། ནང་སྲིད་འཕྲོད་བསྟེན་གྱི་རང་ཁོངས་ལས་བྱེད་དེ་ཚོ་བཟོ་དགོས་ཡ། ཨ་ནི་སྤྱི་ཡོངས་ནས་ད་ག་ད་བཀའ་ཤག་རང་ནས་བྱེད་དགོས་ཡ་དེ་ག་དེ་འདས་པའི་ལོ་4་ལྷག་ཙམ་ནང་ལོགས་ལ་ང་ཚོའི་ཡིག་ཆ་དེ་ག་དེ་བསྐྱར་བཅོས་བྱས། ཨ་ནི་ཅིག་དུས་དང་བསྟུན་པའི་གི་གནས་སྟངས་བཟོ་དགོས་ཡ་དེ་ག་དེ་ཆ་ཚང་ཅིག་བཟོས་ཟིན་པ་ཡིན། ད་དེ་ནས་འཛིན་སྐྱོང་གི་ལས་ཀ་བྱས་ཏེ་སྒྲིག་འཛུགས་ཀྱི་ནུས་པ་ཆེ་རུ་བཏང་ཡ་དང་སྒྲིག་འཛུགས་ནང་ལས་ཀ་བྱེད་མཁན་གྱི་གང་ཟག་དེ་གའི་དེ་ནུས་པ་ཆེ་རུ་བཏང་ཡ་དེ་རེད། ཨིན་ཇིའི་སྐད་ནང་ལ་capacity building ཟེར་ཡ་དེ། ད་དེ་ཨ་མི་རི་ཀའི་གཞུང་གི་ལོ་5འི་འཆར་གཞིའི་ནང་ལོ་4པ་དེ་ད་ལྟ་ང་ཚོ་འགྲོ་བསྡད་ཀྱི་ཡོད། ད་ད་ལོ་རོགས་དངུལ་དེ་ཆད་པ་རེད་པ། དེ་ཡིན་དུས་ད་ཡང་བསྐྱར་ལོ་གཅིག་གཉིས་ནང་ལོགས་ལ་ང་ཚོ་དེ་མཇུག་སྒྲིལ་ཡ་གི་ཆེད་དུ་ག་འདྲ་བྱེད་དགོས་ཀྱི་མེད་ཆ་ཚང་ཅིག་ད་ལྟ་འབྲེལ་ཡོད་ལྷན་ཁང་ལ་མངགས་བཞག་ཡོད། ད་ནང་བཞིན་བྱས་ནས་ལས་གཞི་གསར་པ་གཅིག་འདི་ད་ང་ཚོ་བོད་བརྒྱུད་ང་རང་ཚོ་ལ་ངོམ་ཡ་ཡོད་ན་མེད་ན། བོད་པ་འདི་གའི་འདི་ང་ཚོ་ངོམ་ཡ་ཡོད་ན་མེད་ན་འདི་ད་བོད་བརྒྱུད་ནང་བསྟན་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཕྱི་ལ་ངོམ་ཡ་ཡོད་ནའི་ད་རང་རེད། སོ་སོ་སྒེར་ལ་ཕན་ཐོགས་ཡ་ཡིན་པ་ཡིན་ནའི་བོད་བརྒྱུད་ནང་བསྟན་འདི་དངོས་གནས་དྲང་གནས་ཀྱི་རྩ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཨ་ནི་བོད་བརྒྱུད་ནང་བསྟན་གྱི་ད་སྟོན་པ་བཅོམ་ལྡན་འདས་ཀྱིས་གསུངས་བཞག་པའི་གི་བཀའ་དང་། ཨ་ནི་མཁས་པ་ཚོས་རྩོམ་བཞག་པའི་གི་བསྟན་བཅོས་ཀྱི་གཙོ་བོ་གྱུར་པའི་གི་ད་བོད་མཁས་པ་ཚོས་རྩོམ་བཞག་པའི་གི་ཕྱག་དཔེ་མང་པོ་ཞེ་པོ་ཅིག་ཡོད་རེད། འདི་གའི་ཚང་མ་ལོག་ང་ཚོ་བཤེར་འབེབས་བྱས་ནས་སི་ཀེན་བྱས་ནས་སི་ཀེན་བྱས་ནས་ད་འཛམ་བུ་གླིང་འདི་མ་སྟོངས་ཀྱི་བར་དུ། ཡང་མིན་ན་འཇིག་རྟེན་འདི་མ་སྟོངས་ཀྱི་བར་དུ། ཨིན་ཇི་སྐད་ནང་ལ་ཡིན་ན་till eternity ང་ཚོས་འདི་སྟོན་པ་བཅོམ་ལྡན་འདས་ཀྱིས་གསུངས་བཞག་པའི་བོད་བརྒྱུད་ནང་བསྟན་གྱི་བསྟན་པ་དེ་འཛམ་བུ་གླིང་འདི་ནང་ཉར་ཚགས་བྱེད་ཐུབ་ཡས་ཅིག་ད་ད་དུང་འཕྲུལ་ཆས་དང་འཕྲུལ་རིག་འདི་གའི་དེ་ཡར་རྒྱས་ཞེ་པོ་ཞིག་འགྲོ་གི་ཡོད་དུས་ཙམ་པ། མ་འོངས་པ་བོད་ཡིག་ཀློག་མ་ཤེས་མཁན་ཅིག་ཡིན་པ་ཡིན་ནའི་བོད་བརྒྱུད་ནང་བསྟན་ནས་ལྟ་དགོས་བྱུང་བ་ཡིན་ན་ལམ་སང་སྐད་ཡིག་གཞན་པ་ནང་ལ་བསྒྱུར་ཐུབ་ཡས་ཡོད་པའི་གི་གནས་སྟངས་དེ་འདྲ་བཟོ་ཡས། ད་འདི་དེང་སང་འཛམ་བུ་གླིང་གི་ད་AI་ཟེར་ཡ་དེ། མིའི་རིག་ནུས་ཡིན་ན་བཅོས་མའི་རིག་ནུས་ག་རེ་ད་ཐ་སྙད་ག་རེ་བཏགས་ཀྱི་ཡོད་པ་ཡིན་ནའི་དེ་འདྲའི་གི་རིག་པའི་གི་ལམ་ནས་འགྲོ་གི་ཡོད་པ་དེ་ག་འདི་ང་ཚོ་རྗེས་ལུས་མ་ཐེབས་པ་བྱེད་འདུག་བཞིན་བྱེད་ཀྱི་ཡོད། བྱས་ཙང་འཛིན་སྐྱོང་ནང་ལོགས་ལ་ཡང་1959་ནས་བྱས་ནས་ང་ཚོ་བཙན་བྱོལ་ལ་སླེབས་པ་ནས་བྱས་ནས་ད་ལྟ་བར་དུ་ཡིག་ཆ་ཡོད་བཞག་པ་དེ་ག་ཚང་མ་ལོག་བཤེར་འབེབས་ལ་བཅུག་གི་ཡོད། བྱས་ཙང་ཞིབ་འཇུག་བྱེད་ག་ཡོང་གི་ཡོད་སྟབས། ཨ་ནི་ཡིག་སྣོད་ཅིག་གཡར་ཡིན་ན་ཡིག་སྣོད་དེ་ནས་ཤོག་བུ་གཅིག་བཀོག་ནས་འཁྱེར་ཕྱིན་པ་ཡིན་ན་ང་ཚོ་བོད་པའི་ལོ་རྒྱུས་བརླག་བྱས་ཙང་འདི་གའི་ཚང་མ་ལོག་བཤེར་འབེབས་བྱེད། སི་ཀེན་བྱེད། བདག་ཉར་བྱེད། གཞུང་ལ་ཉམས་ཞིབ་བྱེད་མཁན་ཚོ་ཡིན་པ་ཡིན་ནའི་ཨ་ནི་བཤེར་འབེབས་ཀྱི་ཡི་གེ་དེ་ག་རང་བལྟས་པ་ཡིན་ན་ཁོ་ཡིག་ཆ་ངོ་མ་དེ་འཕྲོ་བརླག་འགྲོ་དགོས་ཡ་མི་འདུག་བ། འདི་བདག་ཉར་ཚགས་ཚུད་པོ་ཞིག་ཡོང་ཐུབ་ཀྱི་འདུག་བ། ད་འདི་ང་རང་ཚོ་གཅིག་པོ་མ་ཡིན་པ་ཕ་གི་ཨ་མི་རི་ཀ་ཡིན་ན་ཨ་མི་རི་ཀའི་གྲོས་ཚོགས་དཔེ་མཛོད་ཁང་དེ་ནང་ལོགས་ལ་བོད་པའི་གི་དཔེ་ཆ་རྐྱང་རྐྱང་ཅིག་གི་21000་ལྷག་ཅིག་ཡོད་རེད། ཨ་ནི་ད་ལྟ་Digital Buddhist Resource Center ཟེར་བོ་སི་ཊོན་ལ་ཡང་ཨ་ནི་བོད་ནང་ལོགས་ནས་ད་བོད་མཁས་པས་བརྩམས་བཞག་པ་ཕལ་ཆེར་མགོ་མཇུག་ཡོད་པ་རྐྱང་རྐྱང་ཅིག་གི་དཔེ་ཆ་ཁྲི་བདུན་བརྒྱད་ཅིག་ཡོད་རེད། ད་འདི་གས་ཚང་མ་ལོག་ང་ཚོ་མཉམ་དུ་འབྲེལ་བ་བྱེད། དེའི་བཙན་བྱོལ་ནང་བལ་ཡུལ་དང་རྒྱ་གར་ནང་ཡོད་རིང་དགོན་པ་ཁག་ཚང་མ་ལོག་ལ་ཡང་འབྲེལ་བ་ཞུས་ནས་ད་ལྟ་བར་དུ་དཔེ་ཆ་ཡོད་བསྡད་པ་བཤེར་འབེབས་བྱས་མེད་པ་ཡོངས་སུ་རྫོགས་པ་ད་བསྒྲིགས་བྱས་འདི་ལོ་གསུམ་གྱི་ལས་གཞི་འདི་ད་ལྟ་ལོ་གཉིས་པ་འགྲོ་བསྡད་ཀྱི་ཡོད་རེད། འདི་གལ་ཆེན་པོ་ཞེ་པོ་ཅིག་ཡིན། དེ་ཡིན་དུས་ང་ཚོ་འདི་ཡང་ཁོ་གཞུག་གུ་མཇུག་སྐྱོང་ཡ་ལ་ཡང་ག་འདྲ་བྱེད་དགོས་ཀྱི་ཡོད་མེད་འདུག་བཞིན་འགྲོ་བསྡད་ཀྱི་ཡོད་རེད། ད་དེ་མ་ཡིན་པའི་གི་ཨ་ནི་ཁ་སང་སྔས་མ་ང་ཡོང་དུས་ངས་ལམ་ཙམ་ཅིག་ཞུས་པ་ཡིན་བསམ་བྱུང་། ད་ང་ཚོ་གྲངས་ཐོ་ཡག་པོ་ཞིག་དགོས་ཀྱི་ཡོད་རེད། ད་ད་ལྟ་དེ་ཡིན་པ་ནི་སློབ་གྲྭའི་ལས་བསྡོམས་དང་གཞིས་ཆགས་ལས་བསྡོམས་སུ་ནང་གྲངས་ཀ་ཅིག་སྐྱོར་ཡོང་གི་འདུག་ཨ། ཨ་ནི་ཡང་ཁ་སང་རང་བཙན་ཀེམ་ལ་འགྲོ་དུས་ག་དུས་ཡིན་ནའི་ད་ག་རང་རེད། སྔས་མ་ང་འགྲོ་དུས་ཙམ་པ་མི་ཚང་72་ཡོད་རེད་ཡོད་ལབ་ཀྱི་ཡོད། ད་དངོས་སུ་བསྡད་མཁན་ག་ཚོད་ཡོད་རེད་ལབ་དུས། ཨ་ནི་42 43་ཅིག་ཡོད་རེད། ཡང་42 43་མ་རེད་དེ་ཡོད་མ་རེད་དེ་ཡང་72་དེ་ཡིན་གཅིག་མིན་གཅིག་ལབ་དགོས་གོ། ག་རེ་ཟེར་ཡང་གཅིག་རག་པ་ཡིན་ན་72་ཚང་མ་ལ་རག་ཡག་གི་རྩིས་རྒྱག་གི་ཡོད། ད་དངོས་གནས་བསྡད་མཁན་སུ་ཡོད་མེད་འདི་ལ་ཁེ་ཕན་རག་དགོས་གོ་རེད་པ། ཨ་ནི་མི་གཅིག་ལ་ཐོབ་ཐང་མང་པོ་དེ་འདྲ་ཡོང་ཡ་མ་རེད་ཡོད་མ་རེད། ག་རེ་ཟེར་ཁ་ཤས་ལ་ཐོབ་ཐང་གཅིག་ཡོད་མ་རེད། དེ་ཡིན་དུས་ད་ལྟ་ང་ཚོ་གྲངས་ཐོ་ཡག་པོ་ཉར་དགོས་ཡ་གཅིག་བྱས། ཨ་ནི་སྒྲོམ་གཞི་ཡག་པོ་བཟོ་ཡ་དེ་གཉིས་བྱས། ཨ་ནི་འགྲོ་ལུགས་ཚད་ལྡན་བཟོ་ཡ་འདི་གསུམ་དེ་ཚད་ལྡན་བྱུང་བ་ཡིན་ན། ཨ་ནི་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་འཛིན་སྐྱོང་འདི་ཨིན་ཇི་སྐད་ནང་སོང་ནས་ཨོ་ཊོ་མོཌ་ལ་འགྲོ་ཆོག་གི་ད། ཆབ་སྲིད་ཀྱི་འགོ་ཁྲིད་ཀྱི་ཞེ་དྲག་ཇུས་གཏོགས་བྱས་མ་དགོས་པ་བྱས། དཔལ་འབྱོར་ལས་ཁུངས་ཡིན་པ་ཡིན་ནའི་དཔལ་འབྱོར་ལས་ཁུངས་ཀྱི་སྔོན་རྩིས་ཀྱི་བཟོ་སྟངས་ཀྱི་བརྒྱུད་རིམ་ཆ་ཚང་ཤེས། དཔལ་འབྱོར་ག་བ་ནས་ཡོང་གི་འདུག་ག་བ་བཏང་དགོས་ཀྱི་ཡོད་མེད་ཆ་ཚང་ཤེས་པ་ཡིན་ན། འཆར་འབུལ་བྱེད་ཡ་དེ་དཔལ་འབྱོར་ལས་ཁུངས་ཀྱི་ལས་བྱེད་རང་གིས་བྱེད་ཐུབ་ཀྱི་རེད། ཡིན་གཅིག་མིན་གཅིག་བཀའ་བློན་དགོས་མ་རེད་འདི་ག་ལ། ད་བཀའ་བློན་ཡོད་པ་ཡིན་ན་ཨ་ནི་བཀའ་བློན་གྱི་ལས་ཀ་རྒྱ་ཆེ་ཡ་ཞིག་འཛིན་སྐྱོང་གི་དེ་ཚོ་བྱེད་ཡ་དེ་ཚོ་དཔལ་འབྱོར་ལས་ཁུངས་རང་གིས་བྱེད་ཐུབ་ཀྱི་རེད། ད་ད་ལྟ་བར་དུ་དཔལ་འབྱོར་ལས་ཁུངས་ཀྱིས་དཔལ་འབྱོར་ལས་ཁུངས་བརྒྱུད་ནས་དངུལ་ག་རེ་ཡོང་གི་ཡོད་པ་དེ་མ་གཏོགས་གཅིག་གིས་ཤེས་ཀྱི་ཡོད་མ་རེད། ལྷན་ཁང་ཁག་སོ་སོ་སོ་ནས་དངུལ་ཡོང་ཡ་དེ་ལྷན་ཁང་ཁག་སོ་སོས་ཤེས་ཀྱི་ཡོད་རེད། ཡིན་ནའི་བོད་མིའི་སྒྲིག་འཛུགས་ཀྱི་སྡེ་ཚན་གཅིག་གིས་བོད་མིའི་སྒྲིག་འཛུགས་ཁྱོན་ཡོངས་ཀྱི་ཡོང་འབབ་ག་བ་ནས་དངུལ་ག་བ་ག་བ་ནས་ཡོང་གི་འདུག་ག་ཚོད་ཡོང་གི་འདུག་ཨ་ནི་ཁྱོན་ཡོངས་ནས་ག་བ་ག་བར་གཏང་གི་འདུག་དེ་ཤེས་དགོས་རེད་པ། དེ་མ་ཤེས་པ་ཡིན་ན་ ཨ་ནི་རྒྱ་ཆེ་ས་ནས་གནས་ཚུལ་ཤེས་ཀྱི་མ་རེད། ཨ་ནི་ཐག་གཅོད་བྱེད་དགོས་པའི་ནས་ཚད་ལྡན་པ་བྱེད་ཐུབ་ཀྱི་མ་རེད། འོ་འདུག་སེ་རེད། ཉོབ་པོ་འདུག་ཡ། ཞིབ་ཚགས་པོ་ཞེ་དྲག་ལབ་ན་ཏོག་ཙམ་ཉོབ་པོ་རེད། ད་ཡང་ད་དེའི་འབྲེལ་བ་ང་ཚོར་འབྲེལ་བ་མི་འདུག་སིམ་ལར་འབྲེལ་བ་མི་འདུག་བསམ་ཡ་དེ་ནས། རེད་བ། ད་ང་ཚོ་གལ་ཆེ་བ་དེ་བོད་སྤྱི་པ་དེ་རེད། རེད་བ། བོད་སྤྱི་པ་ཡག་པོ་བྱུང་ན་སིམ་ལ་ཡང་རང་བཞིན་ཡག་པོ་ཆགས་ཀྱི་རེད། བོད་སྤྱི་པ་ཡག་པོ་མ་བྱུང་ན་སིམ་ལ་ཡང་ཡག་པོ་ཆགས་ཡ་ཡོད་མ་རེད། དེ་ཡིན་དུས་ཙམ་པ་རྒྱ་ཆེ་ས་དེ་ལ་ཡ་བསམ་བཏང་ཐུབ་པ་ཡིན་ན་དེ་ཡོང་གི་རེད། ད་ད་ལྟ་ང་ཚོ་ད་གིན་ངས་ཞུས་པ་ནང་བཞིན་བྱས་ནས་ང་ཚོ་འཛིན་སྐྱོང་སྒང་ལ་ཡ་ཨ་ནི་དེང་དུས་ཀྱི་འཕྲུལ་རིག་དེ་ཚོ་བེད་སྤྱོད་བཏང་ཡ་དེ་ཚོ་བཏང་བྱས། རྗེས་ལུས་མ་ཐེབས་པ་ཅིག་བྱེད་དགོས་ཡ་དེ་ང་ཚོ་གལ་ཆེན་པོ་ཞེ་པོ་བརྩི་གི་ཡོད། དེ་ཡིན་དུས་ཙམ་པ་e-governance ལབ་ནས་དྲ་རྒྱའི་བརྒྱུད་ནས་འཛིན་སྐྱོང་བྱེད་ཡ་དེ་ང་ཚོ་ལ་འོས་ཤིང་འཚམ་པ་ཡོད་རེད། ག་རེ་ཟེར་ན་ང་ཚོ་བོད་པ་དེ་གས་ད་རྒྱལ་ཁབ་27་28ནང་འཐོར་བསྡད་ཡོད་རེད་བ། དེ་ཡིན་དུས་ཙམ་པ་ཨ་ནི་དྲ་རྒྱའི་བརྒྱུད་ནས་འཛིན་སྐྱོང་བྱེད་ཡ་དང་འདི་ཚོའི་སྒང་ནས་ཨ་ནི་ནུས་པ་མང་པོ་ཞིག་སྤུངས་བསྡད་ཀྱི་ཡོད་རེད། འོ་འདུག་བྱས་རྗེས་ད་ག་འདྲ་འཛིན་སྐྱོང་ནང་ལ་ཡང་ང་ཚོའི་བཀའ་ཤག་སྐབས་16གིས་ཨ་ནི་འགན་འཕར་མ་འཁྱེར་ཡ་འདི་ད་སྡོད་ཁང་མེད་མཁན་འདི་ལ་ཡ་སྡོད་ཁང་བཀའ་ཤག་སྐབས་དེའི་སྔས་མ་ཚོས་གནང་ཡོད་རེད། བཀའ་ཤག་སྐབས་15་10་15སྐབས་ལ་ཡིན་པ་ཡིན་ནའི་དེ་སྦིར་ལ་གཞིས་ཆགས་ཅིག་བཙུགས་རེད། དེ་བུན་དར་ལ་བོད་ནས་གསར་དུ་ཕེབས་མཁན་ཚོ་བཞུགས་ས་ཅིག་བཟོས་པ་རེད། མོན་གྷོ་ལ་བཟོས་ཡོད་རེད། ཀེམ་10པ་ཅིག་སྦེལ་ཀོབ་ལ་ཀེམ་7པ་ཞིག་བཟོས་ཡོད་རེད། ཕ་གིའི་བདེ་སྐྱིད་གླིང་ལ་དགེ་འཕེལ་གླིང་འདུག་བྱས་ནས་ཡོད་རེད། ད་འདི་གའི་འདི་ནང་ལོགས་ལ་ཁེ་ཕན་འདི་ག་རེ་འདུག་ཟེར་ན། ང་ཚོ་དངོས་སུ་མ་གིར་འགྲོ་བའི་སྐབས་དུ་ད་དཔེར་ན་མོན་གྷོ་རུ་ཀེམ་10པ་འདྲ་བོ་བྱས་ན་ཀེམ་གཞན་པ་དང་མ་འདྲ་བའི་སྤུ་གུ་མང་འདུག་སྦེལ་ཀོབ་པའི་ཀེམ་7པ་ལ་ཡིན་པ་ཡིན་ནའི་སྤུ་གུ་མང་སྐྱེ་གི་འདུག་ད་ཁོ་ཚོ་བོད་ནས་ཚུར་ཕེབས་རྒྱུ་ཚོ་སྤུ་གུ་སྐྱེ་ལ་འཚེར་སྣང་བྱེད་ཀྱི་མི་འདུག་ད་ང་ཚོ་དེའི་སྐྱེ་མཁན་མི་དེ་གའི་ཚང་མ་ལོག་ད་སྤུ་གུ་ཉུང་ཉུང་ཉུང་ཕྱིན་བྱས་ང་ཚོ་མི་འབོར་དཀའ་ངལ་འཕྲད་ཡོང་གི་འདུག་ཨ། འོ་དེ་འདྲས་ད་འདིའི་ལས་གཞི་འདི་མཇུག་སྐྱོང་ཡ་གི་ཆེད་དུ་ཁོ་ཞུ་ཐུབ་མཁན་ཅིག་དང་ཞུ་ཕོད་མཁན་ཅིག་གཅིག་པུ་ལ་རག་པ་མ་ཡིན་པ། བཀའ་ཤག་འདིའི་གི་ཨ་ནི་ལས་གཞི་ག་རེ་ཡིན་པ་ཡིན་ནའི་སྤྱི་སྙོམས་དྲང་བདེན་ཟེར་ཡ་འདི་བྱེད་ཀྱི་ཡིན་ཟེར་ཡ་འདི་རེད། ཚང་མ་ལོག་ལ་སྤྱི་སྙོམས་པ་ཅིག་དྲང་པོ་བྱེད་ཀྱི་ཡིན་ཟེར་ཡ་འདི་བྱས་ཙང་སྡོད་ཁང་མེད་པ་ཡིན་ན་སྡོད་ཁང་མེད་མཁན་ཚང་མ་ལོག་གཅིག་གྱུར་རེད་མ་གཏོགས་ཅིག་གི་ཞུ་ཐུབ་མཁན་འདི་གཅིག་པུ་རེད། དཀའ་ངལ་ཡོད་པ་མ་རེད་པ། ཨ་ནི་ཞུ་ཐུབ་མཁན་ཧམ་པ་ཆེ་ཡ་འདི་ག་དེ་ཞུ་ཡི་ཤེས་ཀྱི་རེད། རག་ཡ་རག་འགྲོ་གི་པ། ཉམ་ཆུང་བ་འདི་ག་དེ་ཞུ་ཡི་ཤེས་ཀྱི་མ་རེད། སྙིང་རྗེ། ག་པར་ཞུ་དགོས་ཡོད་མེད་མི་ཤེས་བྱས། ཨ་ནི་རག་དགོས་ཡ་དེ་མ་རག་བྱས་བྱས། ཨ་ནི་ད་ལྟའི་བཀའ་ཤག་ཐོ་ཆ་ཚང་ཅིག་བླངས་པ་རེད་ད། སྡོད་ཁང་མེད་མཁན་ག་ཚོད་ཡོད་སོང་། ང་ཚོ་བལ་ཡུལ་དང་རྒྱ་གར་གཉིས་བསྡོམས་པའི་གི་ཁྱིམ་ཚང་རང་བྱས་པ་ཡིན་ན། ཕེ་མི་ལི་རང་བྱས་པ་ཡིན་ན་ཁྱིམ་ཚང་སྟོང་ཕྲག་18ཞིག་འདུག་ད་འདིའི་ནང་ལོགས་ནས་ཁྱིམ་ཚང་1800ལ་ཡང་ཁང་པ་ཡོད་མ་རེད། སྡོད་ཁང་ཡོད་མ་རེད། མང་ཆེ་བ་ཅིག་བོད་ནས་ཚུར་ཕེབས་ཡོད་རེད། དེ་ཐུགས་ཁག་ཡོད་མ་རེད། ག་རེ་ཟེར་ན་འདས་པའི་ལོ་30་40ནང་ཕེབས་བསྡད་མཁན་དེ་ག་དེ་སྔས་མ་60་70ནང་ཕེབས་མཁན་ཚོ་ནང་བཞིན་གྱི་ས་ཆ་ཨེ་ཀར་གཅིག་དང་དེ་འདྲ་རག་ཡོད་མ་རེད་པ། གཞིས་ཆགས་འདུག་སྟངས་རག་ཡོད་མ་རེད། ཁྱང་སི་དུ་བ་ལ་ཡང་ལམ་བཟོ་དུ་བ་བསྡད་བསྡད་མཁན་ཚོ་ནང་ལོགས་ལ་ཚུད་ཡ་ཡོད་མ་རེད། དེ་ཡིན་དུས་ད་ཨ་རེ་ཁ་ཐུག་གི་སྡོད་ཁང་མེད་མཁན་དེ་ལ་ཡང་སྡོད་ཁང་ཅིག་སྤྲད་ཐུབ་ཡ་གི་སོ་སོའི་དཔལ་འབྱོར་གནས་བབ་ལ་དཔག་པའི་གི་སྡོད་ཁང་ཅིག་སྤྲད་ཐུབ་ཡ། ག་ས་མི་གཅིག་མི་ཚེ་ནང་ལོགས་ད་ཁང་པ་གཅིག་ཡོད་མེད་ཟེར་ཡ་དེ་ནང་མི་ཚང་མ་ལ་ཅིག་འདོད་པ་ཅིག་ཡོད་རེད་པ། དེ་ཡིན་དུས་ཚང་མ་ལ་ཡང་འདི་སྡོད་ཁང་ད་བསྐྲུན་ཡ་དེ་གི་ཆེད་དུ་མི་ཚང་1800ནང་ལོགས་ནས་800མན་ཞིག་གིས་ད་ལྷོ་ཕྱོགས་གཞིས་ཆགས་ཁག་ལྔ་དང་དབུས་ཀྱི་གཞིས་ཆགས་གསུམ་དེ་གའི་ནང་རེད། ཨ་ནི་དེ་ཚོ་དུ་བ་ལས་ཏོག་ཏོག་བྱས་བྱས་སྤོ་གི་ཡིན་ཟེར་མཁན་དེ་འདྲ་བྱུང་བ་རེད། ད་དུང་མི་ཚང་1000ཅིག་ད་དུང་ཁྱེད་རང་ཚོ་སིམ་ལ་ཁུལ་ནས་མང་ཆགས་ཀྱི་ཡོད་ས་རེད། གདམ་ག་དང་པོ་དེ་ད་རང་གནས་རང་ལ་ཡང་དཀའ་ངལ་སེལ་བ་ཡིན་ན་དེ་གདམ་གི་ཡིན་ཟེར། དེ་ནས་མ་བྱུང་ན་ཨ་ནི་གཞན་པ་སྤོ་གི་ཡིན་ཟེར་ཡ་སོགས་ལ་དེ་འདྲ་མང་ང་བྱུང་གི་ཡོད་ས་རེད། ད་དེ་ལ་བྱེད་པ་ལ་ད་ལྟ་ང་ཚོ་ཨ་ལེ་དཔེ་ལས་ནང་སྲིད་ལས་ཁུངས་འདྲ་བོ་བྱེད་པ་ཡིན་ན་དང་པོ་118དེ་རག་དགོས་པ་རེད། 118དེ Rent and Tenancy Act ཟེར་ཡ་དེ་ཧི་མ་ཅལ་གཞུང་གི་ས་ཆ་ཉོ་ཆོག་ཡ་གི་ཐོབ་ཐང་དེ་རག་དགོས་པ་རེད། དེ་ད་ལྟ་ང་ཚོ་སྙན་ཞུ་རྒྱབ་འགྲོ་བསྡད་ཡོད་རེད། དེ་རག་ཚར་བའི་རྗེས་ལ་ཨ་ནི་ས་ཆ་ཡི་དགོས་ཀྱི་ཡོད་རེད། ད་ཁ་སང་དེ་ང་ཚོ་རང་བཙན་ཀེམ་དང་མ་ལི་ཡ་ལི་ཟེར་ག་རེ་ཟེར། མ་ལི་ཡ་ལི་ཟེར། མ་ལི་ཡ་ན། མ་ལི་ཡ་ན། མ་ལི་ཡ་ན་དེ་ཟླ་ཉིན་ལྟ་ག་ཕྱིན་པ་ཡིན། དེ་ཕ་གིར་ལྟ་ག་ཕྱིན་པ་ཡིན། དེ་ནི་ང་ཚོ་བོད་པ་ཚང་མ་ལོག་ཤོམ་ས་བཟོ་བའི་ས་ཆ་དེ་འདྲ་གང་ཡང་མི་འདུག་ད་ཡིན་ནའི་དེ་ཚོ་རིམ་པས་རིམ་པས་ཕྱིན་བྱས། ང་ཚོ་ལྟ་དགོས་ཀྱི་ཡོད་རེད། ད་ལྷོ་ཕྱོགས་གཞིས་ཆགས་མི་ནི་མ་ས་ཆ་བགོ་བཤའ་རྒྱག་ཡ་དེ་ཚོ་བགོ་བཤའ་བརྒྱབ་ཚར་བ་རེད། ཨོ་རི་ས་ཡིན་ན་ང་ཚོ་སྡོད་ཁང་ཆ་ཚང་བརྒྱབ་ནས་སྤྲད་ཀྱི་ཡོད་རེད། དེ་ཚོ་ད་བརྒྱབ་བསྡད་ཀྱི་ཡོད་རེད། ལ་དྭགས་ལ་ཡང་ཁག་ཅིག་བརྒྱབ་ཚར་བ་རེད། དེ་ཁང་པ་27ཞིག་བརྒྱབ་པ་རེད། ད་དེ་ཚོ་ལ་ད་ལོ་ས་ཆ་བགོ་བཤའ་བརྒྱབ་བྱས། ཁོ་ཚོ་ད་25་26ནས། ད་ལོ་ཁོང་ཚོ་ལོ་ནང་ཡིན་ཟེར། ད་ཁ་སང་ང་འགྲོ་དུས་ཙམ་པ་ཁོ་ཚོ་ཁྱིམ་ཚང་གཉིས་རྒྱབ་ཀྱི་ཡིན་ལབ་ཀྱི་འདུག་ས། ད་ད་ལོ་ལོ་ནང་སྐད་ཆ་ཞུ་ཡ་རེད་པ། དེ་ཡིན་ཙང་ཁྱིམ་ཚང་གཉིས་རྒྱབ་མཁན་ཡིན་ཟེར། ད་ཁ་སང་ཉེ་ཆར་ཕལ་ཆེར་གྲོས་ཚོགས་ནང་སྐད་བཤད་ཆོག་མེད་འགྲོ། ཁྱིམ་ཚང་གཉིས་དེ་ད་ལོ་ལོ་ནག་ཡིན་པའི་སོང་ཙང་རྒྱག་གི་མེད་ཟེར་གྱི་འདུག་ས། དེ་ཡིན་དུས་ད་གང་ལྟར་ཁོ་ག་རེ་ཡིན་ནའི་ང་ཚོ་འདུག་བྱས་ནས་བང་སྒྲིག་བྱས། ཨ་ནི་ང་ཚོའི་ལས་ཀ་དེ་འགྲོ་བསྡད་ཡ་ཅིག་རེད། དེ་འགྲོ་སོང་ཆེན་པོ་རེད། ཡིན་ནའི་འདི་གི་མཐར་ཐུག་གི་དམིགས་ཡུལ་དེ་ག་རེ་ཟེར་ན་ང་ཚོའི་འཐབ་རྩོད་དེ་རྒྱུན་གནས་ཐུབ་ཡ། ད་ལྟ་ཁ་ཐུག་གི་དཀའ་ངལ་དེ་མི་མང་སྡོད་ཁང་མེད་མཁན་ལ་ཁང་པ་སྤྲད་ཡ་རེད་བ། ཡིན་ནའི་མཐར་ཐུག་གི་དམིགས་ཡུལ་དེ་བོད་པ་དེ་ག་དེ་རུབ་སྡོད་གཞིས་ཆགས་དེ་ག་དེ་ག་ཚོད་ཅིག་ཚད་དང་ལྡན་པ་ཡུན་རིང་ང་གནས་ཐུབ་པ་ཡིན་ནའི་ང་ཚོ་འཐབ་རྩོད་གནས་ཐུབ་ཀྱི་རེད། རུབ་སྡོད་གཞིས་ཆགས་དེ་ག་ཚོད་འཐོར་ཕྱིན་པ་ཡིན་ནའི་ང་ཚོ་འཐབ་རྩོད་དཀའ་ལས་ཁག་འགྲོ་གི་རེད། རེད་བ། དེ་ཡིན་དུས་ད་གཞིས་ཆགས་ཁག་ལ་མར་མི་སྤོ་ཡོང་དུས་ཨ་ནི་སྤུ་གུ་མང་དུ་སྐྱེ་ཡ། ཨ་ནི་སློབ་གྲྭ་དེ་ཚོ་དཀའ་ངལ་མ་འཕྲད་ཡ། འོ་འདུག་བྱས་རྗེས་ད་ལྟ་ལས་གཞི་རྒྱ་ཆེ་ཅིག་འདུག་བྱས་ནས་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་ཆབ་སྲིད་ཀྱི་ཐོག་ལ་ད་བཀའ་ཤག་སྐབས་16པའི་ངོས་ནས་སྲིད་བྱུས་ལངས་ཕྱོགས་དེ་འགྱུར་བ་ཕྱིན་པ་དེ་གས་ད་ཁྱེད་རང་ཚང་མ་ལ་མཁྱེན་གྱི་ཡོད་རེད། དབུ་མ་ཟེར་ནས་སྐུ་མདུན་བཀའ་གནང་ཡོང་དུས་དབུ་མ་ཟེར་དུས་དཀྱིལ་གཞུང་ཟེར་ཡ་དེ་ཆགས་ཀྱི་ཡོད་རེད་བ། བྱས་ཙང་དབུ་མ་ཟེར་ནས་གསུངས་ཡོང་དུས་རང་བཞིན་གྱིས་མཐའ་ཡོད་པ་ཅིག་ལ་ངོས་འཛིན་བྱེད་དགོས་ཀྱི་ཡོད། མཐའ་མེད་པའི་གི་དབུ་མ་ཟེར་ཡ་དེ་ཡོང་ཡ་ཡོད་མ་རེད། ད་འདི་ངེས་པའི་རེད་བ། ངེས་འདི་ངེས་པ་ཡིན་པའི་ཆ་ནས་ད་མཐའ་འདི་འགྲེལ་བཤད་ཞིག་རྒྱབ་དགོས་ཀྱི་ཡོད་རེད། མཐའ་གཅིག་འདི་ཨ་ནི་བྱུང་རབས་ཀྱི་ཐོག་ནས་བོད་འདི་རང་བཙན་ཡིན་པའི་གི་གནས་བབ་དང་། ཡང་མིན་ན་བོད་མིའི་ནང་ལོགས་ལ་རང་བཙན་གྱི་མངོན་འདོད་ཡོད་མཁན་གྱི་གནས་བབ་དང་། མཐའ་གཞན་པ་འདི་ད་ལྟ་བོད་འདི་ཨ་ནི་རྒྱ་ནག་དམར་ཤོག་གི་བཙན་འཛུལ་གྱི་འོག་ནས་ད་གཉའ་གནོན་ཤུགས་ཤུགས་ཞེ་པོ་ཅིག་འོག་གནས་བསྡད་པའི་གནས་སྟངས་དེ་གཉིས་ཀྱི་དབུ་མ་ཟེར་དུས་ཙམ་པ་དཀྱིལ་ཟེར་ཡ་འདི་ཆགས་ཀྱི་ཡོད་རེད་པ། དེ་ཡིན་དུས་ད་འདི་གཉིས་ལ་ཡ་དབུ་མ་འདི་ལ་མཐོང་ཡོང་ཡག་ཆེད་དུ། རིན་ཐང་ཡོང་ཡག་གི་ཆེད་དུ་ཨ་ནི་བོད་ཀྱི་ལོ་རྒྱུས་ཀྱི་ཐོག་ལ་ངོས་འཛིན་ཅིག་དགོས་ཀྱི་འདུག་བྱས་ནས་ད་ང་ཚོ་འདི་སྲིད་བྱུས་འདི་ཟིན་པའི་ཐོག་ནས་ད་ཨ་མི་རི་ཀ་གཞུང་གཙོ་བོ་གྱུར་པའི་ཨ་མི་རི་ཀ་ནང་ལོ་གཉིས་ལྷག་ཙམ་ང་ཚོ་ལས་ཀ་བྱས་ནས་ད་Resolve Tibet Act ཟེར་ཡ་འདི་ཐོན་ཐུབ་པ་རེད། འདི་ང་ཚོ་འཐབ་རྩོད་ཀྱི་བྱུང་རིམ་གྱི་ནང་ལོགས་ལ་ལེའུ་གསར་པ་ཅིག་ཆགས་ཀྱི་ཡོད་རེད། ག་རེ་ཟེར་ན་ད་ལྟ་བར་དུ་ཨ་ནི་རྒྱ་ནག་གཞུང་གིས་རྒྱལ་ཁབ་ཚང་མ་ལོགས་ལ་ཡང་བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་རེད་ཟེར་ནས་ལབ་བཅུག་གི་ཡོད་རེད། རྒྱལ་ཁབ་གཞན་པ་ཚོས་ལབ་ཀྱི་ཡོད་རེད། རེད་བ། འདུག་བྱས་ནི་རེད། ཨ་ནི་རྒྱ་ནག་གཞུང་གིས་ཁོ་རང་ཚོའི་གི་འདོད་ཕྱོགས་དེ་གའི་དེ་ལ་འགྲེལ་བ་རྒྱབ་པའི་འགྲེལ་བཤད་རྒྱབ་པའི་དེ་ལ་ཨ་ནི་བོད་དེ་གནའ་རབས་ནས་བྱས་ནས་ཨ་ནི་རྒྱ་ནག་གི་ཁྱབ་ཁོངས་རེད་ཟེར་ནས་བཤད་བསྡད་ཡ་གི་གནས་སྟངས་ཡོད་བསྡད་པ་དེ་གའི་དེ་ད་ད་ལྟ་ཨ་མི་རི་ཀའི་གི་ཁྲིམས་ཡིག་འདིའི་ཐོག་ནས་ཨ་ནི་རྒྱ་ནག་ལ་ཡང་ཁ་གཏད་ཀྱི་ངོ་བོ་ཅིག་ད་ནི་ཐེངས་མ་དང་པོ་ཆགས་ཀྱི་ཡོད་ལོ་རྒྱུས་ཀྱི་ཐོག་ནས། ད་དེ་དང་དེ་ནང་བཞིན་བྱས་ནས་ཨ་མི་རི་ཀའི་གི་སྲིད་གཞུང་གི་ལངས་ཕྱོགས་ཟིན་པ་ནང་བཞིན་བྱས་ནས་ད་ལྟ་ང་ཚོ་ཕར་ཚུར་འབྲེལ་བ་བྱས་བྱས་རྒྱབ་སྐྱོར་མང་ཐོན་ཐུབ་པ་ཡིན་ན་རྒྱ་ནག་ལ་རང་བཞིན་གྱི་གནོན་ཤུགས་ཆགས་ཀྱི་ཡོད་རེད། དེ་བཤད་མ་དགོས་རེད། རེད་བ། འོ་འདུག་བྱས་ནས་ད་ད་ལྟ་ང་ཚོ་རྒྱལ་ཁབ་གཞན་པ་ཚོ་ལ་འབྲེལ་བ་བྱས་འགྲོ་བསྡད་ཀྱི་ཡོད། དཔལ་འབྱོར་གྱི་རོགས་དངུལ་འདི་ཁ་ཆེན་ཏོག་ཙམ་ཞིག་མཚམས་ཆད་པ་རེད། ཏོག་ཙམ་ཟེར་བ་རེད། ད་ལྟ་རིང་ལ་མཚམས་ཆད་བསྡད་ཡོད་རེད། ཡིན་ནའི་ཆབ་སྲིད་ཀྱི་ཐོག་ནས་ཨ་རིའི་གི་ཕྱི་སྲིད་བློན་ཆེན་མར་ཁོ་རུ་བིའོ་ཁོ་རང་སྔོན་མ་ཨ་རིའི་གྲོས་ཚོགས་གོང་མ་ཡོད་པའི་སྐབས་ནས་བྱས་ནས་ང་ཚོ་འབྲེལ་བ་ཡོད་པ་རེད། ཕ་གིའི་ཨ་རིའི་དོན་གཅོད་རེད། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དང་འབྲེལ་བ་ཡོད་པ་རེད། ང་ཚོས་སྔོན་མ་བཅར་མྱོང་བ་རེད། ཁོ་རང་མཇལ་མྱོང་བ་རེད། ད་ད་ལྟ་ཨ་རིའི་ཕྱི་སྲིད་དྲུང་ཆེ་ཆགས་པའི་རྗེས་ལ་ཁ་སང་ངས་ཕྱི་ཟླ་2པའི་ཏ་རིག་27ཉིན་མོ་དེ་ཁོ་རང་ལ་ཡང་ཕྱག་བྲིས་ཤིག་ཕུལ་བ་ཡིན། ད་ལྟའི་གནད་དོན་འདི་དང་འབྲེལ་བའི་ཐོག་ནས་ཨ་ནི་ཁོ་རང་30འི་དུས་དྲན་ཉིན་མོ་དེ་3པའི་10ཉིན་མོ་དེ་ང་ལན་ཞིག་བཏང་སོང་། དེའི་ནང་ལོགས་ལ་ཆབ་སྲིད་ཀྱི་རྒྱབ་སྐྱོར་དེ་མུ་མཐུད་ནས་བརྟན་པོ་ཡོད་པའི་གནས་སྟངས་འདི་ཁོ་རང་གིས་ལུང་འདྲེན་གནང་ཤག་ཁོ་རང་གྲོས་ཚོགས་གོང་མའི་གི་འཐུས་མི་ཡིན་པའི་སྐབས་ལ་ཡིན་ནའི་ད་ལྟ་བར་དུ་བོད་དོན་གྱི་ཐོག་ལ་ཁྲིམས་ཡིག་གཏན་འབེབས་བྱས་བཞག་པ་ཚང་མ་ནང་ལོགས་ལ་ཁོ་རང་འགོ་ཁྲིད་ཡོད་རེད། དེ་ཡིན་དུས་གནས་སྟངས་འདི་འདྲ་ཞིག་རེད། ད་རོགས་དངུལ་དང་འབྲེལ་བའི་ཐོག་ནས་སྟབས་ཡག་ཅིག་ལ་ད་ཁྱེད་རང་ཚོ་ཁ་སང་གྲོས་ཚོགས་ཀྱི་ལས་རིམ་གཟིགས་ཡོད་ན། ཨ་ནི་རོགས་དངུལ་གྱི་ཐོག་ལ་ཡ་ད་མང་པོ་ཅིག་དངངས་སྐྲག་ཞེ་པོ་བྱུང་ཡོད་རེད། སེམས་འཚབ་ཞེ་པོ་བྱུང་ཡོད་རེད་དེ། ངས་ད་ང་ཚོ་ཁྱོན་ཡོངས་ནས་ལྟ་བསྡད་ཀྱི་ཡོད་དུས་ངས་ཞུ་ཡས་དེ་དངངས་སྐྲག་བྱེད་དགོས་མ་རེད། ད་ལྟ་ང་ཚོ་དེ་འདྲས་ཅིག་ཨབ་སུ་མ་བསྡུ་ཡག་གི་གནས་སྟངས་ཅིག་ལ་སླེབས་ཡོད་མ་རེད་ཟེར་ནས་དེ་ངས་གྲོས་ཚོགས་ནས་སྙན་སེང་ཞུས་ཡོད་ལ། ད་རིང་མི་མང་ལ་ཞུ་ཡས་ད་ག་རང་ཡིན། ག་རེ་ཟེར་ན། སྟབས་ཡག་ག་ཅིག་ལ་2018-19ནས་བྱས་ནས་2023-24བར་དུ་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་མ་དངུལ་འདི་ང་ཚོ་ཉིས་ལྡབ་ཆགས་ཡོད། ཉིས་ལྡབ་ཆགས་ཡོད། དེ་ཡིན་དུས་ཙམ་པ་སྐུ་ངོ་ཏོག་ཙམ་ཅིག་ང་ཚོ་ལས་ད་ལྟ་མ་དངུལ་ཏོག་ཙམ་ཅིག་ཡོད་པའི་མ་དངུལ་ད་ཡག་ཤོས་ཅིག་སྐབས་ལ་འཁེལ་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ཕྱི་ལོགས་ནས་སྐྱོན་དེ་བྱུང་བ་ཡིན་ནའི་དེ་ནང་བཞིན་བྱས་ངས་ནམ་རྒྱུན་ཞུ་ཡ་སྤུ་གུ་ངུ་ས་ཕ་མ་རེད། ང་ཚོ་དཀའ་ངལ་ཞེ་པོ་ཅིག་འཕྲད་སོང་ན་ཡང་ངུ་ས་གཅིག་མ་གཏོགས་ཡོད་མ་རེད། འོ་དེ་གས་དེ་ཞུ་ག་ཕྱིན་བྱས་ཁོ་ཚོའི་མི་དངོས་གནས་ཅིག་ཤ་ཚ་ཆེན་པོའི་ཐོག་ནས་དང་དུ་བླངས་བྱས་རོགས་པ་བྱེད་ཡ་དེ་བྱས་ཡོང་དུས་ཙམ་པ་ད་ལྟ་ང་ཚོ་དཀའ་ངལ་ཆེན་པོ་དེ་འདྲའི་འཕྲད་དགོས་ཡ་དེ་འདྲའི་གང་ཡང་ཡོད་མ་རེད་ཟེར་ནས། འདི་མང་ཚོགས་ལ་ཞུ་གི་ཡོད་ལ་ཁ་སང་གྲོས་ཚོགས་ལ་སྙན་སེང་ད་རང་ཞུས་པ་ཡིན། ཨ་ནི་ཟླ་བ་འདི་གི་དུས་མཇུག་ད་ལྟ་འདི་ནས་སང་ཉིན་མ་རེད་ས་སྟོང་འགྲོ་དགོས་པ་རེད། གནངས་ཉིན་ཀ་ཀོམ་རོ་བྱས། དེ་ནས་མ་ལྡི་ལི་བྱས། ལྡི་ལི་ལ་ཉི་མ་བཞི་ཞིག་ལས་ཀ་ཡོད། ཡང་དེ་ནས་རྡ་རམ་ས་ལ་ཡང་ཉི་མ་གཅིག་འགྲོ་དགོས་ཡོད། འདུག་བྱས་བྱས་ཡང་མ་ཏ་རིག་26་ལྡི་ལི་འགྲོ་བྱས་ཨ་ནི་ཕར་ཨ་རི་ཐོན་བྱས་དེ་ནས་ལུང་པ་ཁ་ཤས་ཅིག་སྐོར་ར་བརྒྱབ། ད་ཟླ་བ་གཅིག་ལྷག་ཅིག་ཕྱི་ལོགས་འདུག་བྱས་ནས། འགོར་འགྲོ་ས་རེད། ཨ་ནི་དེའི་སྐབས་དེ་ལས་ད་བོད་ཀྱི་ཨ་རི་ནང་གཙོ་བོ་རོགས་དངུལ་འདི་བསྐྱར་གསོ་ཐུབ་ཡས་ལ་ཡང་ང་ཚོ་འབད་བརྩོན་བྱེད་ཡ་དེ་ད་ལྟ་མུ་མཐུད་ནས་རྒྱུན་འཁྱོངས་ཡ་ཡིན། ཁོ་འདི་དུས་ཚོད་ག་ཚོད་འགོར་བ་ཡིན་ནའི་ལོ་གཅིག་གཉིས་འགོར་གི་འདུག་ནའི་ག་ད་ང་ཚོ་འདི་མུ་མཐུད་ནས་འབད་བརྩོན་བྱས་འགྲོ་བསྡད་ཀྱི་རེད། ཨ་ནི་འདིའི་བར་དེ་ད་ཨ་རིའི་རོགས་དངུལ་གྱི་ངོས་ནས་ཆད་བསྡད་པ་འདི་གའི་ཁག་ཅིག་ད་འགྲོ་སོང་བཏང་ཡ་ཡོད་མ་རེད་མ་གཏོགས་གཅིག་གི་གཞན་པ་དེ་གའི་དེ་ང་ཚོ་རྒྱུན་ལྡན་ནང་བཞིན་བྱས་ནས་འགྲོ་སོང་བཏང་ནས་འགྲོ་བསྡད་ཡོད། ད་ལོ་སྔོན་རྩིས་འདྲ་བོ་ཕྱིན་པ་ཡིན་ནའི་ཕལ་ཆེར་ཀྲོར་38་དེ་ཅིག་ད་33་34་དེ་འདྲ་ཞིག་ད་མཐའ་མ་དེ་ངས་དྲན་གྱི་མི་འདུག་ཡང་པར་བྱས་གང་ལྟར་ཀྲོར་38་ལྷག་ཅིག 380། ཀྲོར་30། ད་ཚོད་ད་ཀྲོར་380་ཞིག་ང་ཚོ་བོད་གཞུང་གིས་ལོ་གཅིག་ལ་འགྲོ་སོང་བཏང་གི་ཡོད་རེད། རེད་བ། འདི་ད་ལོ་བཀའ་འཁྲོལ་ཞུས་བྱས་ད་ང་ཚོ་ལས་གཞི་ལག་བསྟར་ནང་འགྲོ་ཡ་རེད། ཨ་ནི། ད་རིང་གྲོས་ཚོགས་ལ་ཆ་བཞག་གི་ཡིན་པ་ཡིན་ན་བོད་མི་མང་སྤྱི་འཐུས་ལྷན་ཚོགས་སྐབས་17་པའི་གི་བོད་མི་མང་སྤྱི་འཐུས་ལྷན་ཚོགས་འདི་གི་ད་ལས་དོན་ཡག་ཤོས་ཅིག་ད་རིང་གྲོས་ཚོགས་འདིར་གྲུབ་པ་རེད། ལོ་གསུམ་དང་ཕྱེད་ཀ་ཞིག་ང་ཚོ་འཕྲོ་བརླག་ཕྱིན་པ་རེད། ང་ཚོ་མི་དགོས་ཡ་སྐད་ཆ་མང་པོ་ཞེ་པོ་ཅིག་བཤད་ཀྱི་བསྡད་རྗེས་སྤྱི་ཚོགས་ནང་ལོགས་ལ་རྒྱ་ནག་གིས་བཟོ་མ་ཐུབ་ཡ་རྙོག་དྲ་དེ་ང་རང་ཚོ་ནང་ལོགས་ལ་ཡང་ཆགས་ནས་བསྡད་པ་རེད་བ། ད་འདི་སེལ་ཚར་བ་རེད། ད་འདི་འདི་སྔོན་གྱི་གྲོས་ཚོགས་ནས་སེལ་ཟིན་པ་རེད། ད་འདི་ང་ཚོ་ང་རང་ཚོའི་ལོ་རྒྱུས་ཀྱི་རྒྱབ་ལོགས་ལ་མར་བཞག་ཡ་རེད་མ་ད་མདུན་འཁྱེར་ཡོང་ཡ་མ་རེད། ཁོ་དེ་ནང་བཞིན་ཅིག་ང་ཚོ་སྒུག་གི་ཡོད་མ་རེད། རེད་བ། ཁ་སང་གྲོས་ཚོགས་འདིའི་ནང་ལོགས་ལ་ཁྲིམས་ཡིག་གཏན་འབེབས་བྱེད་དགོས་ཡ་ཁག་ཅིག་གཏན་འབེབས་གནང་ཐུབ་ཡོད་རེད། ཁྲིམས་ཡིག་ཁག་ཅིག་ཚོགས་ཆུང་ལ་བཏང་དགོས་ཡ་བཏང་ཡོད་རེད། ཨ་ནི་སྔོན་རྩིས་བཀའ་འཁྲོལ་སྤྲད་ཡ་དེ་ཚོ་དེ་བཤད་མ་བྱས་ད་གོ་དོན་གྱི་སྔོན་ལ་ཡ་ཨ་ནི་རྟེན་འབྲེལ་དང་ད་བྱས་རྗེས་ག་ལྟར་བོད་མིའི་སྒྲིག་འཛུགས་ཀྱི་དམངས་གཙོའི་ཀ་བ་གསུམ་ཡོངས་སུ་རྫོགས་པ་ཅིག་ལས་ཀའི་ཆ་ཚང་བ་ཅིག་ཁྲ་ཀོག་ཀོག་བྱས་ནས་ད་ཁ་སང་གྲོས་ཚོགས་ནང་ནས་བསྐོས་དམ་བཅའ་ཕུལ་བྱས་ཨ་ནི་གོ་སྟོན་གྱི་མཛད་སྒོ་སྐབས་ལ་ཡང་དམངས་གཙོའི་ཀ་བ་གསུམ་དང་རང་དབང་ཅན་གྱི་སྡེ་ཚན་ཚང་མ་ལོག་ཁྲ་ཀོག་ཀོག་བྱས་ནས་སྐུ་མདུན་ཁྲིད་དེ་ཡང་མཇལ་ཡ་བཅར་ཡ་ཡོད་པའི་གནས་སྟངས་ཅིག་ད་རེས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཕྱག་ལས་གནང་བ་རེད་ད། ཤིང་བ་ཡག་ག་བྱེད་པ་དེ་ཡག་ག་བཤད་དགོས་པ། དུས་ཙང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་གནང་བ་རེད། མ་འོངས་པ་ཡིན་པ་ཡིན་ནའི་ད་ཁྲིམས་དང་སྒྲིག་གཞི་བཟོ་དགོས་ཡ་གལ་ཆེན་པོ་དེ་འདྲ་གཅིག་གཉིས་ཅིག་ཡོད་རེད། དེ་ཚོའི་སྒང་ལ་མཁྲེགས་བཟུང་མ་བྱས་པ་བྱས། བོད་མིའི་སྒྲིག་འཛུགས་འདི་ང་ཚོ་ག་འདྲ་ཞིག་གནས་དགོས་ཀྱི་འདུག་འདི་བསམ་བློ་བཏང་དགོས་ཀྱི་ཡོད་རེད་མ་གཏོགས་ང་ཚོ་ཆོལ་ཁ་གཅིག་གནས་ཐུབ་ཡ་དང་ཆོས་བརྒྱུད་གཅིག་གནས་ཐུབ་ཡ་དང་སྤྱི་འཐུས་ལྷན་ཚོགས་སྒྲིག་འཛུགས་གནས་ཐུབ་ཡ་དང་བཀའ་ཤག་གནས་ཐུབ་ཡ་གཅིག་པུ་སྐད་བཤད་ཀྱི་ཡོད་མ་རེད་པ། སྒྲིག་འཛུགས་ཡོངས་སུ་རྫོགས་པ་ཅིག་དཔེ་ལྷ་ཏག་ཏག་ཅིག་གནས་དགོས་ཀྱི་ཡོད་རེད། བྱས་ཙང་ཁ་སང་ང་ཚོའི་བཀའ་ཤག་གིས་སྔོན་རྩིས་སྒྲིག་གཞི་ལ་བསྐྱར་བཅོས་ཅིག་འཁྱེར་བྱས་མ་འོངས་པ་བོད་མིའི་སྒྲིག་འཛུགས་སྒོ་རྒྱག་རེད་ཟེར་སྐད་ཆ་དེ་འདྲ་ཡོང་མི་དགོས་ཡ་ཅིག་ད་ལྟ་ནས་བསམ་བློ་བཏང་ནས་ཨ་ནི་འདི་ཅིག་འཁྱེར་བ་རེད། ད་ད་ལྟ་འདི་ཚོགས་ཆུང་ལ་བཏང་བཞག་ཡོད་རེད། གཞུང་མང་སྤྱི་འཐུས་ནང་ལོགས་ལ་གླེང་སློང་ཡོང་གི་རེད། འདི་གཏན་འབེབས་བྱེད་ཐུབ་ཡ་ལ་རེ་བ་རྒྱག་གི་ཡོད། ངའི་ཁ་སང་གྲོས་ཚོགས་ལ་ཁས་ལེན་འདི་ག་རེ་ཡིན་ཟེར་ན། སྒྲིག་གཞི་འདི་བསྐྱར་བཅོས་ཕྱིན་མ་ཚར་བར་དུ་ཅིག་ང་བཀའ་ཤག་རྐུབ་བཀྱག་འདི་སྒང་བསྡད་ཡོད་ན་གྲོས་ཚོགས་ཚོགས་ཐེངས་རེ་རེ་རེ་ལ་འཁྱེར་ཡོང་གི་ཡིན་ད་ཟེར་ལབ་ཡིན། ག་རེ་ཟེར་ན་འདིའི་རིགས་འདི་ང་རང་ཚོ་རྐང་པ་སྟ་རེ་གཞུས་ན་མ་གཏོགས་རྒྱ་ནག་གིས་བྱེད་ཐུབ་ཀྱི་མ་རེད། ང་ཚོའི་གྲོས་ཚོགས་མེད་པ་བཟོ་ཡ་དང་བོད་མིའི་སྒྲིག་འཛུགས་མེད་པ་བཟོ་ཡ་འདི་ང་རང་ཚོ་སྲུང་སྐྱོབ་བྱེད་དགོས་ཀྱི་ཡོད་རེད་པ། གཞུང་མང་གཡང་གཅིག་ལ་མཆོང་ཡ་མ་གཏོགས་གཅིག་འགྲོ་ས་མེད་པ་ལམ་ཁ་ཧ་གོ་གི་ཡོད་པ་ཡིན་ན་ད་ལྟ་ནས་ལམ་ཁ་བཟོ་དགོས་རེད་པ། ང་ཚོ་གཞུང་མང་བོད་མིའི་སྒྲིག་འཛུགས་སྒོ་རྒྱབ་ལབ་ཡ་འདྲ་བོ་དེ་འདྲ་ང་ཚོའི་གནས་སྟངས་དེ་ང་རང་ཚོ་ཤེས་པ་བྱེད་དགོས་རེད་མ་གཏོགས་གཅིག་གིས་མ་ཤེས་བྱས་ག་ཅི་ག་ཅི་བྱས་པ་ཡིན་ན་ཨ་ནི་འདིའི་རྒྱབ་ལོགས་ལ་ཀུན་སློང་ཞི་བ་མེད་འགྲོ་བསམ་ཡོང་གི་རེད་པ། དེ་ཡིན་དུས་ད་ལྟ་ང་ཚོའི་བོད་མིའི་སྒྲིག་འཛུགས་ཀྱི་སྒྲོམ་གཞི་འདི་ག་འདྲ་ཅིག་གི་འོག་ལ་གནས་བསྡད་ཡོད་རེད་ཟེར་ལབ་པ་ཡིན་ན། འདི་རྒྱལ་ཁབ་ཀྱི་དབུ་ཁྲིད་ཟེར་ཡ་གི་མེད་པའི་གི་སྒྲོམ་གཞི་ཅིག་འོག་གནས་བསྡད་ཡོད་རེད། འདི་དབྱིན་ཇིའི་སྐད་ནང་ལ་ཡིན་ན། Head of the State ཟེར་ཡ་དེ། Head of the Nation ཟེར་ཡ་དེ། འདི་ཡོད་མ་རེད། སྔོན་མ་རྒྱལ་བ་རིན་པོ་ཆེ་མཛད་འགན་བཞེས་པའི་སྐབས་ལ་2011་གི་བར་དུ་གཞུང་གི་འགན་འཛིན་དེ་རྒྱལ་བ་རིན་པོ་ཆེ་རེད། Head of the Government གི་རྒྱལ་བ་རིན་པོ་ཆེ་རེད། Head of the State ཨ་ནི་རྒྱལ་ཁབ་ཀྱི་དབུ་ཁྲིད་དེ་རྒྱལ་བ་རིན་པོ་ཆེ་མཛད་འགན་བཞེས་གནང་གི་ཡོད་རེད། ད་2011་གི་སྐུ་དབང་རྩིས་སྤྲོད་གནང་བ་ནས་བྱས་ནས། Head of the State དེ་ཡོད་མ་རེད། Head of the Government དེ་སྲིད་སྐྱོང་རེད། ད་ལྟའི་གཞུང་གི་འགན་འཛིན་ཟེར་དེ་བཅའ་ཁྲིམས་ནང་ལོགས་ལ་ད་རང་རེད། རེད་བ། སྲིད་སྐྱོང་རེད། ཡིན་ནའི་ད་དམངས་གཙོའི་ཀ་བ་གསུམ་ནང་ལོགས་ལ་གལ་སྲིད་ཁྲ་ཁ་ཁྲུ་གུ་འདྲ་བྱུང་བ་ཡིན་ན། རེད་བ། ཁྲ་ཁ་ཁྲུ་གུ་བྱུང་བ་ཡིན་འདིའི་བར་ལ་བར་འདུམ་བྱེད་མཁན་སུ་གཅིག་ཡོད་མ་རེད་ང་ཚོ་ལ། རྒྱལ་ཁབ་ཀྱི་དབུ་ཁྲིད་ཡོད་པའི་སྐབས་ལ་བཀའ་རྩ་ཁྱབ་བསྒྲགས་ཟེར་ཡ་ཞིག་བཏང་ཡ་ཡོད་རེད། བཀའ་རྩ་ཟེར་ཡ་དེ་ཨིན་ཇིའི་ནང་ག་རེ་ཟེར་གྱི་ཟེར་ན་ཨོར་ཌི་ནན་སི་ལབ་ཀྱི་རེད། ཁྲིམས་དང་སྒྲིག་གཞིའི་ནང་ལོགས་ལ་ད་མ་གསལ་བའི་གི་དཀའ་ངལ་ཅིག་འཕྲད་པ་ཡིན་ན། ཨ་ནི་རྒྱལ་ཁབ་དབུ་ཁྲིད་འདི་བཀའ་རྩ་བཏང་བྱས། བཀའ་རྩ་བཏང་བ་འདི་གྲོས་ཚོགས་རྗེས་མ་མ་ཚོགས་ཀྱི་བར་དུ་ཁྲིམས་ཆགས་ཀྱི་ཡོད་རེད། དེ་བྱེད་དུས་ཙམ་པ་དཀའ་ངལ་སེལ་ཐུབ་ཀྱི་ཡོད་རེད། ད་ད་ལྟ་བཀའ་རྩ་བཏང་མཁན་ཡོད་མ་རེད། བཀའ་རྩ་བཏང་མཁན་མེད་དུས་ཙམ་པ་ལ་ང་ཚོ་ནང་ཁུལ་ལ་དཀའ་ངལ་འཕྲད་པ་ཡིན་ན་སེལ་མཁན་ཡོད་མ་རེད། དེའི་སྔོན་ལ་དམ་བཅའ་ཕུལ་ཐུབ་མ་ཐུབ་བྱུང་བའི་སྐབས་ལ་རྒྱལ་བ་རིན་པོ་ཆེ་ཐུགས་སུན་པོ་བཟོ་དགོས་བྱུང་སོང་ཨ། འོ་དེ་འདྲས་ནི་མ་འོངས་པ་དེ་འདྲས་མ་ཡོང་ཡ། གཞུང་སྒོ་བརྒྱབ་རེད་ཟེར་ཡ་དེ་ད་ཕྱི་ཟླ་4་པའི་སྔོན་རྩིས་བཀའ་འཁྲོལ་མ་སྤྲད་པ་ཡིན་ན་ང་ཚོའི་བཅའ་ཁྲིམས་དང་སྒྲིག་གཞིའི་ནང་ལོགས་ལ་གྲོས་ཚོགས་ཀྱི་བཀའ་འཁྲོལ་མེད་པར་འགྲོ་སོང་བཏང་ཆོག་གི་མ་རེད་ཟེར་ལབ་ཡོད་རེད་པ། ཡིན་ནའི་རྒྱ་གར་གཞུང་གིས་ང་ཚོར་ལྟ་སྟངས་འདི་དེབ་སྐྱེལ་བྱས་པའི་སྒྲིག་འཛུགས་ཀྱི་ངོ་བོ་ལ་ལྟ་གི་རེད་མ་གཏོགས་ཅིག་གིས་བཙན་བྱོལ་གཞུང་གཅིག་གི་ངོ་བོ་ལ་ད་ལྟ་གཞུང་འབྲེལ་གྱི་ངོས་ལེན་བྱེད་ཀྱི་ཡོད་མ་རེད། ཤེས་མཁན་ཚང་མ་ཤེས་ཀྱི་ཡོད་རེད། གཞུང་འབྲེལ་ངོས་ལེན་ཡོད་མ་རེད་དེ། ཡིན་ནའི་ད་དེ་ཚོ་ཚང་མ་ལོ་ང་ཚོ་འགྲོ་སྟངས་འདི་ཚང་མ་ལོ་ཤེས་པ་བྱས་བྱས། ཨ་ནི་ག་འདྲས་བྱེད་དགོས་ཡོད་མེད་དེ་བལྟས་པ་འདྲ་བོ་བྱས་ན། ཨ་ནི་ཐབས་ཤེས་ཡག་པོ་ཡོང་གི་རེད། བྱས་ཙང་ད་རིང་འདུག་བྱས་བྱས་ད་ད་རིང་གྲོས་ཚོགས་ནང་ལོགས་ལ་ཡང་ལས་དོན་ཡག་ཐག་ཆོད་བསྒྲུབས་ཡོད་རེད། མ་འོངས་པ་ཡིན་ནའི་ང་རང་རེ་བ་བྱས་ཏེ་གྲོས་ཚོགས་ཀྱི་ལས་དོན་འདི་ག་འདི་ཁྲིམས་བཟོའི་ལས་དོན་རེད། འདི་གཙོ་བོ་འགན་འཁྱེར་བྱས་ཨ་ནི་སྔོན་རྩིས་སྟངས་འཛིན་དང་འཛིན་སྐྱོང་གི་ལས་དོན་ལ་ཡང་སྟངས་འཛིན་བྱེད་ཡ་ཚོ་གནང་ཐུབ་པ་འདྲ་བོ་བྱས་ན་ང་ཚོ་ཚགས་ཚུད་པོ་ལམ་ཁ་སྒང་འགྲོ་ཐུབ་ཀྱི་རེད། འགྲོ་མ་ཐུབ་ཡ་གང་ཡང་ཡོད་མ་རེད། ང་ཚོ་འཛིན་སྐྱོང་ངོས་ནས་ཡིན་པ་ཡིན་ནའི་བཀུར་འོས་སྤྱི་འཐུས་རྣམ་པ་ཚོའི་གི་དྲི་བ་ཆོ་ཡོད་ན་འདྲ་མེད་ན་འདྲ། མཚམས་མཚམས་གཞི་རྩ་རྩ་བ་ཉིད་ནས་མེད་པ་བསམ་བློའི་ནང་ལ་འཁོར་མ་མྱོང་མཁན་དེ་འདྲས་གསུངས་ཡོང་གི་འདུག་གྲོས་ཚོགས་འཐུས་མི་ཚོས། རེད་བ། སྐབས་རེ་སྐབས་རེ་ནི་བཀའ་བཏང་དུས་ཙམ་པ་ང་ཚོ་དེ་བ་རང་བཙན་གྱི་རྒྱལ་ཁབ་ཅིག་གི་གཞུང་འཛིན་ལ་ཡང་བཀའ་བཏང་གི་ཡོད་པའི་བཟོ་འདྲ་དེ་འདྲས་གནང་ཡོང་གི་འདུག་ད་དེ་ཚོ་ཀྱང་ང་དེ་སོ་སོ་སོ་མ་ཤེས་པའི་རྒྱུ་མཚན་ལ་བརྟེན་ནས་ཡོང་གི་ཡོད་རེད་བ། འདུག་བྱས་ནི་རེད། དེ་ད་དེ་ཚོ་ཁྱད་པར་ཁྱད་ཡོད་མ་རེད། ཚང་མ་ལོ། ཤེས་པ་རྐྱང་རྐྱང་ཅིག་ཆགས་ཀྱི་ཡོད་མ་རེད། ང་ཚོའི་སྤྱི་འཐུས་བྱས་ནས་ཡོང་བ་རེད། སློབ་སྦྱོང་བྱེད་ཀྱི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 ་ཡོང་བ་རེད། ཅེས་མ་ཚོས་སྤྱི་འཐུས་དང་པོ་བྱེད་དུས་ཚང་མ་ཚང་མ་ལོ་ཤེས་ཀྱི་ཡོད་མ་རེད། ར། འོ་དེ་འདྲས་ཀྱི་ད་གནས་སྟངས་བྱུང་བས་སོང་ཙང་ཡང་དེའི་ཅིག་བཟང་ཡང་ཕྱོགས་མཛོད་ཀྱི་སྙན་སེང་ཞུས་བཞག་པ་ཡིན་ན། ཨ་ནི་འཛིན་སྐྱོང་ངོས་ནས་ང་ཚོ་དྲི་བ་ཆོ་ཡོད་ན་འདྲ་མེད་ན་འདྲ་ལན་བརྒྱབ་པའི་སྐབས་ལ་མི་མང་ལ་ཕན་ཐོགས་ཡག་གི་ལན་ཞིག་རྒྱབ་ཀྱི་ཡོད། གནས་ཚུལ་ཏོག་ཙམ་ཞིག་གསར་པ་ཤེས་ཡ་ཅིག་ཡང་མིན་ན་གཞུང་གི་འགྲོ་སྟངས་ཐོག་ནས་ཡིན་ནའི་རེད། ག་རེ་ཡིན་པ་ཡིན་ནའི་ད་ལྟ་བཀའ་ཤག་དེ་གི་ལས་དོན་བྱས་པའི་སྐབས་ལ་ནི་ང་ཚོ་གནས་སྟངས་ག་བ་ཅིག་སླེབས་ཡོད་མེད་མི་མང་ལ་སྐབས་དང་དུས་སོ་སོར་འགྲེལ་བཤད་རྒྱབ་ཀྱི་ཡོད་པ། ག་རེ་ཟེར་ན། མི་མང་གི་ཡང་རེ་བ་ཆེ་དྲགས་ན་ཆོག་ཡོད་མ་རེད། དངོས་ཡོད་གནས་ཚུལ་ཚོ་མ་ཤེས་པ་བྱས་བྱས་རེད་བ། ཨ་ནི་གཞུང་མང་དོན་དག་མ་འགྲུབ་བསམ་པ་ཡང་ཉོར་བཤད་ཡོང་གི་རེད་བ། དངོས་ཡོད་གནས་ཚུལ་ག་རེ་ཡིན་པ་ད་ང་ཚོ་འདི་འདྲ་ཞིག་གང་སླེབས་བསྡད་ཡོད་ད། འདི་འདྲ་ཞིག་བྱེད་ཀྱི་ཡོད་ད་ཟེར་དེ་དེ་མི་མང་མཁྱེན་པ་ཡིན་ན། ཨ་ནི་མི་མང་གིས་དེའི་ནང་ལོགས་ལ་ཡང་མཉམ་ཞུགས་ག་འདྲ་ཞིག་གནང་དགོས་ཀྱི་ཡོད་མེད་དེ་མཁྱེན་ཡ་ལ་ཡང་ཕན་ཐོགས་བྱུང་གི་རེད་བ། དེ་ཡིན་དུས་ད་ངས་སྡོམ་རྒྱག་ནས་ཞུས་པ་ཡིན་ན། ད་ལྟ་ང་ཚོའི་ལས་ཀ་བྱས་བསྡད་ཡ་དེ་གཙོ་བོ་གཙོ་བོ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐུགས་སུན་པོ་ཞེ་དྲག་བཟོ་མ་དགོས་ཡ་ཅིག་ང་རང་ཚོ་སྤྱི་ཚོགས་ནང་ལོགས་གནས་ཚུལ་ག་རེ་ཡིན་པ་ཡིན་ན་དེ་ང་རང་ཚོ་ནང་ཁུལ་ནས་སེལ་ཐུབ་ཡ། སྐུ་མདུན་ཐུགས་ལྷོད་ལྷོད་བྱས་ནས་བཞུགས་ཐུབ་ཡ་ཅིག་ད་དེ་འདྲ་ཅིག་སྒང་ལ་གཙོ་བོ་བསམ་བློ་འདི་བཏང་གི་ཡོད་རེད། ཨ་ནི་དེ་ནས་ལས་དོན་སྒང་ལ་ད་རྒྱ་ནག་མཉམ་དུ་འབྲེལ་བ་བྱེད་དགོས་ཀྱི་ཡོད་ནའི་རེད། རྒྱལ་སྤྱིའི་ནང་འབྲེལ་བ་བྱེད་དགོས་ཀྱི་ཡོད་ནའི་རེད། ད་ག་ཚོད་ཐུབ་ཐུབ་ཅིག་མ་ཉོ་ནས་མ་ཐུབ་ཅིག་རྒྱུག་བསྡད་ཀྱི་ཡོད་རེད། ཨ་ནི་གྲུབ་འབྲས་ཀྱི་ཁྲ་ལ་ཆེན་པོ་ཞིག་ཐོན་གྱི་འདུག་དེ་ཐོན་པ་དེ་གའི་ཚང་མ་ལོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བྱིན་རླབས་ཀྱི་འོག་ནས་ཡོང་གི་ཡོད་པ་ཅིག་ལ་ངོས་འཛིན་ཞུ་གི་ཡོད། དེ་ནང་བཞིན་བྱས་ནས་ལྷ་ཆོས་སྐྱོང་སྲུང་མ་ཚོ་སྤྱན་འདྲེན་ཞུ་བའི་སྐབས་ལ་ཡིན་པ་ཡིན་ནའི། གནས་ཆུང་ཆོས་རྒྱལ་ཆེན་པོ་ནས་བྱས་ནས་ལྷ་རིགས་ལྔ་གཡུ་སྒྲོན་མ་དང་བསམ་ཡས་ཀྱི་ད་གང་ལྟར་དཔལ་ལྡན་ལྷ་མོ་དང་། འདོད་ཁམས་བདག་མོ་དང་། ཨ་ནི་གནས་ཆུང་ཚང་མ་ལོག་གི་ག་རེ་ཟེར་དགོས་རེད། སྡོང་གྲོགས་ཡོད་ཟེར་ནས་གསུང་གི་འདུག་ད་སྡོང་གྲོགས་ཟེར་ཡ་འདི་ཕལ་སྐད་ནང་ཚུར་བསྒྱུར་བ་ཡིན་ན་ནུས་པ་མཉམ་སྤུངས་ཟེར་ཡ་འདི་རེད། ད་ལྟ་བཀའ་ཤག་གིས་བཤད་བསྡད་ཡ་འདི་ང་ཚོ་མི་གཅིག་གིས་འཇོན་ཡ་གང་ཡང་ཡོད་མ་རེད་པ། ཚང་མ་ལོག་ནུས་པ་མཉམ་དུ་སྤུངས་པ་ཡིན་ན་ང་ཚོ་དོན་དག་ཅིག་འགྲུབ་ཀྱི་འདུག་བ། འོ་འདི་གསུངས་པ་ནང་བཞིན་ད་མིའི་ནུས་པ་མཉམ་དུ་སྤུངས་པ་ནང་བཞིན་ལྷ་ཡི་ནུས་པ་མཉམ་དུ་སྤུངས་རོགས་བྱས། རེད་བ། འོ་ཙི་ང་རང་ཚོ་ནང་ཁུལ་ལ་ཡ་ཅིག་ཞེ་པོ་ཅིག་རྩོད་པ་རྒྱབ་བྱས་ཡ་དང་ཅིག་འདོད་ལ་མ་འདོད་ལ་རྣམ་འགྱུར་བསྟན་ཡ་དང་དེ་ཚོ་ཆོས་གང་ཡང་ཡོད་མ་རེད། ད་ཞེ་པོ་ཅིག་ང་ཚོ་ནང་ཁུལ་ཕར་ཚུར་བཤད་ནས་ང་རང་ཚོ་ནང་ཁུལ་ཕར་ཚུར་སེམས་གསལ་རེ་རེད་མ་གཏོགས་ཅིག་གི་དོན་དག་ནི་སྐར་མ་གཅིག་ལྷག་མ་རེད། རེད་བ། ཨ་ནི་ཅིག་མཚམས་མཚམས་ང་ཚོ་བཙན་བྱོལ་ནང་ལོགས་ལ་བོད་ནང་ལོགས་ལ་ཕ་ཡུལ་གཅིག་པ་དེ་ཞེན་ཁོག་ཆེ་ཡ་འདྲ་བོ་ཅིག་བྱས། ཨ་དེའི་གི་ཡང་བསམ་ཚུལ་འདྲ་བོ་དེ་འདྲ་ཡོང་གི་འདུག་བ། ད་བོད་ནང་ལོགས་ལ་ང་རང་ཚོ་ལོ་རྒྱུས་ཀྱི་ཐོག་ནས་ཕ་མེས་ཀྱི་ས་ཆ་ཡིན་དུས་ཙམ་པ་ལ་ཞེན་ཁོག་བྱེད་དགོས་ཀྱི་རེད། ཡག་པོ་རེད། ཞེན་ཁོག་ཟེར་མཁན་དེ་དགོས་ཀྱི་རེད། ཡོང་གི་རེད། ཨ་ནི་ཞེན་ཁོག་ཟེར་མཁན་དེ་བཟང་སར་བེད་སྤྱོད་བཏང་དགོས་རེད་མ་གཏོགས་སྡུག་སར་བེད་སྤྱོད་བཏང་ཡ་མ་རེད། ཞེན་ཁོག་བཟང་སར་བེད་སྤྱོད་བཏང་དགོས་ཀྱི་ཡོད་ན་སོ་སོ་སོའི་གི་ཆོལ་ཁའི་ནང་ལོགས་ལ་ཡིན་ནའི་ཆོས་བརྒྱུད་ནང་ལོགས་ལ་ཡིན་ནའི་སུ་ཡིན་པ་ཡིན་ནའི་དཀའ་ངལ་འཕྲད་རྒྱུ་སུ་འདུག་སུ་ལ་རོགས་པ་དགོས་ཀྱི་འདུག་དེ་ཚོ་ལ་རོགས་པ་བྱས་པ་ཡིན་ན་ཞེན་ཁོག་བཟང་ས་རེད། ཞེན་ཁོག་ངན་པ་དེ་སྤྱི་ཚོགས་ནང་ལོགས་ལ་ཕན་ཐོགས་ཡ་གི་ཚབ་ལ་དཀྲུག་ཤིང་རྐྱང་རྐྱང་འདྲ་རྒྱབ་བསྡད་ཡ་དེ་རེད་ད། རེད་བ། དེ་ཞེན་ཁོག་དེ་ང་ཚོར་དགོས་ཀྱི་ཡོད་མ་རེད། ད་ལྟ་འཐབ་རྩོད་བྱེད་མཁན་མི་རིགས་ཤིག་ཡིན་པ། སོ་སོའི་ལུང་པ་སོ་སོའི་ལག་པ་མེད་པའི་གནས་སྟངས་ཅིག་གི་འོག་ནས་ང་ཚོ་དེ་རྩ་བ་ཉིད་ནས་དགོས་ཀྱི་ཡོད་མ་རེད། དེ་ངས་ཁ་སང་སྦེལ་ཀོབ་ནས་ལབ་པ་ཡིན། ད་ང་ཚོ་དེ་ཤིམ་ལ་གཅིག་པ་བསྡད་མཁན་ཚོ་གིས་ང་ཚོ་ཕ་ཡུལ་གཅིག་པ་ཆགས་མ་རེད་པས། ད་བཙན་བྱོལ་ནང་། གཞུང་མང་ཁྱེད་རང་ཚོ་ཕྱི་ལོགས་ཅིག་ཐུག་པ་ཡིན་ན་ང་ཚོ་ཤིམ་ལ་གཅིག་པ་རེད་ཟེར་ནས་ཡང་དེར་བསྡད་དུས་ཏོག་ཙམ་འཁྲུག་པ་འདྲ་བརྒྱབ། ཕྱི་ལོགས་ཐུག་དུས་ཙམ་པ་ཡང་ཨ་ནི་ང་ཚོ་ཤིམ་ལ་གཅིག་པ་རེད། ཇ་ཞིག་འཐུང་ག་འགྲོ་ཟེར་ག་ཅིག་རེད་པ། ད་དེ་ཡིན་དུས་ཙམ་པ་ད་དེ་ཁྱེད་རང་ཚོ་ཕ་ཡུལ་གཅིག་པ་ཆགས་པ་རེད། ད་ད་ལྟའི་དུས་ཚོད་དེ་རྩ་ཆེ་གི་རེད་པས། འདས་པ་རྐྱང་རྐྱང་རྩ་ཆེ་གི་རེད། ད་ལྟའི་དུས་ཚོད་དེ་རྩ་ཆེ་གི་རེད་པ། འདས་པའི་གི་ཉམས་མྱོང་ནས་ང་ཚོ་སྦྱངས་བྱས། རང་ང་ཚོ་དེ་ཡོད་མཁན་དེ་གའི་ཆོལ་ཁ་ག་ནས་ཡིན་པ། མདོ་དབུས་ཁམས་ཁམས་གསུམ་ཆོས་བརྒྱུད་ག་ནས་ཡིན་པ་ཡིན་ནའི་ཚང་མ་ལོག་འཆམ་པོ་བྱས་པ་ཡིན་ན། ཨ་ནི་བླ་མ་ལ་ཡ་ཅིག་བརྟན་བཞུགས་ཕུལ་བ་ལས་ལྷག་ཞིག་འདི་རེད་ད། རྒྱལ་བ་དགྱེས་པའི་མཆོད་སྤྲིན་ཞེས་དེ་དེ་ནས་ཡོང་གི་ཡོད་རེད་མ་གཏོགས་ཅིག་གིས་བརྟན་བཞུགས་བཀྱག་བཀྱག་བཀྱག་བརྟན་བཞུགས་ལུང་པ་གང་བཀྱག་གི་རེད་ད། མར་ཡོང་ནས་ལས་ཀ་ནི་གབ་ཅི་ལོ་རྒྱོ་ད་ག་རང་མུ་མཐུད་ནས་བྱས་བསྡད་ཀྱི་ཡོད། དེ་ཆོ་ག་རེ་བར་བརྟན་བཞུགས་བཀྱག་གི་ད་དུང་སྡིག་པ་མང་ང་བསགས་ཀྱི་རེད་ད། ཉེས་དམིགས་མང་ང་བསགས་ཀྱི་རེད། ག་རེ་ཟེར་ན་བླ་མ་ལ་དབུ་སྐོར་བཏང་གི་ཡོད་རེད་བ། བླ་མ་སྐུ་ཚེ་རིང་པོ་བརྟན་པ་ཤོག་ཟེར་ན་བླ་མའི་མདུན་ནས་ཡང་སྤྲེལ་ལད་འཁྲབ་ཀྱི་ཡོད་ཟེར་བ་བྱས། རྒྱབ་ལ་ཡང་ཨ་ནི་དེའི་གི་མི་འཇིགས་སྐོར་ལ་རྐྱང་རྐྱང་ཅིག་བྱས་བསྡད་པ་ཡིན་ན། དེ་ཕན་ཐོགས་ཡོད་མ་རེད་པ། འོ་དེ་འདྲ་ཡིན་དུས། དེའི་སྐོར་ལ་བསམ་བཏང་དགོས་རེད་ཤག་ད་ད་ལྟ་འཛམ་བུ་གླིང་གི་ཆབ་སྲིད་ཀྱི་འགྱུར་འགྲོས་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་བསྡད་ཀྱི་ཡོད་རེད། ད་ལྟ་ང་ཚོ་དེ་སྐད་བཤད་བསྡད་པའི་སྐབས་ཉིན་རེ་ཉིན་རེ་ང་ཚོ་གནས་ཚུལ་མང་པོ་ཞེ་པོ་ཅིག་ལྟ་དགོས་ཀྱི་ཡོད་རེད། ཨ་མི་རི་ཀའི་གིས་རྒྱ་ནག་ལ་ཡ་ད་སྒོ་ཁྲལ། རྒྱ་ནག་ནས་ཚུར་ཅ་ལག་ཉོ་ཡ་དེ་ལ་སྒོ་ཁྲལ་ཁ་སང་ད་ཁ་ཉིན་མོ་ཐག་གཅོད་རྒྱུ་རེད་ཤག་ཁ་སང་ཞེ་དུས་ཙམ་པ་བརྒྱ་ཆ་245བརྒྱབ་ཤག་ད། འཛམ་བུ་གླིང་གི་ཚོང་འབྲེལ་གྱི་ལོ་རྒྱུས་ནང་ལོགས་ལ་གོ་མ་མྱོང་མཁན་དེ་འདྲའི་གནས་ཚུལ་དེ་འདྲའི་བྱུང་བསྡད་ཡོད་རེད། ད་རྒྱ་མི་འགོ་ཁྲིད་ཚོ་མགོ་འཁོར་བསྡད་ཡོད་རེད་ད། ཞི་ཅིན་ཕིང་ཅིག་དང་དེ་བ་ཀམ་པོ་ཌི་ཡ་དང་ཨ་ནི་ཝེ་ཏི་ནམ་དང་མ་ལེ་ཤི་ཡ་དེ་བ་ལ་རྒྱུག་དགོས་ཐུག་བསྡད་ཡོད་རེད། དེའི་གནས་སྟངས་འདིའི་རྒྱུ་མཚན་ལ་བརྟེན་ནས། རེད་བ། དང་པོ་CNNགཅིག་བལྟས་དེ་ད་རྒྱ་མིའི་ཚོང་པ་ཚོ་གི་ཁ་ཐུག་བཙོང་ག་འགྲོ་གི་འདུག་བ། ཁ་ཐུག་direct salesལབ་ནས། རྒྱ་ནག་ནས་ཅ་ལག་བཏོན་གི་ཡོད་པ་གོང་ཁེ་པོ་ཡོད་ཟེར། ད་ཁྱེད་རང་ཚོ་ཁ་ཐུག་བཙོང་བ་ཡིན་ན་ཁེ་བཟང་དེ་ག་ཙམ་ཡོད་ཟེར་ནས། ད་ཁོང་ཚོའི་ཐབས་ཇུས་འདྲ་པོ་མ་འདྲ་ཞིག་མང་པོ་ཞིག་ཡོང་བསྡད་ཀྱི། ད་ལྟ་འཛམ་བུ་གླིང་གི་འདི་ཆབ་སྲིད་དང་དཔལ་འབྱོར་དང་གང་ཅིའི་ཐོག་ནས་འཁྲུག་པོ་ཞེ་པོ་ཆགས་བསྡད་ཡོད། རྒྱ་ནག་རང་ལ་ཡང་དཔལ་འབྱོར་གྱི་དཀའ་ངལ་ཤུགས་ཆེན་པོ་ཡོད་རེད། ད་ལྟ་ཁང་པ་མང་པོ་བརྒྱབ་བཞག་པ་དེ་གས་དེ་གསོ་མ་ཐུབ་པའི་དཀའ་ངལ། ད་དངུལ་མང་པོ་ཅིག་བླུགས་པ་རེད། ཁ་སང་དེ་བ་ལ་བི་ལིན་31དེ་འདྲ་བླུགས་ཏེ་ད་འདོད་གས་དེ་ག་ཕན་ཐོགས་མི་འདུག་རེད་བ། ཨ་ནི་ས་གནས་ཀྱི་གཞུང་དེ་གས་དེ་བོང་གུ་ཐོན་འགྲོ་གི་ཡོད་རེད། བུ་ལོན་མང་པོ་ལྷག་བསྡད་ཡོད་རེད། གཞོན་སྐྱེས་ལས་མེད་མང་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། གཞོན་སྐྱེས་དེ་གས་དེ་ཁ་ཤས་ལས་ཀ་བྱེད་རོགས་བྱེད་ཀྱི་ཡོད་མ་རེད། ད་ཨིན་ཇིའི་ཚིག་ནང་lie flatལབ་ནས་ལས་ཀ་མ་བྱེད་བྱས་བསྡད་བསྡད་ཡ་དེ་འདྲས། ཆང་ས་བརྒྱབ་པ་ཡིན་ན་ཁ་ཤས་ཆང་ས་བརྒྱབ་རོགས་བྱེད་ཀྱི་ཡོད་མ་རེད། ཆང་ས་བརྒྱབ་པ་ཡིན་ན་སྤུ་གུ་སྐྱེ་རོགས་བྱེད་ཀྱི་ཡོད་མ་རེད། མི་འབོར་ཉུང་ངུར་འགྲོ་གི་ཡོད་རེད། ད་དེ་འདྲས་ཀྱི་དཀའ་ངལ་མང་པོ་ཞེ་པོ་ཅིག 2024ནང་ལོགས་ལ་རྒྱ་ནག་གིས་འཛམ་བུ་གླིང་ལ་ཅ་ལག་བཙོང་ཡས་དེ་བི་ལིན་1མེད་ཊི་རི་ལིན་1མེད་ཀྱི་ཅ་ལག་བཙོང་བ་རེད། ཌོ་ལར་ཊི་རི་ལིན་1མེད། ད་ཊི་རི་ལིན་1ལབ་ན་ཀླད་པ་ནང་ཤོང་གི་ཡོད་མེད་གང་ཞིག་རེད་བ། ས་ཡ་1གི་ས་ཡ་1000གི་བི་ལིན་1རེད་བ། བི་ལིན་1000གི་ཊི་རི་ལིན་1རེད་བ། བི་ལིན་1000གི་ཊི་རི་ལིན་1། བྱས་ཙང་ཊི་རི་ལིན་1གི་ཟླ་ཉིན་ཕྱིར་ཚོང་བརྒྱབ་ཡོད་རེད། ད་ད་ལྟ་ཟླ་བ་གསུམ་འདིའི་ནང་ལོགས་སྤྱི་ཟླ་དང་པོ་གཉིས་པ་གསུམ་པ་ལ་ཡང་ཁོང་ཚོ་ཤུགས་ཆེན་པོ་ཨོ་ཙམ་བརྒྱབ་ཐུབ་ཡོད་རེད། ད་སྤྱི་ཟླ་བཞི་པ་ལྔ་པ་གྲངས་ཀ་ཚོ་མར་བལྟས་འགྲོ་ཡིན་ན་མར་ཉམས་འགྲོ་གི་རེད། ག་རེ་ཟེར་ན་ཁྲལ་གྱི་རིམ་པ་འདི་གི་ནུས་ཤུགས་འདི་ཆ་ཚང་ཅིག་ད་སྐོར་རྒྱག་ཐེབས་ཡོང་གི་རེད། དེ་ཡིན་དུས་ཙམ་པ་རྒྱ་ནག་ད་ལྟ་དཀའ་ངལ་ཆེན་པོ་བ་ལ། དཀའ་ངལ་ཆེན་པོ་བ་ལ་འགོ་ཁྲིད་ནང་ལོགས་ལ་འཆམ་མཐུན་ཡོད་མེད་སྐད་ཆ་མང་པོ་འདུག་ད་ལྟ་དམག་གི་འགོ་ཁྲིད་གཉིས་པ་འདི་ཁོ་ད་ལྟ་བརླག་བྱས་ཟླ་བ་གཉིས་ཤིག་ཡང་ཁ་ཆེ་སྔོན་མ། ཕྱི་སྲིད་བློན་ཆེན་དང་རྒྱལ་ཁབ་བདེ་འཇགས་བློན་ཆེན་བརླག་པ་ནང་བཞིན་བྱས་ནས་ཁོ་ཡི་ད་ལྟ་བརླག་བསྡད་པ་དང་། Vice Chairman China Military Commissionཟེར་ཡ་དེ་ད་འདི་ཟླ་བ་གཉིས་བར་དུ་འགྲོ་གི་ཡོད་མ་རེད། དེ་ནང་བཞིན་རྙོག་དྲ་མང་པོ་འདུག་ཨ་ནི་ཐའེ་ཝན་ལ་ཡང་བརྙས་བཙག་བཙག་བྱས་འདུག་ཁོ་རང་ཚོ་ནང་ཁུལ་གྱི་དཀའ་ངལ་དེ་གའི་སྦས་ཡག་ཆེད་དུ་མེད་འགྲོ་བསམ་ཡག་གི་དོགས་པ་དེ་འདྲའི་མང་པོ་ཞིག་སླེབས་ཀྱི་འདུག་དེ་ཡིན་དུས་ཙམ་པ་ད་དེ་ཚོའི་གནས་སྟངས་ཚོ་ང་ཚོས་དཔྱད་པ་བྱས། ང་ཚོས་འདི་སྒང་ལ་ཡང་ཞིབ་འཇུག་བྱས་ནས་ད་བོད་པ་ལ་ཡང་མ་འོངས་པ་རྒྱ་ནག་གནས་སྟངས་ག་འདྲས་ཆགས་སྲིད་ས་རེད་ཟེར་ཡ་དེ། རེད་བ། གནས་སྟངས་འདི་འདྲས་ཆགས་པ་ཡིན་ན་ཨ་ནི་ང་ཚོ་བོད་པ་ལ་ཁེ་ཕན་འདི་ཡོང་ས་རེད། གོ་སྐབས་འདི་ཡོང་ས་རེད། ཨ་ནི་ག་ཚོད་རེད། གདོང་ལེན་བྱེད་དགོས་ཡ་འདི་འདྲས་ཡོང་ས་རེད། ད་ལྟ་ནས་ང་ཚོ་བཟོ་ཐུབ་དགོས་པ་ད། མ་འོངས་པ་རྒྱ་ནག་ལ་གནས་སྟངས་འདི་འདྲས་བྱུང་བ་ཡིན་ན་སྐབས་དེ་དུས་ལམ་སང་ང་ཚོ་གོམ་པ་རྒྱབ་ཆོག་ཆོག་ཡོད་རེད། ཡང་གྲོས་བསྡུར་བྱེད་ཅིག་ལམ་སང་བྱེད་མ་དགོས་པ་བྱས་བྱས། དེ་འདྲའི་གི་གནས་སྟངས་ཅིག་སྒང་ལ་ང་ཚོ་སླེབས་ཐུབ་དགོས་པར་ཆབ་སྲིད་ཀྱི་གྲ་སྒྲིག་ཅིག་དགོས་ཀྱི་ཡོད་ན། ད་ཡིན་ནའི་འདི་ལ་ཡང་རྒྱུ་རྐྱེན་མང་པོ་ཞིག་འཛོམས་དགོས་ཀྱི་འདུག་ང་ཚོ་བོད་པ་གཅིག་པོ་བཟོ་ཐུབ་ཡའི་སྐད་ཆ་མ་རེད། གྲོགས་པོ་མང་པོ་ཅིག་དང་མཁས་པ་མང་པོ་ཅིག་མཉམ་དུ་གོ་བསྡུར་བྱས་ནས་དེ་ཚོ་ལས་ཀ་རིམ་པ་ཚོ་ང་ཚོས་བཙུགས་བཞག་ཡོད་བྱས་ནས། ད་དེ་འདྲའི་ཅིག་སྙན་སེང་ཞུ་བ་ཡིན་ན་ཕལ་ཆེར་འགྲིག་གི་མེད་འགྲོ་བསམ་གྱི་འདུག་ད་ཁྱོན་ཡོངས་ནས་བྱས་པ་ཡིན་ན་དེའི་སྒང་ལ་རྣམ་པ་ཚོ་ཡང་གནས་ཚུལ་མཁྱེན་དགོས་ཡ་འདྲ་པོ་དེ་འདྲ་ཡོད་པ་ཡིན་ན། ང་ཚོ་ད་ལྟ་ཆུ་ཚོད་སྐར་མ་35་ཞིག་འདུག་དེའི་ནང་ལ་རྣམ་པ་ཚོས་དགོངས་ཚུལ་གསུང་ཡ་ཡོད་ནའི་རེད། དྲི་བ་བཏང་གནང་ཡ་ཡོད་ནའི་གསུང་བ་ཡིན་ན། ཨ་ནི་ངས་ལན་འདེབས་ཞུ་ཆོག་ད་དོན་དག་སྙིང་པོ་འདི། ད་འདི་དེ་འོས་བསྡུ་དང་འབྲེལ་བའི་བཀའ་མོལ་ཅིག་གསུངས་སོང་། ང་དེ་ཚོ་ང་འདོད་པ་ཞེ་དྲག་མེད། ང་དེ་སྤྱི་ཚོགས་ནང་ལོགས་འདི་མང་པོ་བཤད་བསྡད་དེ་འདི་ག་ལྷག་པར་དུ་ང་འདི་བསྡད་པའི་སྐབས་ལ་ཡ་ཨ་ནི་ཅིག་མ་འོངས་པ་ཅིག་ཡང་བསྐྱར་ཅིག་ཅིག་ཅིག་ཟེར་ཡ་ཚོ་སྐད་ཆ་ཚོ་དེ་འོས་བབ་གང་ཡང་མི་འདུག་ལན་པོ་ཟེར་མི་འདུག་ངའི་གཤིས་ཀ་ནང་ལ་ཡོད་མ་རེད། མ་འོངས་ལངས་མ་ལངས་དེ་ངས་དུས་ཚོད་ཏག་ཏག་ལ་ངས་ཅིག་ལབ་ཡོང་གི་རེད། དེའི་སྐབས་དེ་ལ་ངས་ག་རེ་བྱས་ཡིན་མིན་དེ་ངས་ཞུ་ཡོང་གི་རེད། ཨ་ནི་མི་མང་ཚོས་ད་ངའི་དམ་བཅའ་དེ་ག་རེ་རེད་ཟེར་ན། ད་སྤྱི་ཚོགས་ནང་ལོགས་ལ་མི་མང་དུམ་བུ་འགྲོ་ཡས་ཀྱི་ལས་གཞི་སྒང་ལ་ང་མཉམ་ཞུགས་བྱེད་ཀྱི་མེད་ཟེར་ཡ་དེ་སྔོན་མ་འོས་བསྡུ་ནས་ངས་ཞུས་ཡོད། སྔོན་མ་འོས་བསྡུ་སྐབས་ལ་ད་ག་རང་བྱས་པ་ཡིན་པ་ལ། མ་འོངས་པ་ཡིན་ནའི་སྤྱི་ཚོགས་དུམ་བུ་འགྲོ་ཡས་ཀྱི་ལས་གཞི་ནང་ང་ཚུད་ཀྱི་མེད་ཟེར། ཡིན་ནའི་སྤྱི་བཏང་གི་མང་གཙོ་ཟེར་ཡ་དེ། Democracy itself is divisive by nature. ག་ཚང་ཁོ་མང་གཙོ་གི་རང་བཞིན་ཁོ་རང་དུམ་བུ་འགྲོ་རྒྱུ་ཡོད་རེད། ག་རེ་ཟེར་ན་སོ་སོའི་འདོད་པ་ཡོད་པའི་མི་གཅིག་ལ་མ་གཏོགས་འོས་འཕེན་ཡ་ཡོད་མ་རེད་པ། གདམ་ག་ག་ཚོད་ཡོད་པ་ཡིན་ནའི། དེ་ཡིན་དུས་ཁོ་རང་བཞིན་གྱི་དུམ་བུ། ད་ཡིན་ནའི་བགྲོ་གླེང་དང་དེ་འདྲའི་མང་པོ་ཅིག་བྱས་ཡོང་དུས་ཨ་ནི་བདེན་པ་མ་ཡིན་པའི་གནས་ཚུལ་འདྲ་བོ་དེ་འདྲ་བཤད་ན་ཕྱོགས་ཕན་ཚུན་སྐྱོན་བཙུགས་རེས་འདྲ་བོ་དེ་འདྲ། ད་ལྟ་ཨ་མི་རི་ཀའི་བྱེད་སྟངས་སུ་འདྲ་བོ་དེ་འདྲ་བྱས་ན་ང་ཚོ་ཁུངས་འཁྱོལ་གྱི་མ་རེད། ད་དེ་ཨ་མི་རི་ཀའི་དམངས་གཙོ་ལ་དཔེ་ལྟ་ཡ་ཁོ་རང་ཡོད་མ་རེད། ད་དཔེ་བསགས་ཀྱི་རེད། དེ་འདྲ་བྱས་པ་ཡིན་ན་ང་ཚོ། དེ་ཡིན་དུས་ཚང་མ་ང་རང་ཚོ་སྤྱི་ཚོགས་ཀྱི་གནས་སྟངས་དང་མཚུངས་པའི་གི་ཨ་ནི་མང་གཙོའི་ལམ་སྲོལ་འགྲོ་ཡའི་བྱེད་སྟངས་བཟང་སྤྱོད་ཀྱི་རྣམ་པ་གང་ཐུབ་ཐུབ་ཅིག་ང་ཚོ་ཡོང་ཐུབ་ཡས་ལ། མཚམས་མཚམས་ང་ཚོའི་འོས་བསྡུའི་སྐབས་ལ་རང་བཙན་ཡོད་པའི་རྒྱལ་ཁབ་ནང་བཞིན་བྱས་ནས་བིལ་བོར་ཌི་ཞེ་པོ་དེ་འདྲ་བཀག་འགྲོ་སོང་ཞེ་པོ་དེ་འདྲ་བཏང་བྱེད་ཀྱི་འདུག་ཨ། དེ་ཚོ་ལེན་པོ་ཡོད་མ་རེད། ང་རང་ཚོ་གནས་བབ་དང་མཐུན་པ་བྱས་ནས་འགྲོ་ན་ཨ་ནི་མི་གཞན་པ་ཚོ་གིས་བརྩི་འཇོག་བྱེད་ཀྱི་རེད། རེད་བ། ཨ་ནི་བཟང་སྤྱོད་ཟེར་ཡ་དེ་ད་རྒྱལ་བ་རིན་པོ་ཆེ་བོད་པ་ལབ་དུས་ཙམ་པ་ལམ་སང་ཕྱིའི་མི་ཡིན་ན་སྣང་བ་ནང་ལོགས་ལ་སྐུ་མདུན་ཞལ་རས་དེ་ཤར་ཡོང་གི་ཡོད་རེད་བ། ཁོ་ཚོས་ང་ཚོ་བོད་པ་གཅིག་གིས་བྱེད་ཉེས་གཅིག་བྱས་པ་ཡིན་ནའི་སྐུ་མདུན་ལ་མཚན་ཤས་འགྲོ་ཡ་གི་ཉེན་ཁ་ཆགས་ཀྱི་འདུག་བ། དེ་ཡིན་དུས་ང་རང་ཚོ་བོད་པ་ཚང་མ་ལོག་ལ་ཡ་ཨ་ནི་འགན་དེ་ཡོད་དུས་ང་ཚོའི་ངོས་ནས་ད་ཆབ་སྲིད་ཀྱི་འགན་འཁྱེར་མཁན་ཚོ་ཡིན་པ་ཡིན་ནའི་ཆབ་སྲིད་ཀྱི་ནང་ལོགས་ལ་སྤྱོད་བཟང་དེ་ག་འདྲས་ཞིག་སྤེལ་དགོས་ཀྱི་འདུག་དེ་ཚོའི་སྒང་ལ་ཡ་ད་ང་ཞེ་པོ་ཅིག་གི་འཇོན་པོ་དང་མཁས་པ་དེ་ནི་གང་ཡང་མ་རེད་དེ། ཡིན་ནའི་ག་ཚོད་ཐུབ་ཐུབ་ཅིག་སྤྱོད་བཟང་གི་ལམ་ཁ་སྒང་ལ་འགྲོ་ཐུབ་ན་བསམ་ནས་ཨ་ནི་བང་ཅིག་སྒྲིག་བསྡད་ཀྱི་ཡོད། ད་དེ་ངས་སྐབས་དེ་དུས་བཤད་ཀྱི་རེད། ཨ་ནི་ཚོགས་འདུའི་ནང་ལོགས་ལ་ཡ་འདུག་བཞིན་གསུང་ཡ་དེ་ཏག་ཏག་བསྡད་ཀྱི་མི་འདུག་ང་དེ་བ་ཅིག་འོས་བསྡུ་དྲིལ་བསྒྲགས་བྱེད་ག་ཡོང་བའི་བཟོ་འདྲ་ཞིག་འདི་ང་འོས་བསྡུ་དྲིལ་བསྒྲགས་བྱེད་ག་ཡོང་བ་མེད། ད་ལས་ཀ་བྱས་པའི་སྐབས་ལ་ཁྱེད་ཚོ་ཡིན་མ་དེ་བ་མི་དེ་འདྲའི་ལབ་ཀྱི་འདུག་ཁྱེད་རང་མི་དེ་འདྲ་དེ་འདྲ་ཅིག་བསྐོས་པ་ཡིན་ན་གཞུང་མང་འོས་བསྡུ་ལ་ཕན་གྱི་རེད་ཟེར། དེ་དགེ་བཤེས་དེ་འདྲས་ནས་ངས་ཕར་ལབ་པ་ཡིན། ཁྱེད་རང་དགེ་བཤེས་མ་རེད་པས། ང་ད་ལྟ་ལས་ཀ་བྱེད་དུས་ཙམ་པ་ནས་ངའི་ཀུན་སློང་དེ་ཁྱེད་རང་འཕྲོ་བརླག་བཏང་ཡོང་གི་འདུག་ད་ཟེར། ང་ད་ལྟ་ལས་ཀ་བྱེད་དུས་བོད་སྤྱི་པ་རང་ཞབས་ཞུ་ཡས་དང་ང་མ་འོངས་པ་འོས་ཐོབ་ཡ་རྐྱང་རྐྱང་བྱེད་བསྡད་ཀྱི་ཡོད་པ་ཡིན་ན་ངའི་ཀུན་སློང་ཁོ་རང་འཁྲུག་པ་རེད་བ། ཏག་ཏག་བསྡད་ཡོད་མ་རེད། དེ་ཡིན་དུས་ཙམ་པ་ཨ་ནི་ཚང་མ་ལོག་ད་གང་ལྟར་གལ་ཆེ་ཤོས་དེ་མི་སུ་དབང་ཆ་འདི་ལ་རྐུབ་བཀྱག་འདི་སྒང་བསྡད་ནས་དབང་ཆ་བེད་སྤྱོད་བཏང་ཡ་ཆེད་དུ་མ་རེད། མིའི་གི་ཞབས་ཕྱི་ཞུ་ཡ་གི་ཆེད་དུ་རེད་ད། རེད་བ། མིའི་ཞབས་ཕྱི་ཞུ་ཡ་གི་ཆེད་དུ་ང་རང་དེ་སྤྱི་པའི་ནང་མང་པོ་ཅིག་ལས་ཀ་བྱས་པ་དང་ཅིག་ཉམས་མྱོང་ཏོག་ཙམ་ཅིག་བསགས་པ་དང་དེའི་ཉམས་མྱོང་བསགས་པ་དེ་གིས་ངས་སྤྱི་ཚོགས་ལ་ཞབས་ཕྱི་ཞུ་ཐུབ་ས་རེད་བསམ་ཡ་གི་གདེང་ཚོད་ག་ལ་གང་འཚམ་ཅིག་སླེབས་པའི་ཐོག་ནས་ངས་ཞུ་བསྡད་ཀྱི་ཡོད་རེད། ད་ལྟ་ཡིན་ནའི་ད་ཅིག་ཆེ་ཆུང་ལ་མ་ལྟོས་པའི་གི་ཕན་ཐོགས་འདྲ་བོ་ཕྲན་བུ་འདྲ་བོ་ཅིག་བྱུང་སོང་བསམ་གྱི་འདུག་སློབ་གྲྭ་འདྲ་བོ་ཕྱིན་པ་ཡིན་ནའི་ངས་ལབ་པ་ཡིན། འདས་པའི་ལོ་གཉིས་རིང་ག་གཉིས་སྔོན་ལ་ང་སླེབས་དུས་ཙམ་པ་སློབ་གྲྭ་ཚོར་ཐག་ཆོད་འདུག་བིལ་ཌིང་དེ་ཚོའི་སྐྱོ་ཐག་ཆོད་འཕྲོ་བརླག་ཕྱིན་བྱས། ད་ད་ལྟ་སློབ་སྤྱི་གིས་ད་རང་ཞོགས་ཀའི་ལས་བསྡོམས་ནང་གང་ལྟར་འབུམ་116་ཅིག་སམ་བྷོ་ཊ་དང་ཨ་ནི་ཤེས་རིག་ལས་ཁུངས་ཀྱི་འགན་འཁྱེར། ཨ་ནི་མེ་བཀའ་ཤག་ནས་གྲོས་ཚོགས་ནས་བཀའ་འཁྲོལ་ཞུ་དགོས་ཡ་དེ་གས་ཞུ་ཞུ་བྱས་བྱས་ཏེ་ད་གཙང་མ་འདྲ་བོ་ཅིག་ཡག་པོ་ཆགས་བསྡད་འདུག་བ། དེ་ཡིན་དུས་ཙམ་པ་ཁང་པ་ཚོ་ཡིན་པ་ཡིན་ནའི་བདག་པོ་ཡག་པོ་རྒྱག་རོགས་བྱས། དེང་སང་ང་ཚོ་ཁང་པ་དེ་རྩྭ་ཁང་རྒྱག་གི་ཡོད་མ་རེད། འདམ་བག་ཁང་པ་རྒྱག་གི་ཡོད་མ་རེད། ང་གཞིས་ཆགས་སྐྱེས་སྐྱོ་རེད། ང་ཚོ་འདམ་བག་ཁང་པ་ནང་ལ་ལོ་མང་པོ་བསྡད་ཚར། འདམ་བག་ཁོའི་ལོ་རྟག་པར་རེ་ཞིག་ཁོ་ཏེས་ཏེས་ཏེས་ཡ་བསྐྱར་རྒྱུ་བསྐྱར་དུ་བྱུང་ན་ཁོ་འདང་གི་རེད། ལོ་20་30་ཞིག་ད་དེང་སང་སི་མེན་དང་ས་ཕག་རྒྱག་གི་ཡོད་རེད་བ། ད་ཁང་པ་ལོ་40་50་ད་ཉུང་མཐར་འདང་དགོས་རེད་བ་ད། དེ་ཡིན་དུས་ད་བདག་པོ་རྒྱག་དགོས་ཀྱི་འདུག་བ། ལོ་གཉིས་གསུམ་ནས་རྩིས་བཏང་དགོས་ཡ་ཚོ་ད་བཏང་རེད་བ། ཨ་ནི་ཁང་པ་གསར་པ་ཞིག་ད་རྒྱབ་དགོས་ཡ་ཡོད་མ་རེད། འགྲོ་སོང་ཆེན་པོ་དེ་འདྲས་བྱེད་དགོས་ཡ་ཡོད་མ་རེད། གང་ཡོད་པ་དེ་གིས་བཏང་བ་བྱེད། མི་གཞན་པ་ལ་འགྲེལ་བཤད་རྒྱག་དགོས་བྱུང་ནས་འགྲོ་ས་མི་འདུག་ད་མི་ཉུང་འགྲོ་གི་འདུག་ལབ་དགོས་ཡོད་རེད་བ། རྒྱ་གར་དང་བལ་ཡུལ་ནང་ལོགས་ལ། ཁང་པ་མང་དུ་རྒྱག་དགོས་ལབ་ན་དང་པོ་ཁོ་རང་དྲི་བ་དེ་རེད། མི་ཉུང་འགྲོ་གི་འདུག་ཁང་པ་མང་ག་ཞིག་རྒྱག་དགོས་རེད། སྔོན་མ་མི་མང་པོ་ཡོད་དུས་འདང་གི་ཡོད་མ་རེད་པས་ལབ་དགོས་རེད། དེའི་རྒྱུ་མཚན་ ཡང་དག་རེད་བ། རྩོད་པ་རྒྱབ་ཐུབ་ཡ་ཁག་པོ་འདུག་བ། དེ་ཡིན་དུས་ཨ་ནི་དེ་བྱས་ཨ་ནི་ཁྱེད་རང་ཚོ་སློབ་གྲྭ་སྐོར་དེ་ཚོ་ཁ་ཆེན་ཡའི་སྐུ་ཚབ་ཡོང་བྱས་ཤེས་རིག་ལས་ཁུངས་ལ་ཡང་ཞུས་ཤག་ད་དེ་ཚོ་ང་ཚོ་དངོས་ཡོད་གནས་ཚུལ་ཚོ་ཤེས་དགོས་རེད་མ་གཏོགས་ང་ཚོ་མི་སྒེར་གཅིག་གཉིས་གཅིག་གི་ཁེ་ཕན་གཅིག་པོ་བཏང་ན་ཕན་གྱི་མ་རེད། ང་ཚོ་སྤྱི་ཡོངས་ནས་བསམ་བཏང་དགོས་རེད། བོད་པ་ཕྲུ་གུ་ལོ་རེ་རེའི་ནང་ལ་400 450་མ་གཏོགས་སྐྱེ་གི་མི་འདུག་ད་ད་ལྟ་ལོ་གཅིག་ནང་ལོགས་ལ། འདི་བྱས་པ་ཡིན་ན་མ་འོངས་པ་ང་ཚོ་འཛིན་གྲྭ་དང་པོ་ནས་ཕྱིན་ནས་12་བར་དུ་བོད་པའི་ཕྲུ་གུ་རྐྱང་རྐྱང་བྱིན་པ་ཡིན་ན་སློབ་གྲྭ་དེ་གའི་ནང་ལོགས་ལ། རོ་ཕྲུ་གུ་4800་ཙམ་མ་གཏོགས་ཡོང་ས་མ་རེད། ད་ད་ལྟ་ཧི་མ་ལ་ཡ་དང་དེ་སིམ་ལ་རེད། ཧ་པ་པུར་རེད། སིམ་ལ་མ་སུ་རི་དེ་ཚོ་ལ་ཡུལ་མི་དེ་གའི་དེ་ཡར་བཅུག་བཞག་པའི་རྒྱུ་མཚན་ལ་བརྟེན་ནས་ད་ཕྱེད་ཀ་ཕྱེད་ཀ་མན་ཞིག་ཆགས་བསྡད་ཡོད་རེད་མ་གཏོགས་ཅིག་གིས་མ་འོངས་པ་ང་རང་ཚོ་བོད་པ་གཅིག་པོ་ལྟ་སྐྱོང་བྱེད་དགོས་ཀྱི་ཡོད་ན་ཨ་ནི་4800་ཙམ་མ་གཏོགས་ཡོང་ས་མ་རེད། ཨ་ནི་དེ་ལ་དཔག་པའི་གི་ད་ང་ཚོ་སློབ་གྲྭ་ག་ཚོད་དགོས་ཀྱི་རེད་བསམ་བློ་བཏང་དགོས་རེད་མ་གཏོགས་ཅིག་གིས་ད་ལྟ་ང་ཚོ་སློབ་གྲྭ་61། 62་ནས་བལ་ཡུལ་ནས་གཅིག་ཉུང་རུ་ཕྱིན་པ་རེད། 61་འགྲོ་གི་ཡོད་རེད། དེ་ག་འཛིན་སྐྱོང་བྱེད་ཀྱི་ཡོད་རེད། ད་ཕྲུ་གུ་གྲངས་ཀ་དཔེར་ན་བོད་ཕྲུག་ཁྱིམ་སྡེ་སུ་རུ་བྱེད་ན་སྔས་མ་ནས་ལྡབ་ཕྱེད་ཀ་ཆགས་བསྡད་ཡོད་རེད། 1200་ཡོད་ན་600་ཙམ་ནས་ཆགས་བསྡད་ཡོད་རེད། རེད་བ། དེ་ནང་བཞིན་བྱས་ནས་ད་སམ་བྷོ་ཊ་སློབ་གྲྭ་ཚོ་མང་ཆེ་བ་ཅིག་ང་ཚོ་གཞིས་ཆགས་ཡོད་ས་དང་ཁ་ཐོར་ཡོད་ས་ལ་བཙུགས་བཞག་པ་ད་གཏན་འཇགས་སློབ་གྲྭ་ཁ་ཤས་ཤིག་མ་གཏོགས་ཅིག་གིས་གནས་སྟངས་དེ་འདྲ་ཆགས་བསྡད་ཡོད་རེད། བྱས་ཙང་འཛིན་སྐྱོང་གི་འགྲོ་སོང་དེ་ཤུགས་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། ད་དགེ་རྒན་གླ་ཆ་དང་དེ་ཅིག་ཉིན་རེ་ཉིན་རེ་གི་འགྲོ་སོང་བཏང་དགོས་ཡ་དེ་མང་པོ་ཞེ་པོ་ཆགས་ཀྱི་ཡོད་རེད། དེ་ད་ཁྱེད་རང་ཚོ་དེ་ལ་ཡ་ཅིག་སྲོང་བཙན་ནས་ཚུར་བཏང་ཤོག་དང་དེ་ནས་སྐུ་གསུམ་ཁྲི་ག་ཚོད་སྐུ་གསུམ་ཁྲི་རེད་བ། སྐུ་གསུམ་ཁྲི་ནས་ཚུར་བཏང་ཤོག་ཟེར་ཡ་དང་དེ་རང་བཙན་ཀེམ་ནས་ཚུར་བཏང་ཤོག་ཟེར་ཡ་དེ་ཚོ་ལས་དཀའ་ངལ་ཆེན་པོ་ཞེ་པོ་བཤད་བསྡད་ཀྱི་འདུག་ད་དེ་འདྲ་བྱས་པ་ཡིན་ན་ང་ཚོ་ཁག་པོ་ཞེ་པོ་ཆགས་ཀྱི་རེད། མི་རེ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 ་འདོད་པ་ནང་བཞིན་བྱས་ནས་ང་ཚོ་བཙུགས་ཐུབ་ཀྱི་མ་རེད། སློབ་གྲྭ་ཡིན་ནའི་རེད། ག་རེ་ཡིན་ནའི་རེད་བ། ཡང་མིན་ན་ཕྲུ་གུ་མང་བཟོས་དཀའ་ངལ་མེད་པ་བྱས་རོ། ཕྲུ་གུ་མང་པོ་ཡོད་ན་ང་ཚོ་སློབ་གྲྭ་སྒོ་རྒྱག་དགོས་པའི་གནས་སྟངས་ཁོ་རང་ཡོད་མ་རེད། སློབ་གྲྭ་ག་ཚོད་ཡོད་ནའི་བཞག་ཡ་རེད། ར་ད་ཕྲུ་གུ་མེད་པ་ཡིན་ན་སློབ་གྲྭ་རང་བཞིན་གྱིས་ག་ལེ་ག་ལེ་ཉུང་བཏང་དགོས་རེད་མ་གཏོགས་ཅིག་གིས་འདི་གི་འགྲོ་སོང་ཁོ་རང་ཨར་བསྟན་གྱི་མ་རེད། ཨ་ནི་ང་ཚོ་གི་རྒྱ་ཆེ་ས་ནས་ཤེས་ཡོན་ཚད་ལྡན་དང་ཤེས་ཡོན་སྤྲོད་མཁན་གྱི་མི་སྣ་དེ་གས་དེ་ལས་མཐུན་རྐྱེན་ཏག་ཏག་བྱས་སྦྱར་མ་ཐུབ་པ་བྱས། རེད་བ། ད་གང་ལྟར་ཕ་རི་སླེབས་པ་མེད་ཚུར་རི་སྐྱེ་བ་མེད་ཟེར་ཡ་བཟོ་འདྲ་པོ་ཆགས་འགྲོ་ཡ་གི་ཉེན་ཁ་ཅིག་ཡོད་རེད། དེ་ཡིན་དུས་ད་ང་ཚོ་ད་ལྟ་ནས་ཚོགས་ཆུང་བཙུགས་བཞག་ཡོད། བོད་ཕྲུག་ཁྱིམ་སྡེ་གི་འགན་འཛིན་མཐོ་ཤོས་གཉིས་བསྡད་ཟེར་ལབ་པ་ཡིན། ད་ནང་བཞིན་བྱས་ནས་མ་སུ་རི་གི་མཐོ་ཤོས་གཉིས་བཞག་ཡོད། ཨ་ནི་སམ་བྷོ་ཊ་གི་འགན་འཛིན་དང་གཞོན་པ་གཉིས་བྱས། དེའི་སྒང་ལ་ཤེས་རིག་གི་དྲུང་ཆེ་དང་དྲུང་འཕར་གཉིས་བྱས་བྱས་མི་བརྒྱད་ཀྱི་ཚོགས་ཆུང་བཙུགས་ནས། ད་གང་མགྱོགས་མགྱོགས་ཅིག་ང་ཚོ་སློབ་གྲྭ་ཟླ་སྒྲིལ་ག་འདྲས་བྱེད་དགོས་ཀྱི་འདུག་སློབ་གྲྭ་ཟླ་སྒྲིལ་བྱས་པའི་བརྒྱུད་ནས་ཨ་ནི་སློབ་ཕྲུག་ཚོ་ལ་མཐུན་རྐྱེན་ཡག་རུ་ག་འདྲས་བཏང་དགོས་ཀྱི་འདུག་དགེ་རྒན་ཚོ་མཐུན་རྐྱེན་ཡག་རུ་ད་ག་འདྲས་བཏང་དགོས་ཀྱི་འདུག་ད་ལྟ་ང་ཚོ་དཀའ་ངལ་ཆེན་པོ་མང་པོ་ཡོད་རེད། སམ་བྷོ་ཊ་དང་བོད་ཕྲུག་ཁྱིམ་སྡེ་གཅིག་པོ་བསྡུར་བ་ཡིན་ན་བོད་ཕྲུག་ཁྱིམ་སྡེ་གླ་ཆ་དཔེ་དམའ་ཡོད་རེད། ཁོ་ར་དེ་བ་ཅིག་ལ་སློབ་སྤྱི་ལས་2024་མ་གཏོགས་ཡོད་མ་རེད། ད་བར་ལམ་དེ་ཟླ་བ་ཁ་ཤས་ཤིག་སྔོན་ལ་ཅིག་ཟླ་ཉིན་ནས་ཅིག་ཏོག་ཙམ་སྤར་བ་རེད་མ་གཏོགས་ཅིག་ར། དེ་ཡིན་ཙང་ང་ཚོ་ལྟ་དགོས་ཡ་མང་པོ་ཞེ་པོ་ཞིག་འདུག་ད་ལྟ་ཡིན་ནའི་ལྟ་དགོས་ཡ་མང་པོ་ཞིག་འདུག་ད་ཡིན་ནའི་དངུལ་ནི་བསྣམས་ནས་ཆར་པ་བབས་ཀྱི་ཡོད་མ་རེད། ཌོ་ལར་བསྣམས་ནས་ཆར་པ་བབས་ཀྱི་ཡོད་མ་རེད། ར་གསེར་ས་འོག་ནས་བརྐོ་ཡ་ནི་ཡོད་མ་རེད། ཡིན་ནའི་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ད་ལྟ་ག་རེ་ཐུབ་ཐུབ་ཅིག་རག་བསྡད་ཀྱི་ཡོད་རེད། ད་ང་ཚོ་ལ་རོགས་པ་བྱེད་མཁན་ཅིག་ཡོང་བསྡད་ཀྱི་ཡོད་རེད། དེ་གས་དེ་ང་ཚོ་བེད་སྤྱོད་ཚད་ལྡན་བཏང་དགོས་ཡ་དེ་གལ་ཆེན་པོ་རེད་མ་གཏོགས་རོགས་པ་བྱེད་མཁན་རག་གི་འདུག་ལབ་བྱས་ཨ་ནི་བག་མེད་ལོངས་སྤྱོད་བྱས་བཞག་པ་ཡིན་ན། ནང་པ་སངས་རྒྱས་པ་ཡིན་ལས་རྒྱུ་འབྲས་བརྩི་གི་ཡོད་ཟེར་ཡ་དེ་ད་ག་ཁ་ཙམ་ཞིག་རེད་བ། འོ་འདུག་སེ་ཕྱིན་རེད། དེ་ཡིན་དུས་ད་ད་ལྟ་སློབ་གྲྭའི་སྐོར་འདྲ་བོ་ཚོ་ཡིན་པ་ཡིན་ནའི་ཚང་མ་ལོག་བསམ་ཤེས་གནང་རོགས་གནང་། རེད་བ། ཨ་ནི་གནས་སྟངས་ཅིག་འགྱུར་བ་མེད་ན་མེད་ཐབས་འདྲ་བོ་ཕྱིན་པ་ཡིན་ད་དེ་མ་འགྲོ་རང་འགྲོ་རེད་མ་གཏོགས། གཞན་པ་དེ་ནས་ཚུར་བཏང་དགོས་ཀྱི་ཡོད་ན་ཡང་ང་ཚོ་མོ་ཊ་འདྲ་གྲ་སྒྲིག་བྱེད་དགོས་ཀྱི་འདུག་ག་འདྲ་བྱེད་དགོས། ད་ལྟ་འགྲོ་སོང་མང་ཉུང་ག་འདྲ་ཆགས་ཀྱི་འདུག་ཚང་མ་བསམ་བློ་བཏང་དགོས་ཡའི་གནས་སྟངས་ཡོད་རེད། དེ་ཚོ་ཕྲན་ཁ་དེ་ཆུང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 ་ནས་ཡར་འཁོན་བསྡད་པ་ཡིན་ན་ཨ་ནི་ང་ཚོ་རྒྱ་ཆེ་ས་ནས་ལས་དོན་སྒྲུབ་ཡ་ལ་ཁག་པོ་ཆགས་ཀྱི་རེད། དེ་དགོངས་པ་བཞེས་རོགས་གནང་ཞེས་ཞུ་ཡ། ཐུགས་རྗེ་ཆེ།